རྩོད་ལྡན་སྙིགས་མའི་ཞག་བཟུང་ནས། སྨོན་ལམ་ཆེན་པོ་500་བཏབ། བ་དཀར་ཟླ་ངོ་མཚན་དུ་ཤར་མི་ལྡོག་སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། འོ་ཡ། ད་ཡང་ང་ཅག་གི་ཆོས་ཁྲིད་བཤད་ཀྱི། དེ་རིང་འདི་ཕྱི་ཚོ་ན་ཡོད་ནི། ད་རུང་ནང་ཡར་ཐོན་མེད་ནི་ཐམས་ཅད་པོ་ད་མགྱོགས་མགྱོགས་ཀྱིས་ད་ནང་ཤོག་ར་ཤིང་གི་ཕྱི་ཚོ་ན་ཡོད་ནི་ཐམས་ཅད་པོ་མགྱོགས་ཀ་ཞིག་ད་ཕལ་ཆེར་ད་ཅ་རག་མ་ཚར་ནི་དེ་མོ་གཅིག་ཀྱང་ཡོད་རྒྱུ་མ་རེད། ཐམས་ཅད་པོ་མགྱོགས་མགྱོགས་ཀྱིས། དེ་འཕྲོ་ད་འདི་ནང་ཐོན་ཚར་དུས་ད་ཧར་འགྱོ་ཚུར་འགྱོ་དེ་མོ་མང་བོ་མ་ཡེ། དེ་རིང་འདྲ་ཡིན་ན་ཡི་ཁ་ཡག་ག་ད་ཁ་སང་དང་མི་འདྲ་གི། དེ་རིང་ཡིན་ན་རང་རང་སོ་སོ་གང་ནས་འདུག་ན་ད་དེ་ནས་སྡོད་དེ། དེ་འཕྲོ་ད་ཅིག་ཡར་ར་འགྱོ་རྒྱུ་མར་ར་འགྱོ་རྒྱུ་དེ་མོ་མང་བོ་མ་ཡེ། ད་དེ་རིང་གི་ཕྱི་དྲོ་ཐ་ཚོད་ན་ང་ཅག་གི་ཆུ་ཚོད་2་གི་རིང་ལ་ད་ཆོས་ཁྲིད་བྱ་ནི་རེད། ད་ཆུ་ཚོད་2་པོ་དེའི་རིང་དེ་ལ་ད་ཡར་འགྱོ་མར་འགྱོ་འདྲ་འདྲ་དེ་མོ་མང་བོ་མ་ཡེ། འོ་ད་གཅིག་རེད། དེ་འཕྲོ་གཉིས་དུ་ནི་ད་འདི་ནང་ནས་ཆོས་ཁྲིད་ཀྱི་ནང་ཡོང་ཚར་དུས། འོ་ད་སྐད་ཆ་མ་བཤད། སྐད་ཆ་མང་བོ་བཤད་དགོས་ད་ན་ཡང་ཆོས་ཁྲིད་གོ་བ་མི་འཇུག་གི། ཐམས་ཅད་པོ་ནི་ད་སྐད་ཆ་མ་བཤད། ཐམས་ཅད་འཇམ་ཏིག་ཏིག་མ་རེད། ད་ཚང་མ་སྡོད་ད་སྡོད། ད་གཅིག་དེ་འཕྲོ་ཞ་ཞི་ཆུང་ཆུང་ཐམས་ཅད་པོ་ནི་ད་ཡང་རྡོ་ཧོ་རྒྱབ་ནི་མི་ཞ་ཞི་ཤ་ག་ཡང་ཡར་རྒྱུག་མར་རྒྱུག་ཧར་རྒྱབ། དེ་ཡིན་ན་ཡང་ཆོས་ཁྲིད་དེ་ཡག་ཧ་ཟིག་ད་མི་གོ་གི། ད་མྱི་ཆ་ག་གོ་བ་མི་འཇུག་གི། དེ་ཡིན་ན་ཡང་མི་ཉན་གི། དེ་ཡིན་དུས་ར་ཆ་ག་ད་རྡོ་ཧོ་ཡག་ཧ་རྒྱབ། ད་གི་གཞན་པ་ཐམས་ཅད་པོ་ད་གི་ད་རེས་ཡིན་ན་འདྲ། རྗེས་མ་ཡིན་ན་ད་ནི་ད་གི་ད་རུང་ད་གི་འདི་ནས་དགོན་པ་གི་ད་གི་མཁན་པོ་རྣམ་པ་ཡིན་ན་འདྲ་གི། ད་གི་ད་ཅིག་ད་གི་བླ་འགབ་གི་ནི་ཅིག་ད་གི་མཁན་པོ་གཞན་པ་ཡིན་ན་འདྲ་གི། དེ་མོ་ནི་ད་གི་ཆོས་ཁྲིད་ད་གི་ད་སྐབས་སྐབས་སུ་ད་གི་གསུང་རྒྱུ་ཡོད་རྒྱུ་རེད། དེ་རིགས་ཡིན་དུས་ད་གི་ད་རེས་ད་ཆོས་ཁྲིད་ཉན་རྒྱུ་དེ་གལ་ཆེ། ཅི་ཞིག་གིས་ད་གི་ད་མང་ཚོགས་ཀྱི་ཡིན་ན། ཅིག་དབང་ཟིག་བསྐུར་རྒྱུ་ད་དེ་མོ་ཟིག་ཡིན་ན་ཐམས་ཅད་པོ་ད་གི་ད་ཅིག་དོན་དག་ཆེ་གི་བསམ་མི་ཁྱེར་རུང་དབང་བསྐུར་རྒྱུ་དེ་ལ་ཐམས་ཅད་པོ་ད་གི་དགའ་སྤྲོ། འོ་ཡ། ད་གི་ཆོས་ཁྲིད་བྱ་རྒྱུ་བོ་དེ་ད་གི་ཆོས་ཁྲིད་ཉན་རྒྱུ་དེ་ཡང་ཅིག་དེ་མོ་ཟིག་ད་གི་མཐོང་ཆེན་མེད་ཀྱི་འདྲ་འདྲ། ད་ང་ཅག་གི་ས་ཆ་གཞན་པ་ཚོ་ན་དེ་མོ་ཡོད་གི། ད་གི་ད་ས་ཆ་འདི་ཚོ་ན་ཡང་ད་དེ་མོ་འདྲ་འདྲ་ད་གི་ཡོད་ན་ཐང་། ད་ནི་ད་དེ་ཉན་ནི་མ་རེད། ད་གི་གཙོ་བོ་དེ་ཆོས་ཁྲིད་ཉན་རྒྱུ་དེ་ལ་ད་གི་གཟབ་གཟབ་ཡེད་དགོས། ད་ཧན་ཆོད་ཆོས་ཁྲིད་དེ་ད་གི་ཉན་ན། ཆོས་ཁྲིད་དེ་ཡག་ཧ་ཟིག་ད་གི་ཉན་ནི་ཡིན་ན་ད་གི་ད་རང་རང་སོ་སོ་ད་གི་འདི་ནས་དགེ་བ་སྒྲུབ་ལུགས། ད་གི་སྡིག་པ་སྤང་ལུགས། དེ་ཚོ་ཐམས་ཅད་པོ་དེ་ད་གི་ད་ཡག་ཧ་ཟིག་ད་གི་གོ་ནི་རེད། ཆོས་ཁྲིད་དེ་ཡག་ཧ་ཟིག་ཉན་ནི་ཡིན་ན་དགེ་བ་སྒྲུབ་ལུགས་དང་སྡིག་པ་སྤང་ལུགས་དེ་ཚོ་ཐམས་ཅད་པོ་ཡག་ཧ་ཟིག་གོ་གི། ཆོས་ཁྲིད་ཡག་ཧ་ཟིག་ད་གི་ཆོས་ཁྲིད་མ་ཉན་ན་ད་གི་ད་རང་ང་ཅག་གི་ཅིག་དབང་རེ་ད་གི་ཞུ་རྒྱུ་ད་དེ་མོ་ཟིག་གི་ད་གི་ད་འཇིག་འཇིག་གི་ད་ནི་ད་གི་ད་གི་དགེ་བ་སྒྲུབ་ལུགས་ནི་ཤེས་ནི་མ་རེད། སྡིག་པ་སྤང་ལུགས་ནི་ད་གི་ཤེས་ནི་མ་རེད། རང་དབང་རེ་ད་གི་ཞུས། དེ་འཕྲོ་དེའི་ནང་ནས་ནི་ཅིག་ད་གི་ད་དབང་ཞུས་ན་ད་ནི་ད་གི་དམ་ཚིག་སྲུང་རྒྱུ་ད་དེ་མོ་ཡག་ཧ་ཟིག་ད་གི་མ་ཡིན་ན་ད་དེ་བས་ཀྱང་ནི་ད་གི་ད་དོན་དག་མེད་ཀྱི་དེ་མོ་ཟིག་རེད། དེ་རིགས་ཡིན་ན་ད་གི་ཐམས་ཅད་པོ་ནི་ད་གི་ད་སེམས་མ་བཟུང་། འོ་ཡ། ད་ཅིག་ང་ཅག་གི་ཅིག་ས་ཆ་བླ་འགབ་གི་ནི་ཅིག་མི་ཤེས་ཀྱི་དེ་མོ་ཟིག་ཅིག་ད་གི་དབང་བསྐུར་ནི་ཐོན་ཡོང་ནི་ཡིན་ན་འདྲ། ད་ཅིག་གྲུབ་ཐོབ་ཡིན་ཟེར་གྱི་འདྲ་འདྲ། ཅིག་ད་གི་ལུང་བསྟན་ཅན་ཡིན་ཟེར་གྱི་འདྲ་འདྲ། དེ་མོ་མང་བོ་ཡོང་གི་འདུག་གི་ཡོད་ནི་རེད། འོ་ཡ། ད་འདི་ཚོ་ད་གི་རང་རང་སོ་སོ་བརྟག་དཔྱད་ཡེད་ཀྱང་ཡེད་དགོས་ནི་རེད། ད་གི་གྲུབ་ཐོབ་ད་ནི་ཅིག་ལུང་བསྟན་ཅན་འདི་མོ་ཡིན་ན། ད་ཐམས་ཅད་པོ་ནི་ད་གི་བདེན་པ་མ་རེད་ཡང་ཟེར་གྱི་ཡོད་ནི་མ་རེད། ཐམས་ཅད་པོ་ནི་ད་གི་བདེན་པ་རེད་ཡང་ཟེར་གྱི་ཡོད་ནི་མ་རེད། དེ་ཡིན་ན་ད་གི་ཚོ་དཀོན་མོ་དཀའ་མོ་རེད། ཅིག་ད་གི་ད་ཉེན་ཁ་ཆེ་བོ་རེད། ཅིག་ད་གི་དེ་ཚོ་དེ་ད་གི་ད་ཅིག་ད་གི་ལུང་བསྟན་ཡོད། ད་གི་ཅིག་འདྲ་མི་འདྲ་གྲུབ་རྟགས་འཇོག་བཟེ་བསྡད་ན་ད་གི་དེ་ཚོ་ད་གི་ཧ་གོ་ནི་མ་རེད། ད་གི་དཀའ་མོ་རེད། ད་ཡིན་ན་ད་ནི་ད་གི་ད་དགེ་སྡིག་བླང་དོར་གི་ད་གི་ད་རིག་གནས་སྟོན་རྒྱུ་ད་གི་ད་རིག་དེ་འཇམ་པོ་ཐོག་ན། ད་དེ་ཅང་ད་གི་མང་ཚོགས་གི་ཡིན་ན་ད་གི་ད་ཉན་དགོས་ནི་རེད། ཐམས་ཅད་པོ་ད་གི་ཉོན། དེ་རིགས་ཅིག་ད་ནི་ད་གི་ད་རང་རང་སོ་སོ་ད་གི་དགེ་བ་སྒྲུབ་ལུགས་རེད། སྡིག་པ་སྤང་ལུགས་རེད། འདི་ཚོ་ཐམས་ཅད་པོ་ནི་ད་གི་ཡག་ཧ་ཟིག་ད་གི་ད་གོ་བ་ཡག་ཧ་ཟིག་ལོན་ཡོང་གི། ད་གི་ད་གོ་བ་ཡག་ཧ་ཟིག་ལོན་སོང་ན། ད་ནི་ང་ཅག་གི་དགེ་བ་སྒྲུབ་དགོས་ན་རང་གི་སྒྲུབ་ཤེས། སྡིག་པ་སྤང་དགོས་ན་རང་གི་ད་གི་སྤང་ཤེས། དགེ་སྒྲུབ་སྡིག་སྤང་དེ་ཚོ་ཐམས་ཅད་ཀྱི་ཐོག་ནི་ད་གི་ཡག་ཧ་ཟིག་ཡོང་གི། དེ་འཕྲོ་ང་ཅག་གི་ནི་ད་གི་ད་མང་ཚོགས་ཀྱི་ཡིན་ན་ད་གི་ད་རེས་དམ་པའི་ཆོས་ཀྱི་ནི་ད་གི་གོ་རྟོགས་ད་ཡར་ད་གི་ཇེ་མཐོ་འོ་འགྱོ་རྒྱུ་དེ་ཡོང་གི། དེ་རིགས་ཡིན་དུས་ད་གི་ད་ཧན་ཆོད་ད་ད་གི་མང་ཚོགས་ཀྱི་ཡིན་ན་ད་གི་ཆོས་ཁྲིད་ཉན་རྒྱུ་དེ་དོན་དག་ཆེ་བོ་ཡོད་གོ། དབང་ཞུ་རྒྱུ་དེ་ད་གི་ད་ཅིག་ད་གི་ཨ་ཙི་གི་ད་གི་ཆེ་གི་ད་གི་ད་ཅིག་ལྟ་ཡག་ཅིག་ཡིན། དབང་ཟེར་རྒྱུ་དེ་གསང་སྔགས་ཀྱི་དབང་། དབང་བསྐུར་ནི་བོ་དེ་ཡང་ད་ནི་ད་གི་ད་སུ་ཟིག་གི་ད་གི་བསྐུར་ནི་བོ་དེ་ཆི་ཟིག་རེད་གང་ཟིག་རེད། དེ་ཡང་ད་གི་བརྟག་དཔྱད་ཡག་པ་ཟིག་ཡེད་དགོས་ནི་རེད། ནི་མི་ད་གི་དེ་བརྟག་དཔྱད་མ་ཡེད་ན་རང་ང་ཅིག་གི་ད་གི་དབང་ཞུས་ད་ནི་ཡིན་ན་ད་གི་ད་དེ་ཅིག་ད་གི་ཁེ་ཉེན་གང་གི་ཆེ་ཧ་གོ་ནི་མ་རེད། གཅིག་རེད། ད་གི་གཉིས་རེད་ནི་ད་གི་ད་དབང་ཟིག་ཞུས་ན་ད་གི་ད་དབང་ཞུས་ནི་ད་གསང་སྔགས་ཀྱི་སྡོམ་པ་ཞུས་ནི་རེད། འོ་ཡ། གསང་སྔགས་ཀྱི་སྡོམ་པ་ཟིག་གི་ད་སྲུང་རྒྱུ་མང་ནི་རེད། སྲུང་བྱ་དེ་ཚོ་ཐམས་ཅད་པོ་རང་གི་ད་གི་ད་སྲུང་དོ་ས་ཡག་གི་ད་མ་གི། འོ་ཡ། དེ་ལྟ་ཡག་ཡིན་ད་གི་སྲུང་དོ་ན་ཞུ། ད་སྲུང་མི་དོ་ན་ད་གི་མི་ཞུ། དེ་མོར་དགོས་ནི་རེད་མ་གཏོགས་པ་ནི་ད་ང་ཞིག་གིས་ད་གི་ད་གསང་སྔགས་ཀྱི་ནི་ད་གི་སྡོམ་པ་དམ་ཚིག་འདི་ཚོ་ཡིན་ན་ད་གི་ད་སྲུང་རྒྱུ་ཆི་ཟིག་ཡོད་གང་ཟིག་ཡོད་ཅང་མི་ལྟ། དེ་བསམ་བློ་མི་བཏང་། འོ་ཡ། ད་གི་ཅིག་ད་གི་དབང་བསྐུར་ནི་བོ་ད་གི་བླ་མ་ཡིན་ན་ད་ནི་ད་གི་ད་དེ་ཅིག་ད་གི་བླ་མ་ངོ་མ་ཟིག་ཡིན་ད་ནི་ཅིག་དེ་འདྲ་ད་གི་ཅིག་ད་གི་རྫུན་པ་ཟིག་ཆི་ཟིག་ཡིན་དེ་ཅང་ད་གི་བསམ་བློ་མི་བཏང་། ད་དེ་མོ་ཡེད་ད་ན་མི་ཉན་གི། ད་གི་དེ་ནི་ཉེན་ཁ་ཆེ་ནི་རེད། གལ་ཏེ་དབང་བསྐུར་ནི་ད་གི་བླ་མ་ད་ཅིག་ད་གི་བླ་མ་ཆ་ཡོད་རྒྱུས་ཡོད་ད་གི་ད་བླ་མ་བཟང་ང་དེ་མོ་ཟིག་ཡིན་ན་ཡང་། རང་གི་ད་གི་ད་རེས་ད་གསང་སྔགས་ཀྱི་དམ་ཚིག་ད་གི་སྲུང་དོ་གི་དང་མི་དོ་གི་དེ་ལ་ད་གི་ད་བསམ་བློ་བཏང་དགོས་འདྲེ་ནི་མ། གསང་སྔགས་ཀྱི་དམ་ཚིག་ཟེར་གྱི་དེ་ད་གི་སྲུང་དཀའ་ནི་རེད། དེ་རིགས་ཡིན་དེ་བསམ་བློ་ཐོངས། ད་འདི་མོ་གི་ཆོས་ཁྲིད་བྱ་རྒྱུ་ཅན་པོ་དེ་ཡིན་ན། ད་གི་ད་དེ་ཡིན་ན་ད་གི་རང་རང་སོ་སོ་ད་གི་ད་ཆོས་དེ་ཉན། ད་གི་ད་དེའི་ནང་ནས་ད་གི་གོ་བ་ལོན། སློབ་སྦྱོང་ཡེད། འོ་དེའི་ཐོག་ནས་ད་གི་ད་དགེ་བ་ཆེ་བོ་སྒྲུབ་འདོད་ན་ཆེ་བོ་སྒྲུབ། ཆུང་ཆུང་སྒྲུབ་མ་འདོད་ན་ཡང་དེའི་ཚོད་ཙིག་སྒྲུབ། དེར་ཡིན་ན་ཆོག་ནི་རེད། དབང་འདྲ་ཟིག་ཞུས་ཚར་ནས་ན་གསང་སྔགས་ཀྱི་དམ་ཚིག་ཟེར་གྱི་དེ་ད་གི་ད་ཅིག་ད་གི་ཆེ་བོ་ཟིག་ད་གི་སྲུང་འདོད་ན་ཆེ་བོ་སྲུང་། ཆུང་ཆུང་སྲུང་མ་འདོད་ན་ཆུང་ཆུང་བོ་མི་སྲུང་། དེ་ཟེར་ས་ཡོད་ནི་མ་རེད། ད་དབང་གི་ད་གི་དབང་ཞུས་ཚར་དུས། ཡ་ད་གི་ད་དེའི་ཐོག་ནས་ད་གི་སྲུང་བྱ་ཐམས་ཅད་པོ་ཁས་བླངས་ཚར་ནི་རེད། སྲུང་བྱ་ཐམས་ཅད་པོ་ད་གི་ཁས་བླངས་ཚར་ནས་ན་ད་གི་དེའི་གནས་སྐབས་ན་ནི་ད་གི་ད་ཐམས་ཅད་པོ་ནི་ད་གི་ད་འདི་དགོས་ནི་རེད། ད་གི་འདི་སྲུང་དགོས་འདྲེ་མ་གཏོགས་པ་ད་གི་དེ་མ་སྲུང་ན། འོ་ཡ་ད་གི་ད་ད་གི་ཉེས་པ་ཤིན་ཏུ་ནས་ཀྱང་ཆེ་གི། དེ་མོ་ཡིན་དུས་ད་གི་ད་ཐམས་ཅད་པོ་ནི་ད་གི་དེ་ཞིག་གི་ད་བ་གཟབ་གཟབ་ཟིག་གྱིས། ད་གི་ད་ཕན་ཆད་ཡིན་ན་ངས་ད་རེས་ཟེར་གྱི་དེ་རེད། འདི་འདི་དགོན་པ་འདི་ཡར་མར་ནས་ད་དགོན་པ་ད་རུང་ཡག་གི། དགོན་པ་ཆ་གི་ནང་ན་མཁན་པོ་ད་ད་མི་སྐྱ་ཕོ་མོ་ལ་ཆོས་ཁྲིད་གསུང་དོ་ནི་ད་ད་གི་མང་བོ་ཡོད་ནི་རེད། དེ་རིགས་ཡོད་ནི་ན་ད་གི་ད་ཁོང་རྣམ་པ་ཞིག་གིས་ད་གི་ཆོས་ཁྲིད་ཁྲིད་ད་གི་གསུང་བ་ཁྱེར་འོང་ནི་ན་ཅི་ཞིག་གིས་ད་གི་ད་ཉན་དགོས་གོ་བ། ད་ཕན་ཆད་འདྲ་ཟིག་དེ་ཡིན་ན། ཆོས་ཁྲིད་ཞུ་རྒྱུ་དེ་ད་གི་མཐོང་ཆེན་ཡེད་དགོས། དབང་ཞུ་རྒྱུ་དེ་ད་གི་ད་རེས་དབང་མི་ཞུ་གི་ཟེར་ནི་མ་རེད། དབང་འཇུག་ནི་རེད། ད་ནི་ད་གི་ད་དེ་གཟབ་གཟབ་ཡེད་དགོས་གོ། ཆོས་ཁྲིད་ཞུ་རྒྱུ་དེ་ད་གི་ད་རེས་ད་སེམས་ནང་མཐོང་ཆེན་གྱིས་ཆོས་ཁྲིད་དེ་ཨ་རུ་མ་རུ་ཞུས་ད་ད་གི་ད་རང་གི་ད་གི་ཆོས་ཁྲིད་ཞུ་ཟེར་ན་ཆོས་ལ་སློབ་སྦྱོང་ཡེད་ནི་རེད། ད་སློབ་སྦྱོང་ཡེད་ན་ད་གི་ད་བཟོ་ནི་ང་ཅག་གི་ད་གི་ད་དགེ་བ་སྒྲུབ་ལུགས་ཆི་རིགས་གི་དགའ་གི། སྡིག་པ་སྤང་ལུགས་ཆི་རིགས་གི་དགའ་གི་དེ་ཤེས་ཡོང་ནི་རེད། དེ་རིགས་ཡིན་ན་ཁྱེད་རྣམ་པ་ཐམས་ཅད་པོ་ད་སྒར་གི་ཏག་ཏག་གི་དོན་དག་མ་རེད། ཆོས་ཞུ་རྒྱུ་དེ་སྒར་གི་ཏག་ཏག་གི་དོན་དག་མ་རེད། སྒར་གི་གི་ཡང་ད་གི་ཞུ་དགོས་གི། སློབ་སྦྱོང་བྱེད་དགོས། ལོ་ཉུང་གི་ཡང་ད་གི་ད་རེས་དེ་སློབ་སྦྱོང་བྱེད་དགོས། ད་སྒར་གི་ལོ་ཉུང་ཐམས་ཅད་པོ་ད་གི་སློབ་སྦྱོང་བྱེད་དགོས། ཁྱད་པར་དུ་ལོ་ཉུང་བྱེད་མཁན་འདྲ་ཟིག་དེ་ཡིན་ན་ད་གི་ད་ཆོས་དེ་ལ་སློབ་སྦྱོང་ཡག་པ་ཟིག་ཡིན་ན། རང་རང་སོ་སོ་ལ་ནི་ད་གི་ད་ཕན་ཐོགས་ཆེ་ནི་རེད། ནི་ད་གི་ད་ཁྱེད་ཀྱི་ཁ་སང་བོ་དེ་རིགས་ཀྱི་དེ་ད་གི་སེམས་གི་བཟུང་། འོ་ད་དང་པོ་ཡིན། ད་གི་ད་དེ་རིང་ཕྱི་རུ་གནས་སྐབས་ན་ང་ཞིག་གི་ད་གི་ཆོས་ཁྲིད་བཤད། ད་དེ་རིང་གི་ཕྱི་རུ་དུ་མ་གཏོགས་པ་ད་གི་འདི་ས་ཐོག་དགོན་པ་གི་ནང་ན་དེ་བས་ཡོད་ནི་མ་རེད། དེ་ཡིན་ན་དེ་རིང་ཕྱི་རུ་ཆི་ཟིག་ཡིན་ཟེར་ནི་ན་ད་དེ་རིང་ཕྱི་རུ་ང་ཞིག་གི་ད་གི་ད་དགེ་བསྙེན་གི་སྡོམ་པ་ཟིག་ཐམས་ཅད་པོ་ལ་བཤད། དེའི་སྔ་མ་དེ་དགེ་བསྙེན་གི་སྡོམ་པ་ཟིག་བསྒྲུབས། འོ་ཡ། ས་ཐོག་དགོན་ནང་དེ་ད་གི་ད་སྔ་ཕྱི་ང་ལོ་6་གི་གོང་དུ་ད་གི་ལོ་6་རེ་ཚར་ཟིག་ད་དེའི་གོང་དུ་ཡོང་ནི་རེད། དགེ་བསྙེན་གི་སྡོམ་པ་ཡང་ཆ་ག་བསྒྲུབས་ནི་རེད། དེ་རེད། ད་ནི་ད་གི་ད་དེའི་ཐ་ཚོད་ན་ད་གི་ཡང་ཅིག་མི་མང་ཉུང་གི་ད་གི་ད་འདི་མོ་ཟིག་མི་མང་གི་ཡོད་ན་ཐང་། ཡིན་ན་ད་ནི་ད་གི་ད་དེའི་ཐ་ཚོད་ན་ཅིག་ཞ་ཞི་ཡིན་ནི་ད་གི་དགེ་བསྙེན་གི་སྡོམ་པ་ཞུ་གོ་མི་ཆོད་ནི་ད་དེ་ད་ཅིག་ད་གི་དགེ་བསྙེན་གི་སྡོམ་པ་ཞུ་གོ་ཆོད་དེ་ད་གི་དེ་རིང་འདིར་ཐོན་ནི་ད་ཡོད་ནི་ཡོད་རྒྱུ་རེད། དེ་རིགས་ད་ནི་དེ་འདྲ་ཡང་ཅིག་དགེ་བསྙེན་གི་སྡོམ་པ་ད་སྔ་ཞུས་ཡོད་ནི་ཡིན་ན་ཡང་དེ་ནས་དགེ་བསྙེན་གི་སྡོམ་པ་ལ་ཅིག་ད་གི་སྙད་བཙལ་གི་བཙལ་གི་ད་གི་སོང་བས་ད་ནི་དེ་མོ་ཡིས་ད་གི་དགེ་བསྙེན་གི་སྡོམ་པ་ཡང་ཞུ་ཡེད་དགོས་ནི་དེ་མོ་ཡང་ཡོད་རྒྱུ་རེད། དེ་རིགས་ཡིན་ན་དེ་རིང་ད་ཕྱི་དྲོ་དེ་ང་ཅག་གི་དགེ་བསྙེན་གི་སྡོམ་པ་ཟིག་སྒྲུབ་ནི་ཡིན། ང་ཅི་ཞིག་གི་རང་རང་གི་སེམས་ནང་དུ་ད་གྲ་སྒྲིག་ཡག་པ་ཟིག་ཡེད་རྒྱུ་བོ་དེ་ད་རེས་ཆ་གི་ད་བསམ་བློ་ཐོངས། འོ་ཡ། ད་དེ་ཡིན་ན་དགེ་བསྙེན་གི་སྡོམ་པ་ཟིག་གི་དེ་ཆི་ཟིག་གི་དོན་དག་ཡོད་གི་ཟིག་དགེ་བསྙེན་གི་སྡོམ་པ་དེ་ཞུས་ན་ཆི་ཟིག་གི་དོན་དག་ཡོད་གི། དགེ་བསྙེན་གི་སྡོམ་པ་དེ་ཞུས་ན་ཕན་ཡོན་ཆི་མོ་ཟིག་ཡོད་གི། ད་དེ་ལ་བསམ་བློ་གཏང་དགོས་ནི། དགེ་བསྙེན་གི་སྡོམ་པ་དེ་ཞུས་ན་ཕན་ཡོན་ཆི་མོ་ཟིག་ཡོད་གི་ཟེར་ན། དང་པོ་ད་ཕན་ཡོན་དེ་ཡག་པ་ཟིག་མ་གོ་ན། ད་ང་ཞིག་གི་རང་ང་དེ་རིང་འདི་མཚམས་ནས་དེ་དགེ་བསྙེན་གི་སྡོམ་པ་ཟིག་དེ་སྒྲུབ་དགོས་འགྲུབ་ཟེར་ན། ཁྱེད་ཅག་གིས་དེ་དགེ་བསྙེན་གི་སྡོམ་པ་བསྒྲུབ་ན་ཆི་ཟིག་ཡིན་ནི་ཡིན། ད་ནི་མ་བསྒྲུབ་ན་ཆི་ཟིག་ཡིན་ནི་ཡིན། དེ་མི་གོ། དེ་ཡིན་ན་དགེ་བསྙེན་གི་སྡོམ་པ་གི་ཕན་ཡོན་དེ་གོ་དགོས་འདྲེ། ད་ ད་དེ་ན་ཡ་དགེ་བསྙེན་གྱི་སྡོམ་པ་ལ་ཕན་ཡོན་ཆི་ཟིག་གི་ཟེར་ན། དགེ་བསྙེན་སྡོམ་པ་ལ་སྤྱིར་བཏང་ཕན་ཡོན་མང་ངོ་གསུངས་ནི་རེད། ད་དེའི་ནང་ནས་ང་ཆོ་གིས་ད་གི་ཉུང་བསྡུས་ཟིག་ད་བཤད་དོ། འོ་ཡ། དེ་ཡིན་ན་དོན་དག་དང་པོ་དགེ་བསྙེན་གྱི་སྡོམ་པ་གི་ཕན་ཡོན་འདི་གང་རེད་ཟེར་ན། ད་ད་སྔ་ཡན་ཆད་ང་ཆོ་གིས་དཔེར་ན་དགེ་བསྙེན་གྱི་སྡོམ་པ་དེ་དག་མ་ཞུས་པའི་གོང་རོལ་དུ། འོ་ཡ། ད་ང་ཆོ་གིས་ད་གི་ད་མི་སྐྱ་ཕོ་མོ་ཟིག་དེ་ཡིན་ན་ཅིག་མ་ཎི་འདོན་རྒྱུ་སྐོར་ར་ཡེད་རྒྱུ་ཅིག་ད་གི་དེ་མོ་གི་ཐ་ཚོད་དེ། ད་དགེ་བ་ཡོད་ནི་རེད། ད་གི་དགེ་བ་སྒྲུབ་གི་ཡོད་རེད། དེ་དུས་དགེ་བ་ཡོད་རེད། དེ་མིན་ན། ད་ཅིག་ད་གི་ཇ་འཐུང་རྒྱུ་རྩམ་པ་ཟ་རྒྱུ་ད་གི་ད་མཚན་མོ་གཉིད་དེ་བསྡད་ཡོད་ཀྱི་འདི་མོ་གི་ཐ་ཚོད་ན་ཅང་ད་གི་ད་དགེ་བ་འདྲ་ད་གི་ཡོད་ནི་མ་རེད། འོ་ཡ། དགེ་བསྙེན་གྱི་སྡོམ་པ་མ་ཞུས་གོང་དེ་མོ་ཟེར། དགེ་བསྙེན་གྱི་སྡོམ་པ་དེ་ད་གི་ཞུས་ཚར་ནས་བཟུང་སྟེ། འོ་ཡ། ད་དེ་ནས་བཟུང་སྟེ་ད་གི་ད་དགེ་བ་སྒྲུབ་རྒྱུ་ཅིག་ཁ་ཏོན་དགེ་སྦྱོར་ད་དེ་མོ་གི་སྐབས་སུ་ད་དགེ་བ་ལོས་ཡོད་ད་ལོས་ཡོད་རེད། ད་དེ་མ་དགོས་ད། འོ་ཡ། ད་ད་གི་ད་རེས་ཇ་འཐུང་དུས་རྩམ་པ་ཟ་དུས་མཚན་མོ་གཉིད་དེ་བསྡད་ཡོད་དུས་ད་གི་ཁ་བརྡ་ཡེད་གི་ཡོད་དུས། དེ་མོའི་སྐབས་སུ་ཡིན་ན་ད་ནི་ད་གི་ད་དགེ་བ་དེ་མར་ར་ད་གི་མར་ཆུ་བཞུར་ནི་འདྲ་ཟིག་ཡིན། ད་ནི་ད་གི་ད་དགེ་བ་ཡར་གོང་ནས་གོང་ནས་གོང་ནས་འཕེལ་གོ་ནི་རེད། ད་དེ་ཡིན་ན་དོན་ཆེ་གི་ད་མི་ཆེ་གི། ཁྱེད་ཀྱིས་བསམ་བློ་ཐོངས། ད་དེ་དོན་ཆེ་གི། ང་ཆོ་གི་དཔེར་ན་མི་སྐྱ་ཕོ་མོ་ཟིག་ག་ད་དགེ་བ་སྒྲུབ་གི་ཡོད་དུས་དགེ་བ་ཡོད། དེ་མིན་ན་ད་གི་དགེ་བ་མེད་ན་ཆི་མོ་ཟིག་རེད་ཟེར་ན། ད་ང་ཆོ་གི་དགེ་བ་སྒྲུབ་གི་ཡོད་གི་ཐ་ཚོད་དེ་ཅིག་ད་གི་ད་མང་བོ་ཡོད་ནི་མ་རེད། དཔེར་ན་འདི་མོ་གི་ཅིག་ད་གི་ཆོས་ཁྲིད་འདྲ་ཉན་ཡོད་དུས། ད་རང་གི་ནི་ཅིག་གི་ཅི་རེད། ཁྱིམ་གི་ནི་ད་གི་མཚམས་མ་འདྲ་བསྡད་དེ་མོ་ཡིན་ན། དུས་ཚོད་ཐུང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 ་ཟིག་གི་ནང་ད་དཔེར་ན་ད་གི་ལོ་གཅིག་གི་ནང་ན་ཞག་མ་365རེད། དེའི་ནང་ནས་ཡང་ད་གི་ང་ཆོ་གི་དགེ་བ་སྒྲུབ་ཀྱི་ད་གི་དུས་ཚོད་དེ་མང་བོ་ཟིག་མ་རེད། ཉི་མ་གཅིག་ལ་དུས་ཚོད་24རེད། ད་གི་དུས་ཚོད་24འི་ནང་ལ་ཡང་ཅིག་ད་གི་དགེ་བ་སྒྲུབ་ཀྱི་དུས་ཚོད་དེ་ནི་ཡང་ཅིག་ཉུང་ཉུང་ཟིག་མ་གཏོགས་མེད་ག། དེར་ཡིན་ན་ད་དགེ་བ་སྒྲུབ་གི་ཡོད་གི་ཐ་ཚོད་ན་ད་གི་ད་རེད། ད་འདི་ད་རེས་འདི་དགེ་བ་ཡོད། འོ་ཡ། དགེ་བ་མི་སྒྲུབ་གི་ཐ་ཚོད་ན་དགེ་བ་མེད་ན། ད་ད་གི་དགེ་བ་ཡོད་གི་ཐ་ཚོད་དུས་ཚོད་དེ་ཉུང་ཉུང་ཟིག་མ་གཏོགས་མེད་གི། ད་ནི་ད་གི་ད་དེ་མོ་ཡིན་ནི་མ་རེད། ད་གི་ད་རེས་ང་ཆོ་གི་དགེ་བསྙེན་གི་སྡོམ་པ་དེ་ཞུས་ཚར་ནས་བཟུང་སྟེ་ད་གི་ད་དགེ་བ་སྒྲུབ་གི་ཡོད་ན་མེད་ན་འདྲ། མདོར་ན་སྡོམ་པ་དེ་ཉམས་འདྲ་སོང་ན་དེ་རེད་མ་གཏོགས་པ་ནི་ད་གི་ད་དེའི་བར་དུ་ནི་དགེ་བསྙེན་གི་སྡོམ་པ་དེ་ཡར་དེའི་ཕན་ཡོན་དེ་ནི་ད་གི་གོང་ནས་གོང་དུ་འཕེལ་འགྱོ་ནི་རེད། དེ་དོན་དག་ཤིན་ཏུ་ད་གི་ཆེ་གི། དེ་དོན་དག་གཅིག་རེད། ཕན་ཡོན་གཅིག་རེད། འོ་ཡ། དེ་ཕན་ཡོན་གཉིས་དེ་གང་རེད་ཟེར་ནི་ཡིན་ན། དེ་ཕན་ཡོན་གཉིས་པ་དེ་གང་རེད་ཟེར་ནི་ཡིན་ན། ད་དགེ་བསྙེན་གྱི་སྡོམ་པ་དེ་ད་གི་ད་རེས་ཞུས་ད་ནི་ད་གི་སྲུང་འཇོག་རྒྱུ་ཟིག་ཡིན་ན། ཕན་ཡོན་ཆི་མོ་ཟིག་གི་ཟེར་ན། དེ་སངས་རྒྱས་ཀྱིས་ནི་ད་གི་ད་མདོ་གི་ནང་ན་དངོས་སུ་གསུངས་ནི་རེད། དཔེ་ཟིག་བཞག་ན་ཟེར་དང་། མྱི་ཟིག་གིས། འོ་ཡ། ད་རིན་པོ་ཆེ་ཅིག་གསེར་དངུལ་བྱུ་རུ། དེ་མོ་གི་ནི་རིན་པོ་ཆེ་སྣ་བདུན་གི་ནི། འོ་ཡ། ད་འཛམ་བུ་གླིང་འདི་ཡོངས་སུ་རྫོགས་པ་ཡར་བཀང་ངེ་དང་། ད་འཛམ་བུ་གླིང་ཟེར་བོ་ནི་མ་རེད། ངོ་མ་བཟླས་ན་སྟོང་གསུམ་གྱི་སྟོང་ཆེན་པོ་ཟེར་བོ་འདྲ་ད་ནི། ད་སྟོང་གསུམ་གྱི་སྟོང་ཆེན་པོ་བཟླས་ན་ཆ་གི་མི་གོ་གི། ད་གི་ད་རེས་འཛམ་བུ་གླིང་བཟླས་ན་ད་གི་ཆ་གི་ཟེར་ན་ད་གི་ད་མི་གོ་ནི་ཟིག་མེད་གི། འཛམ་བུ་གླིང་ཟེར། དེ་ཡིན་ན་ད་གི་ད་རིན་པོ་ཆེ་སྣ་བདུན་གི་ནི་ཟེར་འདྲ་ད་གི་ད་འཛམ་བུ་གླིང་འདི་ཡོངས་སུ་རྫོགས་པ་ཡར་བཀང་ངེ་དང་། དེ་མོ་མཆོད་རྫས་ཁྱད་པར་ཅན་ཟིག་གི་ནི། འོ་ཡ། ད་སུ་མཆོད་པ་འབུལ་ནི་རེད་ཟེར་ན། ད་གི་ཕྱོགས་བཅུ་ན་བཞུགས་པའི་ད་གི་སངས་རྒྱས་ཡོངས་སུ་རྫོགས་པའོ། འདས་པའི་སངས་རྒྱས། ད་ལྟ་གི་སངས་རྒྱས། མ་འོངས་པའི་སངས་རྒྱས། སངས་རྒྱས་ཡོངས་སུ་རྫོགས་པ་དེ་ལ་ད་གི་མཆོད་པ་ཟིག་འབུལ། དེ་ཡང་མཆོད་པ་འབུལ་གྱི་དེ་ནི་ད་གི་ད་བསྐལ་པ་ནས་བསྐལ་པའི་བར་དུ་ད་གི་མཆོད་པ་ཟིག་འབུལ་ན། དེའི་ཕན་ཡོན་དེ་ཆི་མོ་ཟིག་རེད་ཟེར་ན། ད་དེའི་ཕན་ཡོན་དེ་རྩ་བ་ནས་བཤད་མི་ཤེས་ཀྱི་ཟིག་རེད། འོ་དེ་མོ་ཟིག་རེད། ད་དེ་བས་ཀྱང་ནི་ད་གི་ད་རེས་ད་ཁ་སང་དེ་རིང་འདྲ་འདྲ་འདི་མོ་ད་གི་ཅིག་སྡོམ་པ་སྲུང་དགོས་ན་ཅིག་ད་གི་ཁི་ཅི་ཟིག་ད་གི་ད་རེས་ཅིག་སྲུང་དཀའ་མོ་འདྲ་འདྲ། འོ་ཡ། མྱི་རྣམས་ཀྱི་ནི་ད་གི་སེམས་མ་བསམ་རྒྱུ་བོ་ད་གི་ཉོན་མོངས་པ་ཡིན་ནི། ལག་པ་གིས་ལས་རྒྱུ་བོ་ད་གི་མི་དགེ་བ་ཡིན་ནི། དེ་མོ་གི་ད་གི་ད་རེས་དུས་སྐབས་སུ་ནི། འོ་ཡ། དེ་མོ་གི་དུས་སྐབས་ཟིག་ག་ནི། ད་ཉིན་མཚན་གཅིག་ཏུ་བསླབ་པ། ཉིན་ཞག་གཅིག་ཏུ་བསླབ་པ་སྣ་གཅིག་ཁེ་འདི་མ་ཟིག་སྲུང་ན། དེའི་ཕན་ཡོན་དེ་ད་གི་ད་རེས་ད་དེ་བས་ཀྱང་ནི་ད་གི་ཁྱད་པར་དུ་འཕགས་དང་དེ། བདེ་གཤེགས་བསྟན་པ་འགག་པར་འགྱུར་བའི་ཚེ། ཉིན་མཚན་དུ་ནི་བསླབ་པ་གཅིག་སྲུང་བ། དགེ་བ་དེ་ནི་བསོད་ནམས་དེ་ནི་དེ་བས་ཁྱད་པར་འཕགས་གསུངས་ནས་དེ་རེད། འོ་ཡ། ད་བདེ་གཤེགས་བསྟན་པ་འགག་པར་འགྱུར་བ་ཟེར་ན་སངས་རྒྱས་ཀྱི་བསྟན་པ་ཅུང་ཟད་མར་ད་གི་མཐའ་ཐོན་གི་ད་ཚོ་ཟེར། ད་གི་ད་བསླབ་པ་གཅིག་སྲུང་བ་ཟེར་ན། ཉིན་མཚན་དུ་ནི་བསླབ་པ་གཅིག་སྲུང་བ་ཟེར་ན། ཉིན་མཚན་དུ་ནི་ཟེར་ན་ད་དེ་རིང་ད་ཚོད་ནས་སང་ཉིན་ད་ཚོད་ཀྱི་བར་དུ་ཟེར། དེ་རིང་ཕྱི་དྲོ་ནས་སང་ཉིན་ཕྱི་དྲོ་གི་བར་དུ་ཟེར། ད་བསླབ་པ་སྣ་གཅིག་སྲུང་ན་ཟེར་ན། དཔེར་ན་ཅིག་ད་གི་སེམས་ཅན་གྱི་སྲོག་མི་གཅོད་མྱི་མི་གསོད་ཀྱི་ལྟ་བུ་དེ་མོ་གི་ནི་ད་གི་བསླབ་པ་སྣ་གཅིག་ཟིག་ད་གི་སྲུང་ན། དེའི་བསོད་ནམས་དེ་ནི་དེ་བས་ཁྱད་པར་འཕགས་ཟེར་ནི་རེད་ནི། ད་ཁྱེད་ཀྱིས་བསམ་བློ་ཐོངས་ད་དེ་ཕན་ཡོན་ཆེ་གི་ད་མི་ཆེ་གི། སངས་རྒྱས་ལ་ད་གི་མཆོད་པ་འབུལ་བའི་ཕན་ཡོན་ཟེར་གྱི་དེ་བསམ་གྱིས་མི་ཁྱབ་པ་རེད། ད་གི་ད་མདོ་གི་ནང་ལ་གསུངས་ནི་རེད། དཔེར་ན་ང་ཆོ་གིས་ད་གི་ད་དབྱར་ཁ་ལམ་ཁ་ཟིག་ན་ནི། འོ་ཡ། ལམ་ཁ་ཟིག་ན་ད་གི་ད་མེ་ཏོག་ཟིག་ཡོད་ན། ད་མེ་ཏོག་དེ་ཡར་བཅད་དེ་ད་གནམ་ནང་འཕངས། སངས་རྒྱས་ལ་མཆོད་ཟེར་གནམ་ནང་འཕངས་བཞག་ན། དེའི་བསོད་ནམས་གཅིག་པོ་དེ་དག་ད་བཤད་དགོས་ན་བཤད་མི་ཤེས་རྒྱུ་ཟིག་རེད། འོ་ཡ། དེ་འདྲ་བ་ཟིག་གི་སྔན་ཆད་དག་ད་སངས་རྒྱས་ཤཱཀྱ་ཐུབ་པ་མ་བྱོན་པའི་ཡར་སྔོན་ཟིག་ག་དག་སངས་རྒྱས་བསོད་སྐྱོབ་ཟེར་རྒྱུ་ཟིག་ཡོད་ཙང་། འོ་ཡ། དེའི་ད་ཚོད་ན་དག་ད་རེས་སངས་རྒྱས་བསོད་སྐྱོབ་ཟེར་གྱི་དག་ད་རེས་དེའི་རིང་གང་ལ། ད་ཐང་ཟིག་དག་ད་རེས་ད་མྱི་ཟིག་དག་ད་དུ་རོག་གི་བག་མ་བསུ་དག་བག་མ་བསུ་མནའ་མ་འདྲ་བསུ་དུས་དེ་ད་དེ་སོང་བ་ཅིག་དག་གནས་འདྲ་ཡར་བཅོལ་ཡི་ད་ནི་དེ་རིགས་ཡིན་ན་དག་དེ་མོ་ཡེད་ཀྱི་གི་ཡུལ་སྲོལ་གོམས་གཤིས་དེ་མོ་ཡོད་ནི་རེད་དག་དེ་རིགས་ཡིན་དུས་དག་ད་དེ་མྱི་དབུལ་བོ་ཟིག་གི་ནི་དག་ད་རེས་ད་སྲན་མ་སྤ་ར་གང་བཟུང་སོང་ད་ནི་ད་མོ་ནས་སོང་ནས་གཅིག་ཚང་གི་དག་བག་མ་བསུ་བོ་དུས་དེ་དག་ད་དེ་ལ་གནས་གཏོར་ས་སོང་ནི་རེད་དག་སྲན་མ་དེ་ཡར་གཏོར་ས་སོང་རེད། ད་ཉི་མའི་ཉིན་གུང་གི་བར་དུ་དག་སྒུག་ཟིག་ད་ནི་དག་བག་མ་ཅང་ཡོང་རྒྱུ་ཅང་མ་ཡོད་ཟིག་དག་དེ་མ་ཡོད་དུས་དག་ད་སངས་རྒྱས་བསོད་སྐྱོབ་སློབ་མ་དང་བཅས་པ་ཐམས་ཅད་པོ་མར་གྲོང་གི་ནང་མར་ད་ད་རེས་བསོད་སྙོམས་ལེན་ས་ཕེབས་ཡོང་ཟིག་དག་དེ་ཕེབས་ཡོང་དུས་དེ་ད་ཁིར་གེ་མྱི་དེ་ནི་དག་སངས་རྒྱས་བསོད་སྐྱོབ་འཁོར་དང་བཅས་པ་ལ་དད་པ་སྐྱེ་ཡི་ད་ནི་དག་ད་སྲན་མ་སྤ་ར་གང་ཡོད་ཀྱི་འོ་དེ་དག་སངས་རྒྱས་ལ་ཡར་དག་ད་མཆོད་བཅུག་སངས་རྒྱས་ལ་མཆོད་བཅུག་དུས་དེའི་ནང་ནས་དག་སྲན་འབྲུ་གཅིག་གཉིས་ཟིག་དག་ད་སངས་རྒྱས་ཀྱི་ཐུགས་ཀ་ལ་ཕོག་སོང་ཟིག་དག་གཅིག་གཉིས་ཟིག་ལྷུང་བཟེད་ཀྱི་ནང་ལྷུང་སོང་ཟིག་འོ་ཡ། ད་དེའི་དག་ད་རེས་དེ་ལྷུང་བཟེད་ཀྱི་ནང་ལྷུང་རྒྱུ་ད་ཐུགས་ཀ་ལ་ལྷུང་རྒྱུ་དག་སྲན་འབྲུ་གཅིག་གཉིས་ཟིག་རེད། འོ་ཡ། སྲན་མ་དག་གསོན་པོ་གཅིག་གཉིས་ཟིག་རེད། དེའི་ཕན་ཡོན་དག་ནི་དག་ད་མི་དབང་ང་ལས་ནི་ཟེར་གྱི་དེ་ནི་གཅིག་དག་མི་དང་ལྷ་ཡི་གནས་སུ། རྒྱལ་པོ་ཟེར་གྱི་དེ་དག་གླིང་བཞི་དག་ད་གླིང་བཞི་གླིང་ཕྲན་དང་བཅས་པ་ལ་དབང་བསྒྱུར་ནི་ཟེར། ཁ་སང་དེ་རིང་ཟིག་གི་ཅིག་ཞིང་ཆེན་ཟིག་གི་འགོ་ཁྲིད་རྒྱལ་ཁབ་ཟིག་གི་འགོ་ཁྲིད་དེ་མོ་ཟིག་ད་རྩ་བ་ནས་འདྲ་ནི་མ་རེད། དག་དེ་མོ་བསོད་ནམས་ཆེན་པོ་ཅན། ད་ད་རུང་ཡང་དག་དེའི་བསོད་ནམས་དེ་མ་རྫོགས་ནས་ད་ཡར་དག་ལྷ་ཡི་དབང་པོ་བརྒྱ་བྱིན་དང་ནི་དག་གཉིས་པོ་ནི་དག་ད་ཅིག་དག་སྟན་གཅིག་གི་ཐོག་དག་ད་རེས་འདུག་ཐུབ་ནི། འོ་ཡ། ད་དེ་མོ་ཟིག་གི་ནི་དག་དེ་ད་རེས་འདི་བསོད་ནམས་ཆེན་པོ་དེ་མོ་ཡོང་ཟིག་དེ་དེ་ཡིན་ན་དག་སྲན་མ་གཅིག་གཉིས་ཟིག་དག་གཏོར་བཞག་ན་དེའི་ཕན་ཡོན་དེ་མོ་ཟིག་རེད། དེའི་ཕན་ཡོན་འདི་དེ་མོ་ཟིག་དེ་ཡིན་ན་ད་ད་རེས་ནི་ཆིག་གི་དག་སངས་རྒྱས་ཀྱི་གསུང་རྒྱུ་དེ་རེད། ད་མཆོད་པ་འབུལ་རྒྱུ་བོ་དག་རིན་པོ་ཆེ་སྣ་བདུན་རེད། དེ་ཡང་ཅིག་སྤ་ར་གང་ཐོག་ཟིག་མ་རེད། དག་ད་སྟོང་གསུམ་གྱི་སྟོང་ཆེན་པོ་འཛམ་བུ་གླིང་ཡོངས་སུ་རྫོགས་པའོ་ཡར་དག་ད་དག་གང་བོ་ནི་དེ་མོ་ཟིག་རེད། འོ་དེ་ཡར་མཆོད་པ་འབུལ་ས་བོ་དེ་ཡང་ནི་དག་ཅིག་རང་བན་གི་ཟིག་ག་མཆོད་པ་འབུལ་ནི་མ་རེད། སངས་རྒྱས་ལ་མཆོད་པ་འབུལ་ནི་རེད། སངས་རྒྱས་ལ་མཆོད་པ་འབུལ་རྒྱུ་དེ་ཡང་སངས་རྒྱས་གཅིག་མ་རེད་གཉིས་མ་རེད། དག་ད་སངས་རྒྱས་ཡོངས་སུ་དག་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་ནི་དག་མཆོད་པ་འབུལ་ན་གསུངས་ནི་རེད། དག་ད་དེ་ཡིན་དུས་དག་དེའི་བསོད་ནམས་དེ་ད་ཞིབ་པོ་བསམ་བློ་ཟིག་ཐོངས། ད་དེའི་བསོད་ནམས་དེ་དག་བརྗོད་དགོས་ན་དག་བརྗོད་མི་ཤེས་ཀྱི། བསམ་དགོས་ན་དེ་འདྲ་དག་བསམ་མི་ཤེས་ཀྱི། ད་དེ་མོ་ཟིག་རེད། དག་དེའི་བསོད་ནམས་དེ་བསམ་དགོས་ན་རྩ་བ་ནས་དག་བསམ་མི་ཤེས་ཀྱི་ཟིག་རེད། འོ་དེ་བས་ཀྱང་ནི་ཟེར་ནི་རེད། དག་དེའི་བསོད་ནམས་དེ་བས་ཀྱང་ནི་དག་ད་རེས་ད་ཉིན་མཚན་དུ་ནི་དག་བསླབ་པ་སྣ་གཅིག་དག་སྲུང་ནི་ཡིན་ན་ད་དེའི་ཕན་ཡོན་ཆེ་ནི་རེད་གསུངས་ནས་དག་དེ་མོ་གསུངས་ནི་རེད། ནི་དེ་དེ་ན་དགེ་བསྙེན་གྱི་སྡོམ་པ་དེ་ད་ཕན་ཡོན་ཆེ་གི་ད་མི་ཆེ་གི། ད་ཁྱེད་ཀྱི་བསམ་བློ་ཟིག་ཐོངས་ད་དག་འོ་ཡ། དེ་མོ་ཕན་ཡོན་ཆེ་བོ་ཟིག་རེད། ད་དེ་ཡིན་ན་དག་ད་དགེ་བསྙེན་གྱི་སྡོམ་པ་དག་ཅིག་མྱི་ཚེ་གཅིག་ལ་སྲུང་རྒྱུ་ད་ཅིག་སྣ་ཁ་ལྔ་ད་སྣ་ཁ་བཞི་དེ་མོ་སྲུང་རྒྱུ་དེ་ལ་བཤད་ནི་མ་རེད། དག་ད་སྣ་ཁ་གཅིག་ཟེར་ནི་རེད། དེ་ཡང་ཉིན་ཞག་གཅིག་ཏུ་དག་སྲུང་ན་ད་དེ་མོ་ཕན་ཡོན་ཆེ་གི་གསུངས་ནི་དེ་སངས་རྒྱས་ཤཱཀྱ་ཐུབ་པ་དག་རང་ཉིད་ཀྱིས་དག་གསུངས་ནོ་རེད། ནི་དག་ད་དགེ་བསྙེན་གྱི་དག་སྡོམ་པ་དེ་ཕན་ཡོན་ཆེ་གི་ད་མི་ཆེ་གི། ད་དེ་མོ་ཟིག་རེད། དེ་དག་ཕན་ཡོན་གཉིས་པ་ཡིན། འོ་ཡ། ད་ཕན་ཡོན་གསུམ་པ་དེ་གང་རེད་ཟེར་ནས་ན། དེ་རིང་ང་ཅག་གི་འདི་ན་དག་ད་མྱི་ལུས་ཐོབ་ཡོད་ད་ཅོ་རེད། དལ་འབྱོར་གྱི་མི་ལུས་ཐོབ་ནི་རེད་ཟེར། འོ་ཡ། ད་ཡིན་ན་ད་ནི་སྐྱེ་བ་ཕྱི་མ་ང་ཅག་གི་དག་ད་དལ་འབྱོར་གྱི་དག་ལུས་ཐོབ་ད་མི་ཐོབ་གང་ལྟ་དགོས་ཟེར་ནས་ན། ད་ཚེ་འདིའི་ཐོག་ལ་དེ་འདྲའི་དག་ད་སྡོམ་པ་སྲུང་རྒྱུ་ཡོད་ད་མེད། སྲུང་ད་མི་སྲུང་དག་ད་དེ་ལ་ཐུག་འགྱོ་གི། འོ་གལ་ཏེ་ཚེ་འདིའི་ཐོག་ལ་ནི་དག་སྡོམ་པ་སྣ་གཅིག་ཀྱང་དག་མི་སྲུང་རྒྱུ་ཟིག་ཡིན་ན། སྐྱེ་བ་ཕྱི་མ་གང་སྐྱེ་གི་ཟེར་ནས་ན། ད་དག་མཐོ་རིས་ལ་མི་སྐྱེ་སེམས་ཐག་ཡིན་ནི་རེད། དག་མྱི་ལ་མི་སྐྱེ་གི། ལྷ་ཡུལ་དུ་མི་སྐྱེ་གི། ལྷ་མིན་གྱི་ཡུལ་དུ་མི་སྐྱེ་གི། འོ་ཡ། དེ་ཡིན་ན་དག་ད་མཐོ་རིས་དོན་དུ་ཚུལ་ཁྲིམས་གཙོ་བོ་ཟེར་ནས་ནི་ཚུལ་ཁྲིམས་ཟིག་སྣ་གཅིག་ཟིག་མ་སྲུང་ན། དེ་དེ་ཡིན་ན་དག་ད་དག་ལྷ་ཡུལ་དུ་དག་སྐྱེ་རྒྱུ་ཡོད་ནི་མ་རེད། མི་ཡུལ་དུ་དག་སྐྱེ་ཐུབ་ནི་མ་རེད། ད་གང་སྐྱེ་ནི་རེད་ཟེར་ན་ད་ངན་སོང་བ་སྐྱེ་རྒྱུ་རེད། དེ་བས་ཅི་འགྱོ་ས་ཅི་ཡོད་ནི་མ་རེད། གལ་ཏེ་དགེ་བ་སྒྲུབ་དགོས་ད་ནི་ན་ད་ནི་དག་ངན་སོང་བ་སྐྱེ་ན། ཅིག་དག་དུད་འགྲོ་འདྲ་དེ་མོ་སྐྱེ་ནི་ན་ད་དུད་འགྲོ་ཅིག་རྩྭ་ཟ་རྒྱུ་ཡོད་ས། ཆུ་འཐུང་རྒྱུ་ཡོད་ས། ཅིག་དག་ལུས་པོ་ལ་རྒྱན་ཆ་དེ་འདྲ་དག་ཡོད་ས། ད་དེ་མོ་རེ་གི་དག་སྐྱེ་བ་དག་བླང་འགྱོ་ནི་རེད། དེ་མ་གཏོགས་པ་མཐོ་རིས་ལ་དག་སྐྱེ་བ་ལེན་ཐུབ་ནི་མ་རེད། དེར་ཡིན་ན་ད་སྐྱེ་བ་ཕྱི་མ་ང་ཅག་གི་མྱི་ལུས་ལོན་ད་མི་ལོན་དེ་ནི་དག་ད་རེས་ཚེ་འདིའི་ཐོག་ལ་ནི་དག་ད་སྡོམ་པ་སྲུང་ད་མི་སྲུང་དེ་ཐུག་ག་གི་བ་ཡ། དེ་དེ་ཡིན་ན་དེ་ག་ད་སྡོམ་པ་ཟེར་གྱི་དེ་རབ་བྱུང་ཟིག་རབ་བྱུང་གི་སྡོམ་པ་དགེ་ཚུལ་སློང་གི་སྡོམ་པ་སྲུང་རྒྱུ་ཡོད་ནི་རེད། ཁྱིམ་པ་ཕོ་མོ་ཟིག་དགེ་བསྙེན་གི་སྡོམ་པ་སྲུང་རྒྱུ་ཡོད་ནི་རེད། དེ་དེ་ཡིན་ན་དེ་ག་ད་ང་ཆོ་གི་ཚེ་འདིའི་ཐོག་ལ་དེ་རིང་ཁྱེད་ཀྱི་གོ་བ་ཞིག་ཡོད་རེད། དགེ་བསྙེན་ཆ་གི་ཡིན་ན་ད་ཁྱིམ་པ་ཕོ་མོ་བས། གལ་ཏེ་དགེ་བསྙེན་གྱི་སྡོམ་པ་ཡིན་ན་དེ་གི་སྣ་གཅིག་ཟིག་ཏུ་མ་བསྲུངས་ན་ནི་དེ་གི་ད་ཚེ་ཕྱི་མ། འོ་ཡ། ཚེ་ཕྱི་མ་ལ་དེ་གི་ད་དེ་གི་མཐོ་རིས་ལ་དེ་གི་སྐྱེ་བ་ལེན་རྒྱུ་ཡོད་ནི་མ་རེད་ཟེར། དེ་གི་ད་དེ་རྩ་བ་ནས་དེ་འདྲ་དེ་གི་མཐོ་རིས་ཀྱི་ལུས་སུ་ཐོབ་རྒྱུ་ཡོད་ནི་མ་རེད། དེ་མོ་ཡིན་ནི་རེད། དེ་དེ་ཡིན་ན་དེ་གི་ད་མི་ཞིག་གི་སྐྱེ་བ་ཕྱི་མ་ལ་ལུས་རྟེན་མི་ལུས་ཐོབ་དང་མི་ཐོབ་དེ་ཡང་ནི་དེ་གི་ད་སྡོམ་པ་ཟིག་སྲུང་དང་མི་སྲུང་ཐུག་བ་གི་ནི། ད་དེ་ཡིན་ན་སྲུང་དགོས་ག་ཅི་ཞིག་གི་སྲུང་དགོས་གི་བསམ་གི་དེ་གི་བསམ་བློ་ཐོངས་དང་། ད་དེ་མོ་གི་ནི་དེ་གི་ད་རེས་ད་ཕན་ཡོན་མང་བོ་བཤད་ཀྱི་ཡོད་གི། འོ་ད་ནི་དེ་གི་ང་ཆོ་གི་ད་རེས་གི་གནས་སྐབས་སུ་ངས་དེ་གི་ཕན་ཡོན་རྡོག་མ་གསུམ་བཤད་ནི་ཡིན་གོ། གཅིག་ན་དེ་འདྲ་དེ་གི་དགེ་བསྙེན་གི་སྡོམ་པ་དེ་བཞེས་ན་དེ་གི་ང་ཆོ་གི་དགེ་བ་ཐམས་ཅད་པོ་གོང་ནས་གོང་དུ་འཕེལ་ནི། གཉིས་ན་དེ་འདྲ་དགེ་བསྙེན་གི་སྡོམ་པ་དེ་བཞེས་ནས་ད་དེ་གི་སྣ་གཅིག་ཉིན་ཞག་གཅིག་ག་སྲུང་ནི་ཡིན་ན་ད་ནི་ད་དེ་མོ་གི་དེ་གི་ད་རེས་དེ་བསོད་ནམས་ཆེ་བོ་ཡོད་ནི། གསུམ་ནས་དེ་གི་སྐྱེ་བ་ཕྱི་མ་ང་ཆོ་ག་མི་ལུས་ཐོབ་དང་མི་ཐོབ་དེ་ནི་དེ་གི་ད་ཡིན་དང་མིན་ད་ད་རེས། འོ་དེ་གི་དགེ་བསྙེན་གྱི་སྡོམ་པ་ཡིན་ན་རབ་བྱུང་གི་སྡོམ་རབ་བྱུང་ཡིན་ན་རབ་བྱུང་གི་སྡོམ་པ་རེད། སྡོམ་པ་སྲུང་མི་སྲུང་དེ་གི་ད་འདི་ལ་ཐུག་ཡོད་གི་ཟེར་ཡི་ད་ནི་དེ་བཤད་ནི་རེད་ནི། དེ་གི་དེ་དེ་ཡིན་ན་དེ་གི་ད་དེ་ཆ་ག་གསུམ་པོ་དེ་ཡིན། དེ་བས་ཕྱིར་ན་དེ་གི་དེ་མོ་གི་ནི་དེ་གི་ཕན་ཡོན་མང་བོ་བཤད་ཡོད་རེད། ད་ནི་ང་ཆོ་གི་གནས་སྐབས་སུ་དེ་ཆ་ག་གསུམ་དེ་ཡིན། ད་དེ་གི་སྡོམ་པ་བཞེས་ཀྱི་དགའ་གི་དང་མི་དགའ་གི་ཅི་གི་བསམ་བློ་ཟིག་དེ་གི་ཐོངས་དང་། འོ་ཡ། ཕན་ཡོན་དེ་མོ་ཟིག་ག་གི། ད་ཕན་ཡོན་དེ་མོ་ཟིག་ན་ཅི་གི་ཁ་སང་ནི་དེ་གི་ད་ཅིག་དེ་གི་ད་ཕན་ཡོན་ཆེ་གི། དགེ་བསྙེན་གི་སྡོམ་པ་དེ་བཞེས་དགོས་གི། དེ་ངས་བསམ་ན་དེ་གི་ད་མང་ཆེ་བ་དེ་དེ་བསམ་གི་ཡོད་རྒྱུ་རེད། གཅིག་རེ་གཉིས་རེ་གི་མི་ཤེས་མ་གཏོགས་གཞན་པ་དེ་མང་ཆེ་བ་དེ་དེ་གི་དེ་བསམ་གི་ཡོད་རྒྱུ་རེད། ད་དེ་ཡིན་ན་ཡ་ད་དགེ་བསྙེན་གི་སྡོམ་པ་དེ་སྲུང་ན་ཅི་གི་སྲུང་དགོས་ཟེར་ན་ཅི་གི་བསམ་ན་ད་ང་ཅི་གི་དགེ་བསྙེན་གི་སྡོམ་པ་སྲུང་དགོས་གི། ད་ནི་སྲུང་ཨེ་ཐུབ་བསམ་ན། འོ་ཡ། ད་ཨེ་ཐུབ་མི་ཐུབ་ད་ངས་བཤད་ཀྱོང་ནས་ནི་ཅི་གི་ཉོན་ཨ། ད་ཆ་གི་གཟབ་གཟབ་ཅིག་གི་གཟབ་གཟབ་སྒུར་སྒུར་ཅིག་སྐད་ཆ་མ་བཤད་དོ། འོ་ཡ། ད་ཡར་ལྟ་མར་ལྟ་ཡང་ཡེད་གི་མ་འདུག་ཧར་འགྱོ་ཚུར་འགྱོ་ཅིག་བྱེད་ན་ཅང་ཡེད་གི་ཆེ་བོ་ཟིག་མེད་གི། ད་ནི་ཧར་འགྱོ་ཚུར་འགྱོ་ཡང་མ་ཡེད། ད་ནི་ཚང་མས་མ་ར་ད་གི་ལྷོད་ལྷོད་ཅིག་སྡོད་དེ་ད་གི་ད་ངས་ཟེར་གྱི་དེ་ཉོན་ནས་སྡོད། ད་ང་ཅིག་གི་དགེ་བསྙེན་གི་སྡོམ་པ་བཞེས་རན་སོང་ནི་རེད། དེ་རིང་འདི་ན་ཡོད་ནི་རྒན་རྒས་ཡིན་ན་འདྲ་གི། ལོ་ཉུང་ཡིན་ན་འདྲ་གི། དེ་འདྲ་ལྟ་བུ་ད་རེས་ད་སྐྱེས་པ་ཡིན་ན་བུད་མེད་ཡིན་ན་སུ་དང་སུ་གི་ཡིན་ན། ད་དེ་བས་མིན་ན་ད་གི་སྡོམ་པ་སྣ་ཁ་གཉིས། འོ་ཡ། དེ་ཡན་ཆོད་ཙིག་བཞེས་ཨེ་ཐུབ་མི་ཐུབ་གི་སྟེ། རབ་ན་སྡོམ་པ་སྣ་ཁ་ལྔ་བཞེས་ཐུབ་ན་ཨང་དང་པོ་རེད། གལ་ཏེ་ལྔ་བཞེས་མ་ཐུབ་ན་ད་གསུམ་མ་ཟད་བཞི། བཞི་བཞེས་ཐུབ་ན་ཉན་ནི་རེད། བཞི་མ་ཐུབ་ན་གསུམ། འོ་ཡ། ད་དེ་བཞེས་ན་ཆོག་ནི་རེད། ད་དེ་རིང་འདིའི་ནང་ན་ང་ཞིག་གིས་ད་དགེ་བསྙེན་གྱི་སྡོམ་པ་སྣ་ཁ་གསུམ་ཟིག་ད་བཞེས་མི་ཐུབ་ནི་ཟིག་ད་ཕལ་ཆེར་ཕལ་ཆེར་ངེད་ལ་མེད་གོ་བསམ་གི། ད་གལ་ཏེ་དེ་ཡང་མ་ཐུབ་ན། འོ་ཡ། ད་རྡོག་མ་གཉིས་བཞེས་ཅི་ཅི། རྡོག་མ་གཉིས་བཞེས་ན་དེ་གི་ཆོག་ནི་རེད། དེ་རེད། ད་ནི་ད་དེ་མོ་དུ་ཡོད་རྒྱུ་མ་རེད། ཕལ་ཆེར་ད་དགེ་བསྙེན་གྱི་སྡོམ་པ་སྣ་ཁ་གསུམ་ཟིག་བཞེས་མི་ཐུབ་ནི་ཟིག་ངས་མེད་བསམ་གི། འོ་ཡ། ད་དེ་བཞེས་ཐུབ་སོང་ན་ཧ་ཅང་ཕན་ཡོན་ཆེ་བོ་རེད། ཁྱེད་ཅག་གིས་འདི་མཐོང་ཆེན་ཟིག་ཡེད་དགོས་གོ་བ། ད་ཅིག་དགེ་བསྙེན་གྱི་སྡོམ་པ་ཟིག་ཁྱོད་ཡ་ད་ཡོད་ན་ཆོག་གི་མེད་ན་ཆོག་གི་དེ་མོ་དུ་བསམ་མི་ཉན། ཡོད་ན་ཆོག་གི་མེད་ན་ཆོག་གི་ཟིག་མ་རེད། ཡོད་ན་ཕན་ཡོན་ཆེ་བོ། འོ་ཡ། མེད་ན་ང་ཅག་ག་ད་གི་གྱོང་རྒུད་ཆེ་བོ་དེ་མོ་ཟིག་རེད་མ་གཏོགས་པ་ཡོད་ན་ཆོག་གི་མེད་ན་ཆོག་གི་ཟིག་མ་རེད། དེ་མོ་རེད་ནི་ད་གི་དེ་དེ་ཡིན་ན་ད་གི་ཁྱེད་ཅག་གིས་གཟབ་གཟབ་སྒུར་སྒུར་ཅིག་ད་གི་འདི་དོན་དག་ཆེ་བོ་ཟིག་མིན་ན་ངས་ཡང་བཤད་ནི་མ་རེད། དེ་རིང་ང་ཅག་ག་ད་གི་ད་ཉི་མ་དེ་རིང་དེ་རིང་གི་ཕྱི་དྲོ་ཟིག་གི་དོན་དག་མ་ཕྱི་དྲོ་ཟིག་གི་དུས་ཚོད་པས་ཡོད་ནི་མ་རེད། ཁྱེད་ཅག་ག་མྱི་མང་བོ་ཟིག་འདི་ནས་འདི་ནས་ཐོན་ཡག་གི་ད་གི་མྱི་མང་འདི་མོ་ཟིག་ཐོན་ཡོང་རེད། ང་ཐག་རིང་འདི་མོ་ཟིག་ནས་འདི་ཡོང་ནི་རེད། དེ་ཡིན་ན་ང་ཅག་གིས་རང་ཅང་དོན་དག་མེད་ནི་ཟིག་བཤད་དེ་བསྡད་ན། ཐམས་ཅད་པོ་དུས་ཚོད་འཕྲོ་བརླག་རེད་དོ། དེ་བཤད་ནི་ཡང་མ་རེད། དེ་ཡིན་ན་ད་དགེ་བསྙེན་གྱི་སྡོམ་པ་དེ་དོན་དག་ཧ་ཅང་ཆེ་ནི་དེ། ད་ནི་དགེ་བསྙེན་གྱི་སྡོམ་པ་ཟིག་དེ་དེ་ཁྱེད་ཀྱིས་བཞེས་དགོས། ཁྱེད་ཀྱིས་བཞེས། ཡ། ད་དགེ་བསྙེན་གྱི་སྡོམ་པ་དེ་དེ་བཞེས་ཐུབ་ན་ད་ང་ཅག་གིས་བཞེས་ནི་ཡིན། ད་ནི་བཞེས་ཨེ་ཐུབ་མི་ཐུབ་ཟེར་ན། ཨོ། ད་དེ་བདེན་པ་རེད། བཞེས་ཨེ་ཐུབ་མི་ཐུབ་ལྟ་དགོས་ནི་རེད་དོ། ཨོ་ཡ། དེ་རེད་ནི་ད་ངས་དགེ་བསྙེན་གྱི་སྡོམ་པ་དེ་གཅིག་རེ་གཅིག་རེ་བཤད་ནི་ཡིན་ནི་དེ། ཁྱེད་ཀྱིས་དེ་གི་ད་རེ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 ་བཞིན་དུ། བསམ་བློ་ཡག་པ་ཐོངས། འོ་ཡ། འོ་དཔེར་ན་དེ་སྡོམ་པ་དང་པོ་དེ་ངས་བཞེས་ཐུབ་གི་བསམ་ན། ད་རང་གི་སེམས་ཀྱི་ནང་གྲ་སྒྲིག་བྱོས། འོ་ད་འདི་སྡོམ་པ་དེ་ངས་བཞེས་ཐུབ་གི། འདི་ད་ངས་བཞེས་ནི་ཡིན་བསམ་རྒྱུ་སེམས་ཀྱི་ནང་གྲ་སྒྲིག་བྱོས། གལ་ཏེ་སྡོམ་པ་དང་པོ་དེ་བཞེས་མི་ཐུབ་ན། འོ་ཡ། འོ་ད་འདི་ད་ངས་ད་རུང་དེ་གི་བཞེས་མི་ཐུབ་གི། ད་འདི་ད་ངས་བཞེས་ནི་མིན། དེ་གི་ད་དེ་འདི་བཞེས་མི་ཐུབ་གི། ད་དེའི་འོག་ནས་དེ་གི་གཉིས་པ་དེ་ངས་བཞེས་ཨེ་ཐུབ་མི་ཐུབ། འོ་དེ་ལྟ་དགོས་བསམ་མེད་ད་ནི་ད་དེ་རིགས་ཀྱིས། སེམས་ཀྱི་ནང་དེ་རིགས་ཀྱི་གོ་སྒྲིག་གྱིས་ཨ། ཁྱེད་ཀྱིས་གཟབ་གཟབ་ཀྱིས་ཉོན། དེ་གི་སེམས་ནང་བཟུང་། ཕྱོགས་གཅིག་གི་ང་ཞིག་གིས་དེ་གི་འདི་བཤད་ཚར་ཟིག་གི་དེ་གི་དགེ་བསྙེན་གྱི་སྡོམ་པ་བཞེས་རན་སོང་ནི་རེད། དེའི་ཐ་ཚོད་ན་ཅི་ག་དེ་གི་ད་རེས་སྡོམ་པ་ད་བཞེས་ཀྱི་གང་ཡིན་ད་མི་བཞེས་ཀྱི་གང་ཡིན་ཅི་ག་མ་གོ་ན། ད་མི་ཉན་གི། འོ་ཡ། དེ་ཡིན། དེ་ཡིན་ན་ད་དོན་དག་དང་པོ་རེད་གོ་བ། དོན་དག་དང་པོ་དེ་ཡ་སྡོམ་པ་དང་པོ་དེ་གང་རེད། དགེ་བསྙེན་གྱི་སྡོམ་པ་ལྔ་ཡོད་ནི་ནང་གི་དང་པོ་དེ་གང་རེད་ཟེར་ནི་ཡིན་ན། དང་པོ་དེ་དག་ད་མྱི་མི་གསད་རྒྱུ་རེད། མྱི་མི་གསད་རྒྱུ། འོ་ཡ། ད་འདི་ཁྱེད་ཅག་གིས་དག་ཞུ་དོན་ནི་རེད། མྱི་མི་གསད་རྒྱུའི་སྡོམ་པ་དེ་ཁྱེད་ཅག་གིས་ཞུ་དོན་ནི་རེད་ད། ད་དེ་ང་ཅག་གི་ཧ་ར་ཁམས་ཕྱོགས་ད་འདི་ཚོ་ཡིན་ན་དག་རྒྱག་རེས་དགོས་དག་མྱི་གསད་དེ་རེད་གི་འདུག་ནི་རེད། ད་ནི་ད་ཡིན་རུང་ནི་དག་གཅིག་རེ་གཉིས་རེ་གི་དེ་རིགས་ཡིན་ནི་རེད། ནི་མྱི་ཐམས་ཅད་པོ་དེ་ཡིན་ནི་མ་རེད། ཁ་སང་བོ་དག་སྡོམ་པ་བཞི་ཡིས་ད་ནི་དགེ་བསྙེན་གི་སྡོམ་པ་བཞི་ཡིས་བསྡད་སྐྱོན་ནི་དེ་མོ་ཏག་ཏག་རེད། ཡིན་ནི་རེད་དག་ད་ང་ཅག་གི་འདི་ཕྱོགས་ནས་དེ་འདྲ་དག་ད་མྱི་གསད་རྒྱུ་འདྲ་ར་དག་འདི་མོ་དག་ཤིན་ཏུ་ནས་ཀྱང་དཀོན་གི། དག་དེ་དཀོན་དགོས་ནི་ཡང་རེད། ད་ཤིན་ཏུ་ནས་ཀྱང་བཟང་གི། དེ་ཡིན་ན་ད་མྱི་མི་གསད་རྒྱུའི་སྡོམ་པ་དེ་དེ་རིང་ང་ཅག་གིས་ཞུས་བཞག་ན། དེ་ནས་ད་ཕན་ཆད་ཡིན་ན་དག་ད་རང་རང་སོ་སོ་གཟབ་གཟབ་ཡིན་ན་དག་ད་མྱི་གསད་དགོས་ནི་མ་རེད། འོ་ཡ། དེ་ཟིག་གི་ནི་དག་སྡོམ་པ་ཡང་ཐོབ་འགྱོ་ནི་རེད་ནི། དེ་ཡིན་ན་དོན་དག་དང་པོ་དེ་དག་ད་མྱི་མི་གསད་རྒྱུ་ཁས་ལེན་ཡིན་དགོས་ནི་རེད། ད་མྱི་མི་གསད་ཟེར་གྱི་དེ་ལ་དག་དོན་དག་གཉིས་ཡོད་གོ་བ། དོན་དག་གཉིས། འོ་ཡ། དོན་དག་གཉིས་དེ་ཆི་ཟིག་རེད་ཟེར་ན། གཅིག་དེ་དག་མྱི་ཟེར་གྱི་དེ་གང་རེད་ཟེར་ན། ད་མྱི་མར་སྐྱེས་ཚར་ནས་ཤི་མ་ཚར་ནས། འོ་ཡ། ད་ང་ཅག་གི་འདྲ་འདྲ་དག་མྱི་གསོན་པོ་དེ་ལ་ཟེར་ནི་རེད་དག་འོ་དེ་དག་བསད་ནས་ན་དག་ད་རེས་ད་ཉན་ནི་མ་རེད། དག་དེ་མི་གསད་རྒྱུ་དག་ཁས་ལེན་དམ་བཅའ་ཡེད་དགོས་ནི་རེད། དེ་གཅིག་རེད་དག་དེ་གཉིས་ཡོད་ཟེར་གྱི་ནང་གི་གཅིག་དེ་དེ་རེད། འོ་གཉིས་པ་དེ་གང་རེད་ཟེར་ནས་ན། དག་མྱི་མི་གསད་ཟེར་གྱི་དེ་ད་ཞ་ཞི་ཁོག་པའི་ནང་ན་ཡོད་ནོ་དེ་རེད། དག་ད་རུང་མར་སྐྱེས་མ་ཚར་ནས་ཞ་ཞི་ཁོག་པའི་ནང་ན་བསྡད་ཡོད་ནི་ཅན་པོ་དེ་རེད། ཞ་ཞི་ཁོག་པའི་ནང་ན་ཡོད་ནི་དེ་ལ། འོ་ཡ། ད་རང་རང་སོ་སོ་གཅིག་དེ་འདྲ་དག་དེ་སྨན་འཐུང་རྒྱུ། ཞ་ཞི་ཆུང་ཆུང་དེ་འདྲ་དག་གསད་སྤྱད་གི་ནི་དག་སྨན་འཐུང་རྒྱུ། དེ་འདྲ་བ་ཟིག་གི་ནི་གཅིག་དེ་འདྲ་དག་ལག་ཐབས་འདྲ་དང་མི་འདྲ་ལ་དག་བརྟེན་ནས། འོ་ཡ། ཞ་ཞི་ཆུང་ཆུང་རང་གི་ཁོག་པའི་ནང་ན་ཡོད་ཀྱི་དེ་དག་གལ་ཏེ་དེ་རིགས་དེ་བསད་བཞག་ནས་ན། ད་དེ་མྱི་བསད་ནི་དང་འདྲ་འདྲ་རེད། རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་བཤད་ན་དེ་འདྲ་ནི་མ་རེད་དོ། ད་མྱི་ཆེ་བོ་ཟིག་བསད་ན་ཁྲིམས་འགལ་རེད། ཞ་ཞི་ཁོག་པའི་ནང་ན་ཡོད་ནི་ཟིག་བསད་ན་ད་དེ་ཁྲིམས་འགལ་ཟིག་ཅང་ཡིན་ནི་མ་རེད། དེ་རིགས་རེད། ཡིན་ན་ང་ཅག་གི་དམ་པའི་ཆོས་ཀྱི་ཐོག་ནས་ལས་རྒྱུ་འབྲས་ཀྱི་ཐོག་ནས་བཤད་ན། ད་དེ་གཉིས་ཀ་འདྲ་འདྲ་རེད། འོ་ཡ། ཆི་ག་འདྲ་འདྲ་རེད་ཟེར་ན་གཉིས་ཀ་ཡང་མྱི་རེད་དོ། ད་མར་དེ་སྐྱེས་ཚར་ནས་ཤི་མ་ཚར་ནས་ང་ཅག་གི་འདྲ་འདྲ་མྱི་གསོན་པོ་དེ་ཡང་མྱི་རེད། ཞ་ཞི་ཁོག་པའི་ནང་ན་ཡོད་ནི་བོ་འདི་ཡང་དག་མྱི་ཡིན་ནི་རེད། དག་གཉིས་ཀ་གང་བསད་ན་ཡང་ནི་དག་སྡིག་པ་ལ་དག་ཆེ་ཆུང་ཡོད་ནི་མ་རེད། སྡིག་པ་ཆེ་ཆུང་མ་གི་ནི། ད་དེ་ཡིན་ན་དག་དེ་འདྲ་དག་ད་རེད་དག་ད་གཙོ་བོ་དེ་ནི་བུད་མེད་ཆེ་གི་དག་ད་གཟབ་གཟབ་དགོས་ནི་རེད། དག་ད་སྐྱེས་པ་ཐམས་ཅད་པོ་ལ་དག་དེ་ཅང་གནད་འགག་མ་གི་ཆི་གི་ཟེར། ཨ་ཡེ་ཆེ་གི་ཟེར་གྱི་བོ་དག་ད་ཨ་ཡེ་ཆེ་གི་གཟབ་གཟབ་དགོས་ནི་རེད། དེ་ཡིན་ནི་ཡིན་ན་དག་ད་ཞ་ཞི་ཆུང་ཆུང་ཁོག་པའི་ནང་ན་ཡོད་ཚར་རྒྱུ། འོ་ཡ། ད་ཅིག་ཐབས་ཤེས་གང་ལ་ཆི་ཟིག་ཅན་པོ་ཡིན་ན་ད་ནི་མདོར་ན་བསད་ཉན་ནི་མ་རེད། བསད་ན་དག་ད་རེད་ད་ཆི་འདྲ་འདྲའི་མི་དགེ་བ་ཆེན་པོ་རེད། དག་མྱི་བསད་ནི་རེད་དག་འོ་ཡ། ད་དག་བུད་མེད་ཅིག་གིས་མྱི་བསད་ན་དག་ད་དེ་སྡིག་ཆེ་ག་སྡིག་པ་མི་དགེ་བ་ཆེ་ག་ད་རུང་ཅིག་དག་རང་སྤྱིར་བཏང་གི་མྱི་ཟིག་བསད་ནི་ད་འདྲ་ནི་མ་རེད། རང་གི་དག་ད་བུ་རྒྱུད་བསད་ནི་ཡིན་ན་ད་དེ་བས་ཀྱང་དག་སྡིག་ཆེ་བོ་རེད་ནི་དག་སྡིག་པ་ཆེ་བོ་རེད་ནི་དག་དེ་ཉན་ནི་མ་རེད། དེ་ཆེ་གི་བསམ་བློ་ཐོངས། གལ་ཏེ་དེ་འདྲ་དག་ད་རེས་ད་རེས་འདི་བྱིས་པ་ཆུང་ཆུང་ད་མངལ་མ་ཆགས་གོང་ཟེར་ན། ཞ་ཞི་ཆུང་ཆུང་ཁོག་པའི་ནང་ན་མེད་པའི་སྔ་རོལ་དུ། འོ་ད་ཅིག་རང་རང་སོ་སོ་ནི་དག་དེ་སྔོན་འགོག་གི་ཚིག་འདྲ་བོ་ད། དེ་མོ་ཡིན་ན་མངལ་མི་ཆགས་རྒྱུ་གི་ནི་དག་མངལ་མི་ཆགས་ཟེར་ནི་ན་དག་ཁོག་པའི་ནང་ཞ་ཞི་ཆུང་ཆུང་དག་ཆགས་མི་ཡོང་རྒྱུ་གི། དེ་མོ་གི་སྔོན་འགོག་གི་དེ་འདྲ་དག་ད་འདྲ་དང་མི་འདྲ་དེ་མོ་དག་བྱས་ནི་ཡིན་ན། ད་དེ་ཅན་པོ་མྱི་བསད་ཚ་དག་བརྩི་ནི་མ་རེད། དེ་མྱི་བསད་ཚ་མི་བརྩི་གི། དེ་མ་ཡིན་ནས་བཟུང་སྟེ་དག་ད་རེས་ད་ཞ་ཞི་ཆུང་ཆུང་ཟིག་གི་དག་དེ་རེད་ཚར་ནས་བཟུང་སྟེ་ད་དེ་མྱི་ཟིག་རེད། དེ་རེད་ན་དག་ད་དེ་བསད་ཉན་ནི་མ་རེད། དག་དེ་མི་བསད་རྒྱུ་ཁས་ལེན་དགོས་ནི་རེད་གོ་བ། འོ་ཡ། ཨ་ཡེ་ཆེ་གི་ཡིན་ན་དེ་མི་བསད། བུད་མེད་ཐམས་ཅད་པོ་དེ་མི་བསད་རྒྱུ་ཁས་ལེན་ཡིན་ན། ད་དེ་མ་གཏོགས་པ་དེ་བས་གཞན་གི་ཅིག་དག་མྱི་བསད་རྒྱུ་ད་ང་ཆེ་གི་བུད་མེད་ཅིག་གི་ང་ཆེ་གི་བོད་གི་ལུགས་ལ་ནི་དག་ད་མྱི་བསད་རྒྱུ་དེ་མོ་གི་དག་ལུགས་སྲོལ་མེད་གི། དག་དེ་སྐྱོན་ནི་མ་རེད། དེ་དག་ཆ་གི་སེམས་ཐོག་བར་སྡོད། དེ་ད་མི་དགེ་བ་ཆེ་བོ་ཡིན་ནི་རེད། དག་དེ་ཐོག་གཟབ་གཟབ་ཡེད་དགོས། གཅིག་བྱས། འོ་དེ་ཡིན། དག་ད་སྐྱེས་པ་ཐམས་ཅད་པོ་འདྲ་ཟིག་དེ་ཡིན་ན་དག་ད་རེས་ད་ཅིག་དག་ཁོག་པའི་ནང་གི་དག་ཅིག་མངལ་དེ་འདྲ་དག་དེ་ཞ་ཞི་ཆུང་ཆུང་དག་ད་སྨན་གིས་བསད་ད་མི་བསད་ཟེར་གྱི་དེ་མོ་བཤད་ཀྱི་ཡོད་ནི་མ་རེད། ད་ཡིན་ན་ཅིག་དག་རྒྱག་རེས་འཛིང་རྩོད་འདྲ་འདྲ་ད་ནི་འདི་མོ་གི་ཐ་ཚོད་ན་དག་མྱི་མི་བསད་རྒྱུ། འོ་ཡ་དེ་རེད། དེ་ཡང་དག་མྱི་དེ་དག་ད་བསམ་གཏོང་གཏུག་གི། འོ་བསད་ན་ད་ཟེར་ནི་རེད་མ་གཏོགས་ད་མ་གོ་ས་ད་མ་ཤེས་ས་གི། དཔེར་ན་ཅིག་དག་རླངས་འཁོར་ཁ་ལོ་བ་གི་ནི་དག་ད་ཅིག་དག་རླངས་འཁོར་གི་ནང་ནས་ཅིག་མྱི་བསད་བཅག་ནི་འདྲ་འདྲ། དེ་མོ་དེ་ཚོ་ནི་དག་ད་རེད་ད་ཅིག་དག་བསམ་གཏོང་གཏུག་གི་མ་རེད། ང་དེ་མོ་མ་ཡིན་ནི་དག་ཆེད་དུ་ནི་དག་ད་མྱི་བསད་ན་ད་དག་ད་རེད་དེ་སྡིག་པ་ཧ་ཅང་ཆེ་བོ་རེད། དེ་དེ་རིང་ང་ཅག་གིས་དག་ད་མི་བསད་རྒྱུ་དག་ཁས་ལེན་ཡེད་དགོས་རེད། འོ་ཡ། ད་ང་ཅག་གིས་དག་ནང་པ་སངས་རྒྱས་པ་འདྲ་ཟིག་གི་ཡིན་ན་ནི། གཙོ་བོ་དེ་སྔོན་འགོག་ཡེད་རྒྱུ་བོ་དེ་རེད། ད་དཔེ་ཞིག་བཞག་ན་ང་ཅག་གི་བོད་ཀྱི་ཁ་དཔེ་གི་ནང་ན། ད་ཆུ་མ་ཡོང་གོང་གི་ཆུ་ར། རླུང་མ་ཡོང་གོང་གི་རླུང་ར་ཟེར་ཡི་དེ་ཡིན་ནི་རེད། སྔོན་འགོག་ཡེད་རྒྱུ་དེ་རེད། དེ་ཡིན་ན་དེ་གི་ད་སྡོམ་པ་བཞེས་རྒྱུ་ཡོད་རེད། མྱི་དམིགས་བསལ་གྱི་སྡོམ་པ་བཞེས་རྒྱུ་ཟིག་ཡོད་ནི་རེད། རྒྱལ་ཁབ་ཀྱི་ཁྲིམས་འདྲ་ཟིག་དེ་ན་དེ་མོ་གི་སྔོན་འགོག་ཟེར་རྒྱུ་ཡོད་ནི་མ་རེད། དེ་གི་ད་ཅང་སྡོམ་པ་བཞེས་རྒྱུ་ཡོད་ནི་མ་རེད། དེ་གི་ད་དེ་རིང་མྱི་ཟིག་དེ་གི་གལ་ཏེ་བསད་བཅག་ནས་ན་དེ་གི་ད་དེ་ཁྲིམས་ཀྱི་ཐོག་ནས་ཆད་པ་གཅོད་རྒྱུ་རེད། དེ་མ་གཏོགས་པ་ནི་དེ་གི་སྡོམ་པ་དེའི་སྔོན་རོལ་དུ་ནི་མྱི་དམིགས་བསལ་གྱི་སྡོམ་པ་བཞེས་རྒྱུ་འདྲ་དེ་མོ་མེད་གི། ད་ང་ཅག་གི་ནང་པ་སངས་རྒྱས་པའི་དེ་ཡིན་ནི་མ་རེད། དེ་གི་ད་དེ་མྱི་ཟིག་དེ་གི་གལ་ཏེ་དེ་རིང་བསད་བཞག་ན། ད་དེ་ཆད་པ་ཅང་འདི་རེད་ཟེར་ཡི་ཅིག་ཆད་པ་བཅད་ཀྱང་མ་ཁྱེར་གི་ལས་རྒྱུ་འབྲས་གི་ཐོག་ནས་སོང་ན་དཀའ་མོ་ཡོང་ནི་རེད། ངན་སོང་གསུམ་མ་དེ་གི་འགྱོ་ནི་རེད་མ་གཏོགས་པ་དེ་བས་ཁ་ཁ་ཅང་མེད་གི། ད་གཙོ་བོ་དེ་ནི་ད་སྔོན་འགོག་ཡིན། ད་ནི་ད་དེ་སྔ་རོལ་དུ་དེ་གི་ད་མྱི་དམིགས་བསལ་གྱི་དེ་འདྲ་ལྟ་མི་བགྱིད་ཀྱི་རྐུ་མི་ཡེད་ཀྱི་འདི་མོ་གི་ཐད་ནས་སྡོམ་པ་དེ་བཞེས་ཡིན། ད་ནི་དེ་གི་སྔོན་འགོག་ཡིན་ནི་རེད། དེ་མོ་རེད་ནི་དེ་གི་དེ་དེ་ན་དེ་གི་ད་མྱི་དམིགས་བསལ་གྱི་དེ་ནི་དེ་གི་ད་རེས་ཁས་ལེན་ཡེད་དགོས་ནི་རེད་གོ་བ། ད་དེ་རིང་ང་ཅག་གི་འདི་ནས་ཡོད་ནི་དེ་གི་ད་རེས་ཐམས་ཅད་པོ་ནི་དེ་གི་ཕྱོགས་གཅིག་གི་ངས་དེ་གི་ད་མྱི་དམིགས་བསལ་གྱི་ཁས་ལེན་ཡེད་ནི་ཐམས་ཅད་པོ་ལག་པ་ཁྱོག་ཟེར་ཡི་ད་ནི་ངས་ཟེར་ཡོང་ནི་རེད། དེ་དུས་དེ་གི་ད་ཁྱེད་ཅག་ཐམས་ཅད་པོ་དེ་ནི་དེ་གི་སྐྱེས་པ་ཡིན་ན་འདྲ། བུད་མེད་ཡིན་ན་འདྲ། མྱི་དམིགས་བསལ་གྱི་ཁས་ལེན་དོ་ནི་དེ་ཚོ་ཐམས་ཅད་པོ་དེ་དེ་དུས་དེ་གི་ད་ཡར་ལག་པ་བཀྱག་གི་ཁྱེད་རང་ད་ནི་ཁས་ལེན་ཡེད་དགོས། འོ་ཡ། ད་ང་ཅག་གི་འདི་ནང་ན་ནི་དེ་གི་ཅིག་དེ་གི་མྱི་དམིགས་བསལ་གྱི་ངས་ནི་ཁས་ལེན་ཡེད་ནི་མིན། དེ་གི་མྱི་བསད་དགོས་བསམ་ནི་དེ་མོ་ད་ཡོད་རྒྱུ་མ་རེད། དེ་གི་ད་དེ་མོ་འདྲ་ཡོད་ན་དེ་གི་ད་ལག་པ་བཀྱག་ཉན་ནི་མ་རེད། འོ་ནི་མི་དེ་གི་ཤོབ་གི་ལོག་འགྱོ་ནི་རེད། དེ་གི་དེ་མོ་འདྲ་ཡོད་ན་དེ་གི་ལག་པ་དེ་གི་བཀྱག་མི་ཉན་གི། ད་དེ་མོ་ཟིག་གཅིག་ཀྱང་ཡོད་རྒྱུ་མ་རེད། ད་དེ་མ་ཡིན་པ་དེ་ཐམས་ཅད་པོ་དེ་ནི་དེ་གི་ད་ལག་པ་བཀྱག་ཡི་ད་ནི་དེ་གི་མྱི་དམིགས་བསལ་གྱི་ཁས་ལེན་ཡེད་དགོས་ནི་རེད། དེ་ཕན་ཡོན་ཧ་ཅང་དེ་གི་ཆེན་པོ་རེད། དེ་གི་དེ་རིང་ང་ཅག་གིས་དེ་གི་མྱི་དམིགས་བསལ་གྱི་དེ་གི་ཁས་ལེན་ཡིན་ན། དེ་གི་ད་སྡོམ་པ་བཞེས་འཇོག་ནི་རེད། དེ་གི་སྡོམ་པ་བཞེས་བཞག་ནི་ཡིན་ན་དེ་གི་ད་ང་ཅག་གིས་ནི་དེ་གི་ད་རེས་ད་ཕན་ཆོད་གི་ནི་ད་དགེ་བ་རྒྱ་ཆེན་པོ་འགྲུབ་འགྱོ་རེད། གལ་ཏེ་སྡོམ་པ་དེ་མ་བཞེས་ན། འོ་ཡ། སྡོམ་པ་མ་བཞེས་ན་ཡང་ནི་དེ་གི་ད་མང་ཆེ་བ་ཟིག་གི་ནི་དེ་གི་ད་རེས་མྱི་བསད་ཀྱི་མ་རེད། ད་ནི་དེ་གི་ད་མ་བསད་ན་ད་ནི་དེ་གི་དེ་ལ་ཅང་དེ་གི་ཕན་ཡོན་འདྲ་དེ་གི་ཅང་ཡོད་ནི་མ་རེད། རང་དེ་གི་ད་མྱི་བསད་ནི་དེ་གི་སྡིག་པ་དེ་ཡོད་ནི་མ་རེད་མ་གཏོགས་པ་དེ་བས་ཅང་ཕན་ཡོན་འདྲ་ཅང་ཡོད་ནི་མ་རེད། དེ་མོ་ཡིན་ནི་རེད། དེ་རིགས་ཡིན་ཟིག་གི་མྱི་དམིགས་བསལ་གྱི་དེ་དེ་གི་དོན་དག་དང་པོ་རེད་ནི་དེ་གི་ད་དེ་དེ་གི་ང་ཅག་གིས་ཁས་ལེན་ཡེད་ར་ནི་ཡིན་ན་གོ་བ། ཁྱེད་ཀྱི་སེམས་ཐོག་གི་རྡོ་དེ་རེད། ད་རེས་ཡིན་ནི་ངས་བརྫིས་ཡོད་ད། ཁྱེད་ཀྱིས་དེ་གི་མྱི་དམིགས་བསལ་གྱི་དེ་ཁས་ལེན་ཡེད་ཨེ་དོ་གི། དེ་མི་དོ་ནི་ཟིག་ཡོད་རྒྱུ་མ་རེད། སྐྱེས་པ་ཐམས་ཅད་པོ་དེ་གི་ད་རྒྱག་རེས་འཛིང་རྩོད་རྨས་བཏང་ཡེ་དེ་གི་ད་མྱི་བསམ་དོང་དེ་གི་མྱི་བསད་ཀྱི་དེ་རེད། དེ་གི་དེ་ཁས་ལེན་ཡེད་དོ་རྒྱུ་རེད། ཁས་ལེན་ཡེད་མི་དོ་ནི་ཟིག་ཡོད་ནི་མ་རེད། བུད་མེད་ཐམས་ཅད་པོ་དེ་གི་ད་རེས་ད་རང་གི་ནི་དེ་གི་ད་ཁོག་པའི་ནང་ན་ཡོད་ནི་དེ་འདྲ་དེ་གི་ད་རེས་ད་ཞ་ཡི་ཆུང་ཆུང་དེ་གི་བསད་ཀྱི། སྨན་འཐུང་རྒྱུ། གལ་ཏེ་སྨན་པ་འདྲ་ཡིན་ན་དེ་སྨན་པ་འདྲ་ཡིན་ན་དེ་རང་གི་ཁོག་པའི་ནང་ནས་ཞ་ཡི་མ་བསད་ན་གཞན་པ་ལ་ནི་དེ་ད་སྨན་འཐུང་སྐབས་ཤིག་གི་དེ་བསད་རྒྱུ། འོ་ད་དེ་གཉིས་ད་འདྲ་འདྲ་ཡིན་ནི་རེད། ཅང་ཁྱད་པར་ཅང་ཡོད་ནི་མ་རེད། དེ་གཉིས་ཀ་ཡང་དེ་མྱི་བསད་པ་གི་ནང་བུད། འོ་དེ་མོ་ཡིན་དུས། དེ་དོན་དག་དང་པོ་དེ་ཁས་ལེན་དགོས་རེད། དེ་ད་ཁས་ལེན་དགོས་རེད་ནི་མི་དེ་ཁས་ལེན་མ་ཡིན་ན་དེ་ད་ཤིན་ཏུ་ནས་ཀྱང་དེ་མི་དགེ་བ་ཆེ་བོ་རེད། ད་དེ་ཡིན་ན་དེ་ཁྱེད་ཅག་གིས་དེ་རིང་འདི་ནང་ན། ཁས་ལེན་ཡེད་མི་དོ་ནི་ཟིག་གཅིག་ཀྱང་ཡོད་ཀྱི་མ་རེད་ན། ད་ང་ཅག་གིས་ཁས་ལེན་ཡེད་ར་ནི་ཡིན་ཆ་ག་སེམས་ཐོག་གི་རྡོ་ད། ཁྱེད་ཅག་གིས་ཕྱི་རོལ་བསམ་དགོས་བརྫིས་ན། འོ་ཡ་དེ་རིང་ཁས་ལེན་མི་ཡེད་ན་ལག་པ་བཀྱག་མི་ཉན། ཁས་ལེན་ཡེད་ནི་ཐམས་ཅད་པོ་དེ་རིགས་ད་འདི་རིགས་བསམ་དགོས། ད་ངས་ཉི་མ་དེ་རིང་ནས་བཟུང་སྟེ། ང་ཤི་མ་སོང་གི་བར་དུ་ཟེར། འོ་ཡ། ད་མ་གོ་ས་ད་མ་ཤེས་ས་གི་དེ་མྱི་བསད་བཅག་ན་དེ་ཅང་ཟེར་རྒྱུ་ཡོད་ནི་མ་རེད། འོ་ཡ། ད་གོ་བཞིན་ཤེས་བཞིན་དུ་ད་ངས་མྱི་དམིགས་བསལ་སེམས་ཐག་གོ་མོ་རྡོ་ཡིན་བསམ་གྱི་དེ་འདྲ་དེ་ད་དེ་རིགས་སེམས་ཐག་བཅད་དགོས། སེམས་ཀྱི་ནང་ནས་དེ་སེམས་ཐག་དེ་བཅད། འོ་ཡ། དེར་དེས་མ་ཚད་ད་ངས་མྱི་དམིགས་བསལ་ནི་མ་ཚད་ད་དེ་རིང་ངས་དེ་ད་མྱི་དམིགས་བསལ་གྱི་དེ་སྡོམ་པ་དེ་བཞེས་ནི་ཡིན་བསམ་མི་ཁྱེད་རང་ད་ནི་དེ་བསམ་དགོས་དང་། འོ་ཡ་དེ་ཡིན་གཉིས། གསུམ་རེད་དེ་ད་དེ་རིང་ངས་མྱི་དམིགས་བསལ་གྱི་སྡོམ་པ་བཞེས་ཀྱི་དེ་ད་ད་ནང་ངི་ཞིག་གི་བཤད་ཡོད་ད། འོ་ཡ། ད་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་པོ་དེ་དག་སངས་རྒྱས་ཐོབ་རྒྱུ་གི་དོན་དག་ད་ངས་དེ་རིང་ནི་དག་ད་དེ་མྱི་དམིགས་བསལ་གྱི་སྡོམ་པ་དེ་བཞེས་ནི་ཡིན་བསམ་དགོས། ངས་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་དེ་སངས་རྒྱས་རྒྱུ་གི་དག་ད་ཆེད་དུ་བརྫིས་ན་སངས་རྒྱས་རྒྱུ་གི་དག་དོན་དུ། ད་དེ་རིང་ནས་ནི་ངས་དག་ད་རེས་ད་མྱི་དམིགས་བསལ་གྱི་ནི་ཁས་ལེན་ཡིན་ད་ནི་དེ་སྡོམ་པ་དེ་བཞེས་ནི་ཡིན་བསམ་མི་ད་ནི། ད་ ད་དེ་ཁྱེད་ཀྱི་སེམས་ནང་བཟུང་བ་ད་ང་ཅག་གི་ལག་ཁབ་ཀྱི་ར་ནས་དེ་ད་ཁྱེད་ཀྱི་སེམས་ཐོག་གི་སྡོད། ཨོ་ཤོབ་མ་བྱེད། ཤོབ་བྱེད་ཉན་ནི་མ་རེད། ཁྱེད་ཅག་གི་མྱི་བསད་དེ་དགོས་བསམ་ནི་དེ་དེ་མོ་ཡོད་ན་དེ་ལག་མ་བཀྱག་ན་ཆོག་ནི་རེད། ད་དེ་མོ་ཟིག་ཡོད་རྒྱུ་མ་རེད། དེ་ན་ད་ང་ཅག་གི་ལག་བཀྱག་ར་ནས་ནི་ད་ཐམས་ཅད་པོ་དགེ་འདུན་པ་ཁྱེད་ཀྱིས་དེ་དགེ་ཚུལ་སློང་གི་སྡོམ་པ་ཞུས་བསྡད་ཡོད་ནི་རེད། དེ་ཅང་ལག་བཀྱག་མི་དགོས། དགེ་འདུན་པའི་ནང་ནས་ཀྱང་ནི་དེ་དགེ་ཚུལ་སློང་གི་སྡོམ་པ་ཞུས་མེད་ནི་དེ་ད་ཅིག་དེ་སྔགས་པ་འདྲ་དེ་མོ་གི་དེ་རང་དགེ་བསྙེན་གྱི་སྡོམ་པ་འདྲ་ཞུ་དགོས་ནི་ཡོད་ན་ལག་བཀྱག་ན་ཡག་ནི་རེད། ད་དགེ་བསྙེན་སྔགས་པ་ཟིག་དེ་ཡིན་ན་ད་ནི་དགེ་བསྙེན་གྱི་སྡོམ་པ་ཟིག་དེ་ད་ངེས་པར་དུ་ཡོད་དགོས་ནི་རེད། སྔགས་པ་ཐམས་ཅད་པོ་ནི་དེ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་རྩ་བཞི་ཆང་ན་དེ་ཡོད་དགོས་འདྲི་ནི་མི་ད་དེ་མེད་ན་དེ་སྔགས་པ་ཟེར་དགོས་ན་དེ་དཀའ་མོ་རེད་འགྱོ་འདྲི། དེ་མོ་རེད་ནི་དེ་དེ་ཐམས་ཅད་པོ་ནི་དེ་སེམས་གི་བཟུང་། འོ་ཡ་དེ་ཅི། ད་ང་ཅག་གི་ལག་བཀྱག་ར་ནས་ནི་ཁྱེད་ཅག་གི་དེ་ཉི་མ་དེ་རིང་ནས་བཟུང་སྟེ་ཤི་མ་སོང་གི་བར་དུ། འོ་ཡ། ད་མ་གོ་མ་ཤེས་ན་དེ་རེད་ནི་མི་དེ་ཆེད་དུ་ནི་བསམ་བཞིན་དུ་ད་མྱི་མི་གསོད་སེམས་ཐག་ཡིན་བསམ་ནི་ཐམས་ཅད་ཁས་ལེན་ཡིན་ནི་ཐམས་ཅད་པོ་ལག་ཁ་ཁྱོག་ཤོག་མྱི་མི་གསོད་ཀྱི་ཁས་ལེན་ཡིན། སྡོམ་པ་ཞུ་ནི་ཐམས་ཅད་པོ་ལག་ཁ་ཁྱོག་ཤོག་འོ་ཡ། མྱི་མི་གསོད་ཀྱི་ཁས་ལེན་ཡིན་ནི་སྡོམ་པ་ཞུ་ནི་ཐམས་ཅད་པོ་ཡར་ལག་ཁ་ཁྱོག་ཤོག་ད་མ་ར་ཞོག་སོང་། འོ་ད་བཟང་གི། འོ་ཡ། ད་ང་ཅག་གི་དགེ་བསྙེན་གྱི་སྡོམ་པ་ལྔ་ཡོད་ག་ལྔ་གི་ནང་ནས་ད་སྡོམ་པ་གཅིག་ཞིག་བཞག་ནི་རེད་གོ་བ། གཅིག་དེ་གང་རེད་ཟེར་ན་དེ་གི་ད་མྱི་མི་གསོད་ཀྱི་དེ་རེད། ད་བཟང་ཐ་དེ་གཅིག་རེད། ད་གཉིས་པ་དེ་གང་རེད་ཟེར། གཉིས་པ་དེ་གང་རེད་ཟེར་ནས་ན། ད་དེའི་སྟེང་དུ་ནི་དེ་གི་ད་རེད། ད་འདི་དེའི་སྟེང་དུ་ཆང་མི་འཐུང་རྒྱུ་དེ། སྤྱིར་ན་ཆང་མི་འཐུང་རྒྱུ་དེ་དང་པོ་བཤད་དགོས་རེད། ད་དྲག་གི། ད་ཆང་མི་འཐུང་རྒྱུ་དེ་རེད་གོ་བ། ཆང་མི་འཐུང་རྒྱུ་གི་སྡོམ་པ་དེ་དེ་གི་ད་རེད། དེ་སྡོམ་པ་ཁ་ཚང་གི་ནང་ཡང་ཅིག་རྨང་གཞི་འདྲ་པོ། ནང་གི་གལ་ཆེ་ཤོས་དེ་རེད། དེ་གི་ཆང་མི་འཐུང་རྒྱུ་དེ་དེ་གི་ད་ཨ་དོ་མི་དོ་སྟེ། འོ་ཡ། དེ་ན་ཆང་ཟེར་རྒྱུ་དེ་ཆི་མོ་ཟིག་ལ་ཟེར་གི་ཟེར་ནས་ན། ཆང་ཟེར་རྒྱུ་དེ་རྒྱ་གི་ཆང་ཡིན་ན་འདྲ། བོད་གི་ཆང་ཡིན་ན་འདྲ། ཆང་དཀར་བོ་ཡིན་ན་དམར་བོ་ཡིན་ན་མངར་བོ་ཡིན་ན་སྐྱུར་བོ་ཡིན་ན། ད་མདོ་ཟེར་འདི་ན་ཆང་ཡིན་ནི། ཁ་ནང་འཐུང་བཞག་ནི་ཡིན་ན་དེ་གི་ཆང་གི་དྲི་མ་བྲོ་ནི། མང་བོ་འཐུང་བཞག་ན་དེ་གི་ད་བཟི་འགྱོ་ནི། འོ་ཡ། ད་དེ་ཅན་པོ་དེ་ཆང་ཟེར་ནི་རེད། དེ་རྒྱ་གི་ཆང་དང་བོད་གི་ཆང་དང་དེ་མོ་གི་དབྱེ་བ་ཅང་བཤད་ཀྱི་ཡོད་ནི་མ་རེད། དེ་ལ་ཆང་ཟེར་ནི་རེད། དེ་རེད། དེ་མི་འཐུང་རྒྱུ་ཁས་ལེན་དགོས་ནི་རེད་གོ་བ། ད་འཐུང་ཟེར་ན་ཆི་མོ་ཟིག་རེད་ཟེར་ན་དེ་གི་ད་ང་ཅག་གི་དེ་གི་ད་ལག་ཁ་འདྲ་རྨ་འདྲ་དེ་གི་ཡོང་ནི་ན་ལུས་པོ་ལ་རྨ་དྲི་ཡོང་ན་དེ་དྲུད་ན་དེ་སྐྱོན་ཡོད་ནི་མ་རེད། དེ་མ་ཚད་ད་ཁ་ནང་དེ་གི་རྨ་འདྲ་ཡོང་ནི་ཡིན་ན་དེ་གི་ཆང་གི་ནི་དེ་གི་ཁ་ནང་དེ་གི་ད་དུག་སེལ་འདྲ་དེ་མོ་ཡེད་དགོས་ན། ཆང་ཁ་ནང་བླངས་ཁ་བཤལ་ཡི། དེ་འདྲ་ད་དེ་གི་ཁ་བཀྱིས་ཚར་དུས་ད་མར་མིད་ཉན་ནི་མ་རེད། ད་ཕྱིར་བླུགས་བཞག་ན་ད་ཆང་ནང་ཁ་ནང་ཆང་འགོ་འགྱོ་ནི་རེད། ད་དེ་ཡིན་ན་སྐྱོན་ནི་མ་རེད། འོ་ཡ། དེ་གི་དེ་ཡིན་ན་སྐྱོན་ནི། དེ་ན་ཆང་འཐུང་རྒྱུ་ན་ཆི་ཟིག་རེད་ཟེར་ན། ད་ཆང་ཅ་ནེ་ནང་བླུགས་ཡི། དེ་ཅ་ནེ་ནང་བླུགས་ན་མ་བླུགས་ན་ཆི་ན་ཆོག་མདོར་ན་ཁ་ནང་བླངས་ད་མར་མིད་བཅག་ན། འོ་ཡ། ད་དེ་ཆང་འཐུང་ཟེར་ནི་རེད། དེ་གི་ད་དེ་གཏོང་སྟུག་གི་བསམ་གཏོང་སྟུག་གི་དེ་རིགས་ཆང་འཐུང་ན། དེ་གི་དེ་ལ་ཆང་འཐུང་ཟེར་ནི་རེད། ད་དེ་ན་ཆང་འཐུང་ཟེར་གྱི་དེ་ཉེས་པ་ཆེ་གི། ང་ཅག་གི་སྔགས་པ་ཆ་གི་དེ་གི་ཆང་འཐུང་ནི་རེད། ད་སྔགས་པ་ཆ་གི་ཡང་དེ་གི་ད་སྔགས་པ་རྟོགས་ལྡན་བསམ་གྱིས་མི་ཁྱབ་པ་ཡིན་ན་བཟི་ཤེས་ནི་མ་རེད་མ་གཏོགས་པ། སྤྱིར་བཏང་གི་སྔགས་པ་ཆ་གི་དེ་གི་ཆང་འཐུང་ཉན་ནི་མ་རེད། སྔགས་པ་ཆང་གིས་བཟི་གྱུར་ན། ངུ་འབོད་གནས་སུ་སྐྱེ་བ་ཡིན་གསུངས་ནས། དེ་གི་སྔགས་པ་ཡིན་མདོག་ནི་དེ་གི་ཆང་འཐུང་དེ་གི་ཆང་གིས་བཟི་དེ་རིགས་ཟིག་གི་ད་དམྱལ་བ་ངུ་འབོད་ཀྱི་གནས་སུ་སྐྱེ་ནི་རེད། དེ་གི་ད་རེས་ང་ཅག་གི་མང་ཚོགས་ཀྱི་ཡིན་ན་འདྲ་འདྲ་རེད། ཁྱེད་ཅག་གིས་དེ་གི་ཆང་འདི་མ་འཐུང་། ཆང་འདི་འཐུང་ན་དེ་ལ་ཅང་དེ་གི་དགེ་མཚན་ཅང་མེད་གི། འོ་ཡ། ཆང་འདི་འཐུང་ན་ད་ང་ཅག་གི་མང་ཚོགས་ཟིག་གི་ཆང་འཐུང་ན་ཆང་རྒྱ་མ་གང་རེ་སྒོར་མོ་དེ་གི་སྟོང་ཕྲག་ཅན་800 900ཅན་དེ་མོ་གི་ཆང་འདི་འཐུང་རྒྱུ་རག་ནི་མ་རེད། ད་ང་ཅག་གི་ཆང་འཐུང་ན་ཆང་སྡུག་པོ་དེ་རེད། ཆང་སྡུག་པོ་དེ་འཐུང་ན་ད་མཆིན་པ་ཧ་ཅང་གནོད་ནི་རེད། དེ་གི་ད་ནད་གི་ལོག་གི་ཁྱེར་འོང་། མཆིན་པ་རྡོ་གི་ལོག་གི། མཆིན་པ་སྲ་མོ་གི་ལོག་གི། ད་ནི་དེ་མོ་གི་ལོག་འགྱོ་རྒྱུ་དེ་རེད། མིན་ན་དེ་འདྲ་དེ་གི་ད་ཚེ་འདིའི་ཐོག་ནས་ཡ་དེ་གི་ཆང་འཐུང་ནི་ཡིན་ན་ཅང་དེ་གི་དོན་དག་མེད་ན་ཡང་གཅིག་གིས་གཅིག་རྒྱག་རེས་དགོས་ནི་རེད། ད་གཅིག་གིས་གཅིག་ངོ་མཚང་འདྲུ་ནི་རེད། ཀྱི་གྲོགས་པོ་དེ་གི་རང་གི་ནི་དེ་གི་གྲོགས་པོ་བཟང་ཟིག་ཡིན་ན་ད་ནི་དེ་གི་ད་དང་པོ་ཆང་འཐུང་། དེ་འདྲ་ད་གཅིག་གིས་གཅིག་ལ་ནི་ཅིག་ཁ་མཚར་འདྲ་བཤད། དེ་འདྲ་ད་རྡུང་རེས་དགོས་ཡི། ད་ནི་དེ་གི་ད་དེ་རིགས་ཡེད་ཀྱི་དེ་རེད། ཆང་འཐུང་ན་མི་ཉན་གི། དེ་གི་སློབ་མ་ཟིག་དེ་ཡིན་ན་སློབ་གྲྭ་གི་ནང་ན་ཡོད་ནི་སློབ་མ་ཟིག་དེ་ཡིན་ན་ད་ཆང་འཐུང་། འོ་ཡ། དེ་རིགས་ཡེད་དུས་དེ་གི་ད་དེ་གི་དགོས་རྒྱུ་གི་དེ་གི་སློབ་སྦྱོང་མི་ཡེད། མི་དགོས་རྒྱུ་སྲང་མར་འཁྱར་ཆང་འདྲ་འཐུང་། དེ་རིགས་ད་རྒྱག་རེས་འདྲ་དགོས་ཡི། ད་ནི་དེ་གི་ད་དོན་དག་མེད་ཀྱི་ལས་ཀ་དེ་མོ་མང་བོ་ལས་ཡོང་ནི་རེད། དེ་འདྲ་བ་ཟིག་གི་ང་ཅག་གི་ནི་དེ་གི་མང་ཚོགས་ཟིག་དེ་ཡིན་ན་ད་ནི་དེ་གི་ད་ཆང་འཐུང་དེ་རིགས་ཡིན་ན་དེ་གི་ད་ཅིག་མེ་བཏང་རྒྱུ་འདྲ་འདྲ་འདྲ་མི་འདྲ་གི་དོན་དག་མང་བོ་དེ་དེ་གི་འབུད་གི། དེ་འདྲ་དམ་པ་ཆོས་གི་ཐོག་ནས་བཤད་ནི་ཡིན་ན། ད་ཆང་ཟིག་འཐུང་ནས་ད་ནི་ཆང་བཞི་ཅི་ཟིག་ཏུ་འཐུང་ནས་ན་ད་དེ་ཅན་པོ་དེ་སྡུག་ཁ་ཡོད་ནི་རེད། ད་ངན་སོང་གི་གནས་སུ་འགྱོ་ནི་རེད། ཆི་ག་རེད་དེ་ནི་ན་ཆང་དང་དེ་གི་དུ་བ་ཟེར་གྱི་འདི་གཉིས་ཀ་ནི་དེ་གི་ད་རེད། ད་བདུད་ཀྱི་ནི་དེ་གི་སྨོན་ལམ་ཕྱིན་ཅི་ལོག་པ་ལྟ་བའི་ད་ནི་དེའི་དབང་དེའི་ནང་ནས་བྱུང་ནི་རེད། དཔེ་ཟིག་བཞག་ན་ང་ཅག་གིས་ད་སྨན་ཟིག་དེ་གི་འཐུང་ནས་ན་དེ་གི་མགོ་སྨན་ཟིག་འཐུང་ན་དེ་གི་སྨན་དེ་འཐུང་ན་མགོ་དྲག་འགྱོ་ནི་རེད། དེ་ཁིར་གེ་དེ་གི་ཕྱི་ཚོ་ནས་བལྟས་ན་ད་སྨན་དཀར་བོ་ཟིག་རེད། དེ་གི་མགོ་དྲག་འགྱོ་ས་གི་མགོ་ཁུ་ན་དེ་གི་དེ་དྲག་འགྱོ་ས་གི་བསམ་རྒྱུ་བོ་ཅང་རིག་གོ་རྒྱུ་ནི་མ་རེད། ད་ཡིན་ན་དེ་ནུས་པ་དེ་ཡོད་ནི་རེད། དེ་འདྲ་བ་ཟིག་གི་ནི་དེ་གི་ད་དཔེར་ན་ང་ཅག་གིས་དེ་གི་སྔགས་ཆུ་དེ་གི་བླ་མ་ཅིག་གི་སྔགས་ཆུ་དེ་མོ་ཡིན་ནི་ན། ད་སྔགས་ཆུ་དེ་དེ་གི་འཐུང་ན་ཡང་དེ་གི་ནད་མང་པོ་སྐྱེད་ད། དེ་འཕྲོ་དེ་གི་ད་རེད། ད་ནད་ལ་ཅིག་སྔོན་འགོག་ད་ནི་དེ་མོ་ལ་དེ་གི་ད་ཕན་ཐོགས་དེ་གི་དེ་དངོས་གནས་དྲང་གནས་གི་དོན་གི་ཐོག་ནས་ཕན་ཐོགས་དེ་མོ་ཡོད་ནི་རེད། ད་དེ་ད་ནི་ཧར་བལྟས་ན་ད་དེ་གི་ད་སྔགས་ཆུ་ཡིན་ན་དེ་གི་དམ་རྫས་ཡིན་ན། དམ་རྫས་ཚོ་དེ་གི་ཟོས་ན་དེ་གི་ཐར་པ་ཐོབ་འགྱོ་ཤོག་གི་དེ་མོ་གི་ནི་ད་མྱོང་གྲོལ་གི་དམ་རྫས་ཡོད་འདྲི། ད་ཧར་བལྟས་ན། ད་དེ་ཅིག་དེ་གི་འདི་ཟོས་ན་ད་ཐར་པ་ཐོབ་ལུས་འགྱོ་བསམ་གྱི་ཅང་གོ་རྒྱུ་མེད་ཀ། སྔགས་ཆུ་ཡིན་ན་ཧར་བལྟས་ན་རང་ཆུ་ཟིག་རེད། དེ་གི་ད་འདི་འཐུང་ན་ད་འདི་ད་ཅིག་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོད་ས་གི་བསམ་གྱི་གོ་རྒྱུ་མེད་ཀ། ད་གོ་རྒྱུ་མ་ཡོད་ན་ཡང་དེ་གི་ད་དེའི་ནང་ན་ནི་དེ་གི་སྔགས་ཀྱི་ནུས་པ་དེ་ཡོད་ནི་རེད། དེ་གི་ད་ཕན་ཐོགས་དེ་ཡོད་ནི་རེད། དེ་དང་འདྲ་བ་ཟིག་གི་ནི་དུ་བ་ད་དེ་གི་ཆང་འདི་ནི་ནོ་ཡ། དུ་བ་ད་ཆང་འདི་ནི་དེ་གི་ད། ཧར་དེ་གི་བལྟས་ནས་ཡིན་ན་དེ་གི་འདིའི་ནང་ན་ནི་ཅིག་དེ་གི་ད་ངན་སོང་བ་ལོངས་སྤྱོད་ཀྱི་ཅིག་མི་དགེ་བ་ཟིག་དེ་གི་རེད་བསམ་གྱི་ཅིག་རིག་རྒྱུ་གོ་རྒྱུ་ཡོད་ནི་མ་རེད། ད་མ་ཡོད་ན་ཡང་དེ་གི་ད་འདི་སྨོན་ལམ་ཕྱིན་ཅི་ལོག་པ་གི་སྟོབས་གིས་བྱུང་ནི་རེད། དེ་གུ་རུ་རིན་པོ་ཆེ་གིས་གསུངས་ནི་རེད། གུ་རུ་རིན་པོ་ཆེ་གིས་གསུངས་རྒྱུ་དེ་ལ་དེ་གི་སུ་ཡིན་ན་ད་ནི་ཡིད་ཨེ་མི་ཆེས། ཨོ་ཡ། དེ་ཡིན་ན་ནི་དེ་གི་དེ་མོ་ཟིག་རེད། དེ་རིགས་ཡིན་དུས་དེ་གི་ད་ཆང་མི་འཐུང་རྒྱུ་དེ་དེ་གི་ང་ཞིག་གིས་དེ་གི་ཁས་ལེན་ཡེད་དགོས་ནི་རེད། ད་དེ་རིང་འདིའི་ནང་ན་ཡོད་ནི། ཨོ་ཡ། ད་སྔ་ཡན་ཆོད་དེ་གི་ཆང་མི་འཐུང་ནི་དེ་ཚོ་ཐམས་ཅད་པོ་ནི་དེ་གི་ད་ཡོངས་སུ་རྫོགས་པ་བོ་དེ་རིང་ཁས་ལེན་གྱིས། དེ་རིང་ཁས་ལེན་གྱིས། ད་སྔ་ཡན་ཆོད་ནི་ཆང་དེ་གི་ཆང་འཐུང་ནི་མ་རེད། ད་ཕན་ཆོད་ནི་དེ་རིང་ཁས་ལེན་ཡེད་ཚར་ནི་རེད། དེ་གི་ཆང་མ་འཐུང་བའི་དེ་གི་ད་གཟབ་གཟབ་ཟིག་ཡིན་ན་ད་དེ་བའི་མྱི་ཚེ་མགོ་གང་དེ་ད་དེ་གི་ཚེ་གཅིག་དེ་ལ་ནི་དེ་གི་ད་ཆང་འཐུང་དགོས་ནི་མ་རེད། དེ་གི་ད་བཟང་གི་རེད། ད་དེའི་འཕྲོ་ནས་དེ་གི་ད་རེས་ཅིག་ཆང་འཐུང་གི་འདུག་ནི། སྐྱེས་པ་ཡིན་ན་བུད་མེད་ཡིན་ན་འདིའི་ནང་ན་དེ་གི་ཆང་འཐུང་ནི། ད་དེ་གི་ཅིག་ཆང་སྐྱ་ཨ་ཙི་དེ་མོ་མིན་ནི། དེ་གི་ད་ངས་ཅིག་ཆང་འཐུང་འཐུང་ནི་རེད་ད། ཨ་ཡ། ཆང་དེ་ནི་ངས་དེ་གི་ཁས་ལེན་ཡེད་བཞག་ན་ད་དོ་ད་དོ་གོ་བསམ་ནི་ད་དེ་མོ་ཡོད་ནི་རེད། འོ་ད་དེ་ཅན་པོ་དེ་དེ་གི་ཁས་ལེན་གྱིས། ཅི་ཞིག་གི་དེ་གི་ད་དོ་ན་ཁས་ལེན་བྱས་ཞོག་ད་དེ་དགའ་གི། དེ་རིང་ཆང་ཁས་ལེན་ཡིན་ན་དེ་མོ་གི་ཕན་ཡོན་ཟིག་ཆེ་གི། དགེ་བསྙེན་གི་སྡོམ་པ་ཡང་དག་པ་བཞེས་ཆོག་གི་ཡོད་ནི་རེད། དེ་ཅན་པོ་དེ་དེ་གི་ཁས་ལེན་གྱིས། ཨོ་ཡ། ད་དེའི་ཕྱིས་དེ་ན་ཉུང་ཤོས་ཟིག་གི་ནི་དེ་གི་ད་ཅིག་དེ་གི་ཅིག་རྒད་པོ་གཅིག་གཉིས་རེ་གི་ནི་ད་ཅིག་ཆང་ཁས་ལེན་ཡེད་དོ་ནི་མ་རེད་བསམ་ནི་དེ་མོ་ཡོད་ན་ཧ་གོ་ནི་མ་རེད། ད་ངས་ནི་ཆང་ཁས་ལེན་ཡེད་དོ་ནི་མ་རེད། ད་སྔ་ཡང་ཁས་ལེན་མང་བོ་ཡེད། ད་རྣོག་ཨོ་ད་དེ་མོ་དེ་ཡེད་ཚར་ར། ད་ད་ཆང་ཁས་ལེན་ཡེད་དོ་ནི་མ་རེད། རེ་བ་ཟིག་ཡོད་ནི་མ་རེད་བསམ་ནི་ཡོད་ན། ད་ད་ཅང་བཀོད་པ་ཡོད་ནི་མ་རེད། ད་མ་དོ་ན་ཆེ་ཅང་བཀོད་པ་ཡོད་ནི་མ་རེད། ད་ནི་ད་དེ་མོ་མ་ཡིན་པ་དེ། ཐམས་ཅད་པོ་ནི་དེ་གི་ད་ཆང་དེ་ཁས་ལེན་ཟིག་ཡེད་བཞག་ན་ཕན་ཐོགས་ཆེ་གི། ཨོ་ཡ། དེ་ཡིན་ན་དེ་གི་ད་ང་ཞིག་གི་ཆང་མི་འཐུང་རྒྱུ་དེ་ཁས་ལེན་ཡེད་རན་ཆི་ཡིན་ན། ཅི་ཞིག་གི་སེམས་གི་ནང་གྲ་སྒྲིག་གྱིས། ཤོག་ཙིག་གི་ལག་ཁ་བཀྱག་དགོས། ཨོ་ཁས་ལེན་ཡེད་མི་དོ་ན་ལག་ཁ་བཀྱག་མི་ཉན། དེ་གི་སུ་དང་སུ་ཡིན་ན་ཤོབ་བཤད་ན་དེ་གི་ཅིག་དགོས་པ་མ་གི། མི་དོ་ན་དེ་གི་མ་ཡེད། ལག་ཁ་མ་བཀྱག་ཁས་ལེན་ཡེད་དོ་ཤག་ཤག་དེ་ནི་དེ་གི་ད་ལག་ཁ་བཀྱག་དགོས་ནི་རེད། དེ་ཡིན་ན་དེ་གི་ད་གྲ་སྒྲིག་གྱིས། ད་རུང་སེམས་ནང་གྲ་སྒྲིག་གྱིས། དེ་ན་ཆང་འདི་ནི་ཡ་ད་ང་ཅག་གིས་དེ་ད་རེས་དེ་ཚོགས་འཁོར་འདྲ་དེ་བསྐོར་ནི་རེད། དེ་ཚོགས་འཁོར་བསྐོར་ན་དེའི་ནང་ན་དེ་ཚོགས་ཆང་ཡོད་གི། དེ་འདྲ་ཟིག་གི་ནི་ཅིག་སྒྲུབ་པ་འདྲ་ཚོགས་དེ་ཡིན་ན་ད་དེའི་ནང་ན་དངོས་གྲུབ་གི་ནང་ན་ད་དངོས་གྲུབ་གི་རྫས་གི་ནང་ན་ཐེངས་རེ་ཐེངས་རེ་ཆང་ཁུ་ཅིག་རེ་ཡོད་ནི་རེད། ད་དེ་ཆི་ཡེད་དགོས་ནི་རེད་དེ་ན། ད་ཚོགས་ཆང་ཡིན་ན་ཡང་ནི་དེ་ང་ཅག་གིས་ནི་ཅིག་དེ་ད་མར་ཤེལ་དམ་ཤེལ་དམ་ཅན་ནི་ཅན་ནི་ཁམ་བུ་ཁམ་བུ་ཡེད་དེ་རིགས་འཐུང་ན་ནི་ཉན་ནི་མ་རེད། ཚོགས་ཆང་ཡང་དེ་རིགས་འཐུང་ན་ནི་ཉན་ནི་མ་རེད། ད་ཚོགས་ཆང་རྩ་བ་ནས་མི་འཐུང་ཟེར་ཧར་གཡུག་བཞག་ན་དེ་གི་ད་དེ་ཡང་ཉན་ནི་མ་རེད། ཨོ་ཡ། ད་དེ་ན་ཆི་ཟིག་དགོས་ཟེར་ནས་ན། དཔེ་ཟིག་བཞག་ན་ད་ང་ཅག་གིས་ད་གི་ཚོགས་ཆང་འདི་ད་ལག་གཡོན་པ་གིས་ལེན་དགོས། ཚོགས་རྫས་དེ་ལག་གཡས་པ་གིས་ལེན་དགོས། དེ་རིགས་ཡིན་ན་ད་མཛུ་གུ་ད་རེས་མཛུབ་ཆུང་མ་གི་སྟེང་ན་ཡོད་ཀྱི་འདི་ལ་ད་གི་སྲིན་ལག་ཟེར་གི་དང་། ཨོ་ཡ། སྲིན་ལག་དེ་ད་གི་ད་གི་ཚོགས་ཆང་གི་ནང་མ་ར་གཅིག་ད་གི་བཤལ་ནས། གཅིག་བཤལ་ནས། དེ་དུས་ད་འདི་མགོ་ན་འགོས་ཡོད་ནི་རེད། ཆང་འགོས་ཡོད་ནི་རེད། ད་གི་ད་དེ་རང་གི་ད་མཆུ་ནང་ང་ད་གི་མཆུ་པགས་ནང་ང་ཞིག་དྲུད་ན། ད་དེ་གི་ཆང་གི་ད་གི་ད་རེས་འདི་ན་ཚོགས་ཆང་ད་གི་འཐུང་བའི་ད་གི་ཕན་ཡོན་དེ་ཡང་ད་གི་ཐོབ་འགྱོ་ནི་རེད། ཚོགས་ཆང་འཐུང་བའི་ཕན་ཡོན་ཡང་ཐོབ་འགྱོ་ནི་རེད། ཆང་འཐུང་བའི་ཉེས་པ་ཡང་ཡོད་ནི་མ་རེད། ད་དེ་མོར་དགོས་སོང་ནི་རེད་ནི་ད་གི་དེ་མོ་ཟིག་ཡེད་གྲོགས་ཀྱིས་ད་གི་ཆི་ཞིག་གི་དེ་རེད་མ་གཏོགས་པ་ད་གི་ད་ཚོགས་ཆང་ཡིན་ན་ད་ནི་དེ་མོ་མང་འཐུང་ཉན་ནི་མ་རེད། ད་གི་གཅིག་ཡིན། དེ་གཉིས་རེད། དེ་ད་ས་ཆ་དེ་རེབ་གོང་གི་ས་ཆ་ཟེར་དགོས་ན་དེ་མཚོ་སྔོན་པོ་ས་ཆ་འདི་ན་དེ་མོ་མེད་ན་ཐང་། ད་དེ་ངི་ཞིག་གི་ས་ཆ་འདི་སོང་ན་དེ་ལ་ལ་ཟིག་གི་ད་ཅིག་དེ་བླ་མ་གྲུབ་ཐོབ་ཡིན་ཅིག་གཏེར་སྟོན་ཡིན་དེ་མོ་ཟེར་ན། ད་གཏེར་སྟོན་གི་ནི་དེ་ཆང་འཐུང་ནས་འཐུང་འཕྲོ། ད་དེ་མང་ཚོགས་གི་དེ་འཐུང་ན་ཅིག་ཕན་ཡོན་ཡོད་གི། དེ་ནད་དྲག་འགྱོ་གི་ཟེར་ནི་འདྲ་འདྲ། དེ་གཏེར་སྟོན་གི་ནི་དེ་དོ་བ་འཐེན་ནི་ཅན་པོ་དེ་དོ་བ་གི་ནི་དེ་ད་ལྷག་མ་འཐུང་ནོ་དེ་དོ་བ་འཐེན་ན་ད་ཅིག་དེ་ནད་དྲག་འགྱོ་གི་དེ་མོ་ཟེར་གི་འདུག་ཅི་དེ་མོ་ཡོད་རེད། འོ་ཡ། ད་དེ་དྲག་འགྱོ་ན་དྲག་མི་འགྱོ་ན་ཧ་མི་གོ། འོ་ཡ། རེད། ད་ནི་དེ་དེ་རིང་ངི་ཞིག་གི་སྡོམ་པ་དང་ནི་འདི་ཞིག་གི་ཐོག་ལ་ནི། སངས་རྒྱས་ཤཱཀྱ་ཐུབ་པས་ཆི་ཟིག་གསུངས་ན་དེ་ཡེད་དགོས་རེད། མ་གཏོགས་ད་སངས་རྒྱས་ཤཱཀྱ་ཐུབ་པ་ད་ཁོང་རིག་གི་དེ་མོ་ཟིག་གསུངས་བ་གི་ད་ནི་ད་ད་རུང་དེ་བས་དགའ་ཟིག་ཡོད་ནི་རེད་ཟེར་ནས་ན་དེ་ཉན་ནི་མ་རེད། ད་དེ་ཡིན་ན་དེ་གི་དེ། སངས་རྒྱས་ཀྱིས་ཆི་གསུངས་ན་དེ་ཡེད་དགོས། སངས་རྒྱས་ཀྱིས་ཆི་ཟིག་གསུངས་ཟིག་ཟེར་ན། སངས་རྒྱས་ཀྱི་དུས་འདི་དག་ད་རྩྭ་རྩེ་གཟིར་བ་ཙམ་ཞིག་སུས་མཐོང་བ་དེ་ནི་ང་ཡི་སློབ་མ་མིན། ང་ནི་དེ་ཡི་སྟོན་པ་མིན་གསུངས་ནས། དེར་ཡིན་ན་དག་ད་ཆང་དེ་ནི་དག་རྩྭ་མགོའི་ཟིལ་པ། འོ་ཡ། རྩྭ་མགོ་ན་ཆགས་པ་གི་ཟིལ་པ་འདྲ་འདྲ་དེ་མོ་ཟིག་དག་མཐོང་ནི་ཡིན་ན་ད་ནི་ད་སངས་རྒྱས་ཀྱི་དག་ཁོང་དེའི་སྟོན་པ་མ་རེད། ད་རེས་དེ་མཐོང་ནོ་འོ་དེ་དག་ཁོང་གི་སློབ་མ་མ་རེད་གསུངས་ནས་དེ་མོ་གསུངས་ནི་རེད་ནི། དེ་ན་དག་ཆང་དེ་ནི་དག་ཉེས་པ་འདྲ་དག་ཧ་ཅང་ཆེ་གི། ཁེ་ཕན་འདྲ་དག་ཅིག་ཅིག་ག་ཅང་མེད་གི། ཚེ་ཕྱི་མ་མ་དགོས་ཚེ་འདིའི་ཐོག་ལ་ཡིན་ན་ད་ནི་དག་ད་ཆང་འཐུང་གི་བསྡད་ནས་ན་རང་རང་སོ་སོ་གཅིག་ནས་དག་ལུས་པོ་ནད་གི་ལོག་རྒྱུ། གཉིས་ནས་ནི་དག་ད་རེས་ད་རྒྱག་རེས་འཛིང་རྩོད་མང་ཡོང་རྒྱུ། དེ་མོ་ཐོག་གི་ནི་དག་བྱ་བ་དག་སྐྱོན་ཅན་ཟིག་རེད་ནི། དག་ད་ངི་ཞིག་གི་དག་ད་ཆང་འདི་ཁས་ལེན་ཡེད་ར་ནི་ཡིན། ད་ཅིག་གི་སེམས་ནང་གྲ་སྒྲིག་བྱེད། འོ་ཡ། ད་སེམས་ནང་ཆི་བསམ་དགོས་ཟེར་ན་དག་ཆང་ཁས་ལེན་ཡེད་དོ་ནི་ཐམས་ཅད་པོ་ནི། ད་ངས་ཉི་མ་དེ་རིང་ནས་བཟུང་སྟེ། འོ་ཡ། ད་ཤི་མ་སོང་གི་བར་དུ་ཟེར་དུ་ཤི་མ་སོང་གི་བར་དུ། ད་མ་གོ་ས་ད་མ་ཤེས་ས་གི་ཆང་ཁ་ནང་བུད་སོང་ན་དེ་ཅང་ཟེར་རྒྱུ་ཡོད་ནི་མ་རེད། དེ་མ་གཏོགས་པ་གོ་བཞིན་ཤེས་བཞིན་དུ་དག་ད་ངས་ཆང་དེ་དག་མི་འཐུང་སེམས་ཐག་གོར་མོ་རྡོ་ཡིན་བསམ་ནས་དག་དམ་བཅའ་བྱེད་ཀྱི་དང་། འོ་ཡ། ད་ཆང་མི་འཐུང་ནི་མ་ཚད་དག་ད་དེ་རིང་ནས་དག་ཆང་མི་འཐུང་གི་སྡོམ་པ་དེ་དག་བཞེས་ནི་ཡིན་བསམ་ནས་དེ་བསམ་དགོས་དག་ཆང་མི་འཐུང་ནི་མ་ཚད་ཆང་མི་འཐུང་གི་སྡོམ་པ་དེ་ངས་དེ་རིང་བཞེས་ནི་ཡིན་ཟེར། ཆང་མི་འཐུང་གི་སྡོམ་པ་དེ་དེ་རིང་ངས་བཞེས་ནས་ད་ང་ཤི་མ་སོང་གི་བར་དུ་ད་ངས་འདི་སྡོམ་པ་དེ་དག་སྲུང་ནི་ཡིན། ད་ངས་དེ་རིང་སེམས་ཅན་ཐམས་ཅད་དུ་སངས་རྒྱས་ཀྱི་གི་དོན་དག་ལ་ནི་དག་ད་དག་ཆང་མི་འཐུང་གི་སྡོམ་པ་དེ་སྲུང་ནི་ཡིན་བསམ་མེད། ད་དེ་དེ་འདྲ་དག་ཁས་ལེན་ཡེད་དགོས། ད་ཁྱེད་ཀྱི་སེམས་ཐོག་གྲ་སྒྲིག་གྱིས། འདི་ཁས་ལེན་ཡག་ཟིག་ཡོད་དོ་སོང་ན། ད་དེ་འདྲ་ད་ཁས་ལེན་མི་ཐུབ་ཅི་ཟིག་མེད། དག་ལོ་ཉུང་ཆ་ག་ད་རྩ་མོ་ཟིག་མེད། ཆང་མི་འཐུང་རྒྱུ་དེ་ཁས་ལེན་ཡེད་མ་ཐུབ་ན། ད་དགེ་བསྙེན་གྱི་སྡོམ་པ་ཡིན་ན་ཅིག་ཕུན་སུམ་ཚོགས་པ་ཡག་ཟིག་མི་ཡོང་གི་ནི། དེ་ན་ཁྱེད་ཅག་གི་ནུས་པ་ཟིག་དེ་འདྲ་དག་སྐྱེད་དགོ་བ། ཁྱེད་ཀྱི་ཡ་ར་སྤོབས་པ་ཟིག་སྐྱེད་དེ་ད་ནི་ད་ཆང་ད་མི་འཐུང་རྒྱུ་ཁས་ལེན་ལོས་ཡོང་ཡ། ད་ཆང་མི་འཐུང་རྒྱུ་ད་ངས་ཁས་ལེན་ཡེད་ནི་ཡིན་བསམ་མེད་ད་ནི། ད་ལ་ཧབ་ཀྱག་ར་ནས་ནི་དག་ད་ཁྱེད་ཀྱི་ཐམས་ཅད་པོ་སེམས་ཅན་ཐམས་ཅད་སངས་རྒྱས་དག་དགེ་ཚུལ་སློང་གི་སྡོམ་པ་བཞེས་བཞག་ནི་རེད། དེ་ཅང་བཀྱག་མི་དགོ། དེ་མ་འཕྲོད་དུ་ཐམས་ཅད་པོ་མི་སྐྱ་ཕོ་མོ་ཐམས་ཅད་པོ། འོ་ཡ། ཆང་མི་འཐུང་རྒྱུ་དག་ལ་ཧ་ཁྱོ་ཟེར་ན་ཧ་ཟེར་ན་ཧར་ཀབ་ན་ཡོད་ནི་ཆེ་གི། ཧུ་ནི་ཧ་ཟེར་ན་ཡོད་ནི་ཆེ་གི་ད་རུང་གོ་གི་འདྲ་མེད་ན། འོ་ཆང་མི་འཐུང་རྒྱུ་ཁས་ལེན་ཡེད་ནི་ཆེ་གི་ལ་ཧ་ཁྱོ་བ་ཤོག་དེ་ནི་འདི་སུ་ཟེར་ན་ཡོད་ནི་རེད། ཐམས་ཅད་ཡོངས་སུ་རྫོགས་པ་འོ་ནི་དག་ད་ཆང་མི་འཐུང་རྒྱུ་ཁས་ལེན་ཡེད་དོ་ནི་ཐམས་ཅད་པོ་ལ་ཧ་ཁྱོ། འོ་ཡ། ད་ཉན་གི་ད་མར་བཞག་བ་ཞོག་འོ་ཡ། ད་ཁས་ལེན་དམ་བཅའ་ཐུན་མོང་ཡིད་ཐ་ད་བཟང་གི། འོ་ཡ། ད་ང་ཞིག་གི་ཨེ་རེད། དགེ་བསྙེན་གྱི་སྡོམ་པ་ལྔ་རེད་ཡ། དགེ་བསྙེན་གྱི་སྡོམ་པ་ལྔ་གི་ནང་ནས་ད་སྡོམ་པ་གཉིས་བཞེས་བཞག་ནི་རེད་ད། ད་རྩ་མོ་ཡིན་དག་ད་གཅིག་ཡོད་དག་དུ་བཞེས་ད་དག་ད་ལོ་ཉུང་ཆ་གི་དེ་མོ་ཟིག་གི་ཆོག་འོ་ཡ། ལོ་ཉུང་ཆ་གི་དེ་མོ་ཟིག་གི་ཆོག་ད་གཅིག་པོ་དེ་གང་ཟེར་ན་ད་འདི་ད་རྩ་མོ་ཡིན། ད་རྩ་མོ་ཨ་ཙི་ཟིག་ཡིན། དེ་རིང་ཅི་བྱ་གི་འདི་ན་ཡོད་ནི་ཐམས་ཅད་པོ་ཁས་ལེན་ཡིན་ན་དེ་ད་ཅིག་ད་གནད་འགག་ཟིག་ཞིག་གི་མེད། གང་རེད་ཟེར་ནི་ཡིན་ན་ད་ད་རེས་ད་འདི་མི་ཆོས་བླ་མའི་རྫུན་ཟེར་འདི་གོ་བ། མི་ཆོས་བླ་མའི་རྫུན་ཟེར་གྱི་ཆི་མོ་ཟིག་ཟེར་འོ་ནི་རེད་ཟེར་ནི་ཡིན་ན་ད་ད་ཤོབ་བཤད་ནས་དེ་འདྲ་ད་ཅིག་ལུང་བསྟན་བཤད་ཁ་ཡིན་ཀྱང་འོ་ཡ། ད་ཅིག་ད་ལྷ་མ་ཡིན་ན་ལྷ་མ་རིག་ན་ལྷ་རིག་ག་ཟེར། འདྲེ་མ་རིག་ན་འདྲེ་རིག་ག་ཟེར། འོ་ཡ། དེ་བ་ད་རེས་ད་ལྷ་ཡུལ་ན་ཡ་གི་ལྷ་ལ་དཔའ་དར་བཏགས་ཟེར། འདྲེ་མོ་ན་ཡ་གི་འདྲེ་ཆད་པ་བཅད་རྒྱུ་ཟེར། ད་དེ་འདྲ་ཟིག་གི་ནི་ཅིག་དེ་འདྲ་དེ་བ་ད་མངོན་ཤེས་མེད་ན་མངོན་ཤེས་ཡོད། ལུང་བསྟན་མེད་ན་ལུང་བསྟན་ཡོད་ཟེར་ཡི་ད་ནི་དེ་མོ་བོ་ནི་ཅིག་གཏེར་རྫུན་གྲུབ་རྫུན། དེ་མོ་དེ་ཟེར་ནི་རེད་གོ་བ། འདི་མོ་དེ་ཨ་ཙི་གཟབ་དགོས་གོ། ཅི་ཞིག་གི་མང་ཚོགས་ཡིན་ན་དེ་གཟབ་གཟབ་མེད་གི། ད་དེ་རང་གི་ཅི་མྱི་ཆ་མེད། དེ་མོ་ཟིག་ཐོན་མྱོང་ངས། ཁོ་ཅིག་ལུང་སྟོན་པ་ཟིག་ཡིན། ཅིག་དག་ཁོ་ཅིག་དག་ད་གྲུབ་ཐོབ་ཟིག་ཡིན། དེ་མོ་ཟིག་ཐོན་ནས་ན་ད་ཐམས་ཅད་པོ་ནི་ཅིག་དག་ད་རེད་དེ་བརྟག་དཔྱད་རྒྱག་མ་ཁོམ་གོང་གི་ཆ་ག་རྒྱུག་གི་ཁྱེར་འོང་ངས། ད་ནི་ཅིག་ལུང་སྟོན་བྱེད་ག་ད་ནི་དག་ད་ལུང་སྟོན་ངོ་མའི་ངོ་མ་དག་ཡིན་གི་ཡོད་ནི་ན་མེད་ནི་ན་དག་གོ་ནི་མ་རེད། དག་ད་ད་དེ་ཆ་ག་མྱིའི་ཐོག་ནས་ཆི་ཟིག་ཡིན་ན་ཆི་ཟིག་ཡིན། དེ་རིང་ང་ཅིག་གི་རང་གི་དག་ད་རེད་ད་མངོན་ཤེས་དེ་འདྲ་ལུང་སྟོན་མེད་ན་ཡོད་ཁ་མི་ཡིན་ཟེར། དེ་དམ་བཅའ་ཡེད་དགོས་ནི་རེད། དེ་དམ་བཅའ་ཡེད་དགོས་ནི་རེད། དེ་དམ་བཅའ་ཡིན་ན་དག་ད་འདི་ལུང་སྟོན་མི་བཤད་ཟེར་གྱི་དེ་ནི་དག་ད་དེ་ན་ཡ་ད་ངོ་མའི་རང་ང་ལུང་སྟོན་ཡོད་ན་ཡང་བཤད་མི་ཆོག་ནི་རེད་ཟེར་ན་དག་དེ་མ་རེད། ལུང་སྟོན་ཡོད་ན་དག་བཤད་ཆོག་ནི་རེད། དག་ངོ་མའི་ངོ་མ་ཡ་ང་ལུང་སྟོན་ཡོད་ནི་ཡོད་གི། ངས་དེ་འདྲ་དག་ད་རེད་ལྷ་རིག་གི་འདྲེ་རིག་གི། ད་དེ་ཡིན་ན་བཤད་ཆོག་ནི་རེད་ཟེར་ན། ད་དེ་ཡིན་ན་དགོས་པ་འདྲ་ཡོད་ན་དག་ད་རེད་ད་བཤད་ན་ཆོག་ནི་རེད་ཟེར། དག་དགོས་པ་འདྲ་ཡོད་ན་བཤད་ན་ཆོག་ནི་རེད། གལ་ཏེ་ཅང་དགོས་པ་མ་ཡོད་ན་དག་ད་དེ་ཡིན་ན་བཤད་མ་བཤད་གསུངས་ནི་རེད། སངས་རྒྱས་ཤཱཀྱ་ཐུབ་པ་ཅང་དགོས་པ་འདྲ་མེད་ན་མ་བཤད་ཟེར་ནི་རེད། ད་དགོས་པ་འདྲ་ཡོད་ན་རང་གི་དག་བཤད་ན་ཆོག་ནི་རེད་ཟེར། ད་དེ་རེད། དེ་ན་ཅིག་ལུང་སྟོན་བཤད་བཤད་པོ་ཐམས་ཅད་པོ་ཤོབ་ད་དག་རྫུན་ཡིན་ནི་རེད་ཟེར་ན་དེ་ཡིན་ནི་མ་རེད། ལུང་སྟོན་ངོ་མའི་གོ་ནི་ཡང་ཡོད་ནི་རེད། དག་ཤེས་ནི་ཡང་ཡོད་ནི་རེད། རིག་ནི་ཡང་ཡོད་རེད། ད་ནི་ད་དག་ཤོབ་ཡིན་ད་མིན། ད་དེ་རང་གིས་ལྟ་དགོས་ནི་རེད། དག་ཤོབ་ཡིན་མིན་ཡང་རང་གིས་ལྟ་དགོས་ནི་རེད། དེ་རིགས་ཡིན་དུས་ད་དག་ལུང་སྟོན་འདི་ཚོ་ཐམས་ཅད་པོ་ཡིན་ན། ཨོ་ཡ། ཤོབ་བཤད་དེ་ཁྱེར་འོང་དེ་རིགས་བཤད་ཉན་ནི་མ་རེད། ད་ལུང་སྟོན་ཡོད་ན་དག་དེ་བཤད་ན་དག་ཅིག་དགོས་པ་འདྲ་ཡོད་ན་དག་མི་ཆོག་ཅིག་ཅང་འོང་ནི་མ་རེད་ཟེར་ནི་རེད། ཨོ་དེ་རེད། ད་དེ་དེ་རིང་ང་ཅག་གིས་དག་ཁས་ལེན་ཡེད་དགོས་ནི་རེད། ཨོ་ཡ། དག་ད་ལྷ་མ་རིག་ན་ལྷ་རིག་ག་མི་ཟེར། ལུང་སྟོན་མེད་ན་ལུང་སྟོན་ཡོད་ཟེར་ཡི་ཁྱེར་འོང་ད་ནི་དེ་མོ་བོ་ནི་དག་ད་མགོ་སྐོར་རེ་ད་ནི་དེ་མོ་མི་ཡེད་ཟེར་ཡི་ད་ནི་དག་ད་དེ་དམ་བཅའ་ཡེད་དགོས་ནི་རེད། ད་དེ་དམ་བཅའ་ཡེད་ཀྱི་དེ་སླ་མོ་རེད། དག་ད་དེ་ད་དེ་རིང་ང་ཅག་གིས་དམ་བཅའ་ཡེད་མི་གཏོང་ནི་གཅིག་ཀྱང་ཡོད་རྒྱུ་མ་རེད། དག་ཨོ་ཡ། ཆ་གིས་དག་ཁས་ལེན་ཡེད་དོ་ནི་རེད། ད་དེ་དེ་ཁས་ལེན་ཡེད་དགོས། དག་དེ་ཆི་གི་ད་ངས་དེའི་ཐོག་ནས་མང་བོ་ཟིག་མི་བཤད། དག་མདོར་ན་འདི་སླ་མོ་ཟིག་རེད་ཟེར་ན་ཁས་ལེན་ཡེད་དོ་ནི། ད་ང་ཅག་གིས་དེ་ལ་ཧབ་རྒྱག་གི་གྲ་སྒྲིག་གྱིས། ཁྱེད་ཅག་གི་སེམས་གི་ནང་ང་ཨོ་ཡ། ད་ལྷ་རིག་ན་དག་བཤད་མི་ཆོག་ཟེར་བོ་ནི་མ་རེད། དག་འདྲེ་རིག་ན་བཤད་མི་ཆོག་ཟེར་བོ་ནི་མ་རེད། ལུང་སྟོན་ཡོད་ན་བཤད་མི་ཆོག་ཟེར་བོ་ནི་མ་རེད། མེད་ན་ཡོད་ཁ་ཡིས། ཨོ་ཡ། དག་ད་མྱི་ཤ་གི་མགོ་སྐོར་རེ། ཨོ་ཡ། དེ་མོ་དེ་དག་ད་ངས་ཉི་མ་དེ་རིང་ནས་བཟུང་སྟེ། ཨོ་ཡ། ད་དེ་མི་ཤེས་སེམས་ཐག་གོར་མོ་རྡོ་གི་དོན་དུ། ཨོ་ཡ། ད་ངས་དག་མི་ཆོས་བླ་མའི་རྫུན་མི་བཤད་ཀྱི་དེ་དག་ཁས་ལེན་ཡིན། འདིར་སྟོན་པ་དེ་ངས་བྱིན་ནི་ཡིན་ཟེར་ནི། ད་ཐམས་ཅད་པོ་ཡང་ལག་ཁ་ཁྱོག་ཤོག་ཐམས་ཅད་པོ་ལག་ཁ་ཁྱོག་ཤོག་དག་ན་འདི་ད་ཅིག་སུ་དང་སུ་ཟིག་གི་ན་ད་ནི་དག་འདི་ཞི་མི་དོན། ཨོ་དགེ་ཚུལ་སློང་ཆ་གི་བན་དེ་ཆ་གི་མི་དགོས། བན་དེ་ཆ་གི་ད་དགེ་ཚུལ་སློང་གི་སྡོམ་པ་ཞིག་སྔགས་པ་ཆ་གི་ད་དག་ཞུ་དགོས་ནི་ཡོད་ན་དག་ལག་ཁ་ཁྱོག་ཞ་ཡི་ཆ་གི་ནང་ན་དགེ་ཚུལ་སློང་གི་ཡོད་ན་ད་རུང་སྡོམ་པ་ཞུས་མེད་ནི་ཡོད་ན་ཆ་གི་ལག་ཁ་ཁྱོག་ཤོག་ན་ཧར་ཁ་ན་ཡོད་ནི་ཆ་གི་དག་ཅིག་གོ་མི་གོ་འདྲ་ཡེད་གི་ཡོད་ན་དག་ད་མི་ཆོས་བླ་མའི་རྫུན་མི་བཤད་ཀྱི་ལག་ཁ་ཁྱོག་ཟེར་བོ་འདྲ་ཡ། ལག་ཁ་ཁྱོག་ཨོ་ཡ། ད་མ་ར་ཞོག་ཨ་ཞོག་ཨོ་ད་བཟང་ཐལ། དག་ད་སྡོམ་པ་གསུམ་ཞུས་ཚར་ནི་རེད། གོ་བ་ང་ཅག་གི་དགེ་བསྙེན་གི་སྡོམ་པ་ལྔ་གི་ནང་ནས། ཨོ་ཡ། ད་སྡོམ་པ་གསུམ་ཞུས་ཚར་ཐལ། ད་ཁྱེད་ཅག་གི་ལོ་ཉུང་ཆ་གི་ད་དེ་བས་མ་ཞུས་ན་ཆོག་གོ་ག་ལོ་ཉུང་ཆ་གི་དེ་བས་མ་ཞུས་ན་ཆོག་ཨོ་ཡ། ད་སྡོམ་པ་དག་ད་ནི་གཅིག་ན་དག་ཆང་མི་འཐུང་རྒྱུ་རེད། ཨོ་ཡ། གཉིས་ན་མྱི་མི་གསོད་རྒྱུ་རེད། དག་གསུམ་ན་ནི་དག་ད་རིམ། ལུང་བསྟན་མེད་ན་ཡོད་ཁ་ཡིས། མི་ཆོས་བླ་མའི་རྫུན་མི་བཤད་རྒྱུ་དེ་རེད། ད་དེ་ཆ་ག་རྩ་ག་ང་ཅག་གི་འཁོར་བ་འཛིན་ན་དག་ད་དག་རྒྱུ་གསོག་ན་ད་ཡིན་ན་མིན་ན་མྱི་གསོད་དགོས་དོན་ཅང་མེད་ཀ་ད་དེ་མི་དོ་རྒྱུ་མེད་ཀ་འཁོར་བ་བཟུང་ན་ཡིན་ན་མིན་ན་ཆང་འཐུང་དགོས་དོན་ཅང་མེད་ཀ་དེ་མི་དོ་རྒྱུ་ཅང་མེད་ཀ་ད་འཁོར་བ་བཟུང་རྒྱུ་གསོག་ན་ད་ནི་དག་ད་ཡིན་ན་མིན་ན་ལུང་བསྟན་མེད་ན་ཡོད་ཁ་ཡིས་དག་ད་རེད། མངོན་ཤེས་མེད་ན་ཡོད་ཁ་ཡིས་དག་མགོ་སྐོར་རེ་རྒྱུ་གསོག་དགོས་དོན་མེད་ཀ་ད་དེ་ཡིན་ན་དེ་མི་དོ་རྒྱུ་མེད་ཀ་དག་གསུམ་པོ་དེ་དག་དེ་དོ་ན། ད་ཉན་གི། དག་གསུམ་པོ་དེ་དག་ཟིག་གི་དག་ཉན་གི་ནི་དག་ད་དེ་ཅི་ཞིག་གི་ཐམས་ཅད་པོ་ནི་དག་དེ་སེམས་མ་ཡག་པ་ཟིག་དག་བཟུང་། ཨོ་ཡ། དེ་དག་ད་སྡོམ་པ་གསུམ་དེ་རེད། ད་ལོ་ཉུང་ཆ་གི་དེ་བས་མ་དོ་ན་ཆོག་དག་ཆོག་གི། འོ་དེ་ཆི་མོ་ཟིག་རེད་ཟེར་ནས་ན། ད་དགེ་བསྙེན་གི་རྐུ་མི་ཡེད་ཟེར་གྱི་འོ་དེ་དག་ད་རེད། ད་འདི་སྡོམ་པ་ཟེར་གྱི་དེ་ནི་དག་ད་ཅིག་སྒོར་མོ་གསུམ་བཞི། དེ་མོ་ཟིག་ཡན་ཆོད་གི་ནི་རྒྱུ་རྩ་གང་དང་གང་ན་དག་ད་མི་རྐུ་ཟེར་ནི་རེད། དག་དེ་ཁི་ཅིག་ཟིག་དཀའ་མོ་ཟིག་རེད། ད་དེ་མ་ཡིན་པའི་དག་མང་ཚོགས་ཆ་གི་དག་རྐུ་ཁས་ལེན་ཡིན་ན། ད་ང་ཆ་གི་དེ་ནི་དག་དེ་ཁམས་ཕྱོགས་དང་འདི་མོ་ཁས་ལེན་ཡིན་ན། ད་སྒོར་མོ་100ཐམ་པ་ཡན་ཆོད་གི་དག་རྒྱུ་དེ་དག་ད་མི་རྐུ་ཟེར་ཡི་ད་ནི། ད་ལོ་ཉུང་ཆ་གི་ཡིན་ན་དེ་མོ་ཁས་ལེན་ཡིན་གི་ཡོད་ནི་རེད། ད་ནི་ད་དེ་རིང་དེ་འདྲ་ང་ཆ་གི་དགེ་བསྙེན་གི་སྡོམ་པ་ཞིག་ཟེར་གྱི་དེ་དེ་མ་རེད། སྒོར་མོ་100གི་དོན་དག་མ་རེད། ཅིག་སྒོར་མོ་གསུམ་བཞི། དེ་མོ་ཟིག་ཡན་ཆོད་བསྟན་ན་དེ་གི་ད་མི་རྐུ་རྒྱུ་ཁས་ལེན་ཡེད་དགོས་གི། རྐུ་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། ད་ང་ཅག་གི་དཔེར་ན་དེ་གི་ཅིག་དངོས་པོ་གཞན་པ་གི་མ་ཡིག་ཟིག་གི་རྒྱུ་ཟིག་ཡོད་ན། ད་ངས་རང་གི་དེ་གི་ཧ་གོ་གོ་ཤེས་ཤེས་ལ་དེ་གི་ད་འདི་ངའི་རྒྱུ་མ་རེད། ང་དབང་ནི་མ་རེད་བསམ་རྒྱུ་དེ་གོ་བཞིན་ཤེས་བཞིན་དུ་སོང་ནས། ད་ཡང་མིན་ན་དེ་གི་ད་རེད་ད། སོང་ངས་ཁྱེད་རང་འཕྲོག་འོ་ཡ། ཡང་མིན་ན་དེ་གི་ག་ལེ་འཇབ་སོང་བས་ད་ནི་རྐུ། ད་ཡང་མིན་ན་མགོ་སྐོར། དེ་གི་ད་དེ་མོ་ཡེད་ནི་ཟིག་ག་ཟེར་ནི་རེད། ད་ནི་ད་དེ་བས་ད་རེས་ང་ཅག་གི་དགེ་བསྙེན་གི་དེ་གི་སྡོམ་པ་ཅན་པོ་དེ་དེ་བས་ཀྱང་ནི་ཁི་ཅིག་དཀའ་གི། དཔེ་ཟིག་བཞག་ན་ད་ང་ཅག་གི་རླངས་འཁོར་གི་ནང་ནས་དེ་གི་འདུག་གེ་སོང་ན། ད་གླ་ཆ་སྤྲད་དགོས། དེ་གླ་ཆ་དེ་ནི་དེ་གི་གལ་ཏེ་བསམ་དོང་གཏུག་གི་མ་སྤྲད་ན། སྤྲད་ཀྱི་ཡོད་ན་དེ་གི་མེད་ཟེར། དེ་གི་གོ་ན་མ་གོ་ཁ་ཡིས་དེ་གི་མ་སྤྲད་ན། ད་དེ་སྒོར་མོ་30་ཟིག་གི་ནང་སོང་དུས་དེ། དེ་འདྲ་དེ་གི་ད་ཉན་ནི་མ་རེད། སྡོམ་པ་ཡོད་ནི་ཟིག་དེ་ནི་སྡོམ་པ་ཉམས་འགྱོ་ནི་རེད། དེ་གི་འོ་དེ་ཡིན་ཟིག་གི་ནི་དེ་གི་ད་དེ་ཁི་ཅིག་དཀའ་མོ་འདྲ་འདྲ་ཟིག་རེད། དེ་ཡིན་ན་དེ་གི་ད་རེད་ད། རླངས་འཁོར་གི་ནང་འདུག་རྒྱུ་རེད། དེ་འདྲ་ཚོང་ཟིག་བརྒྱབ་ན། ཨོ་ཡ། ཚོང་ཟིག་བརྒྱབ་ན་དཔེར་ན་ད་དེ་རིང་དེ་གི་ད་སྒོར་མོ་10་ཐམ་པ་གི་རིན་པ་ཟིག་ཡིན་ན། ངས་ཤོབ་བཤད་ནས། ཤོབ་བཤད་དེ། དཔེར་ན་ངས་འདིའི་དེ་འདྲ་དེ་གི་ད་རེས་འདི་དངོས་པོ་འདི་ལ་ནི། ཚོང་རྫས་འདི་ལ་ནི་མ་གོང་དེ་གི་ཁུར་གི་མ་གོང་ད་ཕྱིར་ན་སྒོར་མོ་དེ་རིགས་ཤོབ་བཤད་ན་དེ་གི་མི་ཉན་གི། དེ་གི་དེ་རེད། དེ་ན་དགེ་བསྙེན་གི་རྩ་བ་ནས་ཚོང་རྒྱག་མི་ཆོག་ནི་རེད་ཟེར་ན་ཚོང་རྒྱག་ཆོག་ནི་རེད། དེ་དཔེར་ན་སྒོར་མོ་5་གི་རེད། ད་སྒོར་མོ་10་གི་རིན་པ་ཟིག་ཡིན་ན། ཨོ་ཡ། ད་ངས་དེ་གི་ངི་འདི་སྒོར་མོ་100་ཐམ་པར་དགོས་ཟེར་ན་ཆོག་ནི་རེད། དེ་གི་ཟེར་མི་ཆོག་རྒྱུ་ཅང་ཡོད་ནི་མ་རེད། སྒོར་མོ་100་ཐམ་པར་དགོས། ཨོ་ཡ། དེ་བས་མ་ན་ངས་ཧབ་ཀྱི་མེད་ཟེར་དང་། ད་དེ་བས་མ་ན་ཧབ་ཀྱི་མེད། ཁྱེད་ཀྱིས་ཉོ་ན་ཉོ། མི་ཉོ་ན་མི་ཉོ་ནི་རེད་ཟེར། དེ་རིགས་ཟེར། དེ་མ་གཏོགས་པ་དེ་གི་གཞན་ཅང་མ་བརྫིས་ན་ད་གཞན་པ་ཟིག་གིས་ཉོས་སོང་ན། ད་དེ་སྐྱོན་ཡོད་ནི་མ་རེད། དེ་ན་ན་ཅང་ཤོབ་བཤད་ཡོད་ནི་མ་རེད། ད་ཁུར་གིས་ཉོས་སོང་ནི་རེད། ཤོབ་འདྲ་བཤད་ཡོད་ནི་མ་རེད། དེ་ཡིན་ན་ད་ཚོང་གི་ཐོག་ནས་ཡང་ཁི་ཅི་ཟིག་དཀའ་མོ་འདྲ་ཟིག་རེད། དེ་གི་ད་ཆ་ག་ལོ་ཉུང་ཆ་གི་ད་དེ་མ་ཐུབ་ན་དྲག་གི། ད་རྒད་རྒས་ཆ་གི་དེ་གི་ད་རེས་ཅིག་དེ་གི་ཐུབ་རྒྱུ་རེད། ད་རྒད་རྒས་ཟེར་གྱི་དེ་རྒད་པོ་ཟིག་ཡིན་ན་ལོ་65་ཡན་ཆོད། ད་ལོ་60་ནས་65་ཡན་ཆོད་ཡིན། འོ་ཡ། ད་རྒན་མོ་ཟིག་ཡིན་ན། འོ་ཡ། ལོ་དེ་གི་ད་རེས་ད་50 55་ནས་60་ཡན་ཆོད། ད་དེ་མྱིང་ང་ཆ་གི་རྒད་རྒས་ཟེར་ར། དེ་ཡན་ཆོད་དེ་ཆ་གི་ནི་དེ་གི་ད་དོ་རྒྱུ་རེད། དེ་གི་དེ་ཡན་ཆོད་དེ་དོ་གི། ད་རྒད་རྒས་ཟིག་གི་ཚོང་ཅང་རྒྱག་མི་དགོ་གི། རྒད་རྒས་ཟིག་གི་ད་རླངས་འཁོར་ནང་སོང་ན་གླ་ཆ་བྱིན་རྒྱུ་ཡོད་ན་བྱིན། མེད་ན་དེ་གི་ད་ང་མ་གི་རྫས་བཞག་ན་དེ་གི་ད་དེ་ལྟ་རྟོག་ཟིག་ཡེད་རྒྱུ་རེད། དེ་བས་ཅིག་མི་དགོ་གི། དེ་རྒད་རྒས་ཟིག་གི་དེ་གི་ཅིག་དེ་གི་ད་ནི་འདི་ན། ང་འདི་རྐུ་ཡེད་གི་འདུག་མི་དགོ་གི་ནི། དེ་བས་ན་དེ་ན་ཅི་བྱེད་གི། རྒད་རྒས་ཆ་གི་གཞི་དགོ་བ། ད་ལོ་ཉུང་ཆ་གི་ཅི་བྱེད་གི། དེ་དག་འདི་གཞི་མ་གཏོགས་ན་གཞི་མི་དགོ། ཨོ་ད་ལོ་ཉུང་ཆ་གི་ཕལ་ཆེར་མ་གཞི་ན་དགའ་གི་རེད་ནི་མི། དེ་གི་ད་དེ་གི་ཅིག་སྡོམ་པ་ཉམས་མི་འགྱོ་གོ་ནི་མ། ལོ་ཉུང་ཆ་གི་ཕལ་ཆེར་གཞི་མི་དགོ། རྒད་རྒས་ཆ་གི་གཞི་དགོ་བ། ཆ་གི་རྒད་རྒས་ཆ་གི་རང་རང་གི་སེམས་ནང་གྲ་སྒྲིག་ཅིག་དེ་མ་གཏོགས་པ་འདི་ང་ཆ་གི་ལག་པ་མི་བཀྱག་འདི་ད་ལག་པ་བཀྱག་མི་དགོ་གི། ལག་པ་བཀྱག་མི་དགོ། ཁྱེད་ཆ་གི་དེ་གི་ད་རེས་ད་རང་གི་སེམས་ནང་གྲ་སྒྲིག་ཅིག་རྒད་རྒས་ཆ་གི། རྒད་པོ་རྒད་རྒས་ཆ་ག་ལོ་65 60་ཡན་ཆོད་ད་ཐོན་ཚར་ནི་ཆ་གི་གཞི། འོ་ཡ། ཨ་ཡེ་རྒད་རྒས་55 ལོ་60་ཡན་ཆོད་ད་ཐོན་ཚར་ནི་ཐམས་ཅད་པོ་གཞི། འོ་ཡ། དེ་ཡིན་ན་དེ་གི་གཞི་ད་ནི་དེ་གི་ད་དེ་སྐྱོན་ཅང་ཡོད་ནི་མ་རེད། དེ་ཁྱེད་ཆ་གི་དེ་སྡོམ་པ་དེ་ཉམས་དགོས་ཐུག་ནི་མ་རེད། ད་འདི་གཞི་དགོ་ནི་རེད། དེ་གི་གཞི་ན་དེ་གི་སྡོམ་པ་དེ་སྣ་ཁ་གཅིག་རེ་མང་ན་ད་དེ་མོ་གི་ཕན་ཡོན་ཆེ་ནི་རེད། སྒྲིབ་པ་ཟད་དོ་ནི་རེད། ཚོགས་རྫོགས་ནི་རེད། དེ་མོ་རེད་ནི། དེ་གི་སྡོམ་པ་གསུམ་བཞེས་ནི་ད་བཞི་བཞེས་ནི་གཉིས་ཀ་མི་འདྲ། བཞི་བཞེས་ན་དེ་གི་ཕན་ཡོན་ཆེ་ནི་རེད། ད་ཁྱེད་ཀྱི་སེམས་ནང་ཨ་ཐུར་གྱི་གྲ་སྒྲིག་ཅིག་དེ་གི་དེ་སྡོམ་པ་བཞི་པ་ཡིན། གོ་བ། དེ་སྡོམ་པ་བཞི་པ་ཡིན། ད་སྡོམ་པ་ལྔ་པ་དེ་གང་རེད་ཟེར་ནས་ན་དེ་གི་འདོད་ལོག་དེ་ཟེར་ནི་རེད། དེ་གི་འདོད་ལོག་ཟེར་གྱི་ཆི་མོ་ཟིག་ཟེར་གི་ཟེར་ནས་ན་དེ་གི་ད། དེ་ཡང་དེ་གི་ལོ་ཉུང་ཆ་གི་དེ་གི་ད་རེས་གཞི་མི་དགོ། ལོ་ཉུང་ད་རྒད་རྒས་གི་ད་རེས་མཚམས་འདི་ངས་ད་རེས་ཟེར་གྱི་དེ་ཡིན། འོ་དེ་ཡིན་ན་རྒད་རྒས་ཐམས་ཅད་པོ་དེ་གི་གཞི་ན་ད་དེ་གནང་གི་འོ་རྒྱུ་མ་རེད། དེ་གི་ལོ་ཉུང་ཆ་གི་གཞི་མི་དགོ། འོ་ཡ། དེ་གི་ད་འདོད་ལོག་ཟེར་གྱི་དེ་སྤྱིར་བཏང་དེ་གི་ད་རུང་ཞིབ་མོ་ཡེ་བཤད་དགོ་གི། ཞིབ་མོ་ཡེ་བཤད་དགོ་ན་ཁྱེད་ཆ་གི་ཡི་གེ་གཅིག་ལྟོས་ཡེ་ད་ནི་དེ་གི་ད་དེ་གི་བུད་མེད་ཆ་གི་ནང་ན་དེ་གི་ཡི་གེ་ཤེས་ནི་ཡོད་ན་ཆ་གི་ཡོད་ནི་རེད། དེ་གི་གཅིག་གི་གཅིག་ག་གོ་བརྡ་ཟིག་སྤྲོད། ད་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་གི་ལས་རྒྱུ་འབྲས་བཤད་ཚ་འདི་ཚོའི་ནང་ན་འདོད་ལོག་ཟེར་ཡག་ཟབ་མོ་ཟབ་མོ་ཡེ་བཤད་རྒྱུ་འདྲ་དེ་གཅིག་ལྟོས། དེ་གི་ད་རྒད་པོ་ཆ་གི་ཡིན་ན་ད་ནི་དེ་གི་ཡི་གེ་ནང་གཅིག་ལྟོས་ཡེ་ཁྱེད་ཆ་གི་གཅིག་གི་གཅིག་ག་ཧ་ར་གོ་བརྡ་ཟིག་སྤྲོད། ད་ནི་དེ་གི་ད་ཞིབ་མོ་ཟིག་གོ་རྒྱུ་ཡོད་ནི་རེད། ད་མདོར་སར་བསྡུས་དེ་གི་ད་རེས་སླ་མོ་སླ་མོ་ཟིག་བཤད་ན་ཆི་མོ་རེད་ཟེར་ན། ད་དཔེར་ན་དེ་འདྲ་དེ་གི་རྒན་མོ་ཟིག་དེ་ཡིན་ན། ཁྱིམ་ཚང་གཞན་པ་ཟིག་ག་དེ་འདྲ་ད་བཟའ་ཚང་མཐུན་པོ་ཟིག་ཡོད་ནི་ཡིན་ན། ད་དེ་སོང་བའི་ཁྱེད་རང་དེ་ཚང་གི་བཟའ་ཚང་གི་བར་ར་དེ་གི་ད་རེས་ད་བྱ་བ་མ་ཡིན་པ་ཚུལ་དང་མི་མཐུན་པ་གི་དེ་མོ་གི་འབྲེལ་བ་བྱས། དེ་གི་རྒད་པོ་མོ་བསྐོར། དེའི་སྟོབས་ཀྱིས་ནི་ཁྱིམ་ཚང་གཞན་གྱི་ནི་དེ་གི་ད་བཟའ་ཚང་འཐོར་འགྱོ་རྒྱུ་པོ་ཡ། དེ་མོ་ལས་ནི་ཅན་པོ་དེ་ཟེར་ནི་རེད། རྒད་པོ་ཟིག་དེ་ཡིན་ན་ཡང་དེ་དང་འདྲ་འདྲ་རེད། དེ་གི་ད་ཅིག་གཞན་པ་ཁྱིམ་ཚང་གཞན་པ་གི་ཁྱིམ་ཚང་བཟའ་ཚང་དེ་གི་ད་རེས་ཅིག་བར་ན་གནད་འགག་ཅང་མེད་ཚ་དེ་གི་མཐུན་མོ་ཡོད་ན་ད་དེའི་བར་ལྕེབ། འོ་ཡ། དེ་གི་བཟའ་ཚང་མཐུན་མོ་བར་གཏོར་བཤིག་ཡིན་ད་ནི་བཟའ་ཚང་འཐོར་བཤིག་གི་ལས་ཀ་དེ་མོ་ལས་ན་ད་དེ་གི་དེ་ཟེར་ནི་རེད། ད་དེ་ཁ་སང་དེ་རིང་འཛམ་བུ་གླིང་གི་ཐོག་ན་ད་གནད་འགག་ཆེ་བོ་ཟིག་འཇོག་གོ་ནི་རེད། ན་ནིང་དོ་ཚིགས་ད་དེ་འདྲ་དེ་གི་ད་བཟའ་འཐོར་རྒྱག་རྒྱུ་བོ་འདི་ཡ་ར་ཅིག་ཇེ་མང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 ་ང་ད་འགྱོ་བོ་ནི་རེད། དེ་འདྲ་དེ་གི་རྒད་པོ་རྒད་མོ་ཆེ་གི་བར་ཡིན་ན་དེ་གི་ད་ཅང་དེ་འདྲ་དེ་གི་ཅང་གཅིག་གིས་གཅིག་ལ་ནི་དེ་གི་ད་ཡིད་མི་ཆེས་བློ་མི་གཏོད། ད་དེ་འདྲ་བ་ཟིག་གི་ནི་དེ་གི་ཅིག་དེ་འདྲ་བྱ་བ་འདྲ་དང་མི་འདྲ་བོ་དེ་གི་ད་རྒྱག་རེས་ཡོང་བཙང་རྩོད་ཡོང་ཆེ་གི་སེམས་མི་བདེ། དེའི་སྟོབས་ཀྱིས་ནི་དེ་གི་ད་རང་སྲོག་བཅད། ད་དེ་འདྲ་མི་འདྲ་ཡོང་ནི་རེད། སངས་རྒྱས་ཤཱཀྱ་ཐུབ་པའི་སྔ་ཆོས་ནས་ནི་དེ་གི་ད་འདི་གནད་འགག་ཆེ་བོ་ཟིག་ཡིན་ནོ་ཐུགས་ལ་དགོངས་ཡོད་ནི་རེད། དེ་ཡོད་དེ་དེ་གི་འདིའི་ཐོག་དེ་གི་ཁྲིམས་བཅས་ཡོད་ནི་རེད། ཁ་སང་དེ་རིང་དེ་འདྲ་དེ་གི་ད་འདི་ངོ་མའི་ངོ་མ་གནད་འགག་ཆེ་བོ་ཟིག་ཐུག་གི་ཡོད་ནི་རེད། དེ་ལྟ་ཡིན་ན་ད་དེ་ལོ་ཉུང་ཅིག་གིས་ད་དེ་རྐྱང་བ་ཡིན་ན་ད་དེ་གི་དེ་ཁྱེད་ཅག་གི་ཁས་ལེན་ཡིན་ན་དོ་རྒྱུ་རེད། ད་ནི་དེ་གི་ད་དེ་གི་མི་ཚད་ད་རུང་ཞིབ་ཆ་ཡེད་ཀྱི་ཡོད། ད་དེ་ཡིན་ན་དེ་གི་འདི་དེ་རིང་ལོ་ཉུང་ཅིག་གིས་དེ་གི་ད་ཞུ་མི་དགོས། འོ་ཡ། འདོད་ལོག་ཏུ་ཁྱེད་ཅག་གིས་ད་ད་སྔ་ཡན་ཆོད་འདོད་ལོག་ཏུ་ཆི་མོ་ཟིག་ཟེར་ནས་གོ་ཡི་བསྡད་ཡོད་ནི་དེ་མོ་ཟིག་ཡིན་ན། ཡིན་ན་ཆོག་ནི་རེད། དེ་གི་ད་འདི་ཆི་མོ་ཟིག་ཟེར་ནས་ངས་གོ་གི། ངས་ཞུ་ནི་ཡིན། དེ་གི་འདི་ཅང་མི་དོ་ཅི་ཅང་མེད་བསམ་ནི་ཡིན་ན་འོ་ད་ཞུས་ན་ཆོག་གི་བཟང་གི། དེ་མིན་ནས་བཟུང་སྟེ་དེ་མ་གོ་ན་དེ་གི་འདོད་ལོག་ཟེར་གྱི་དེ་ཆི་མོ་ཟིག་ཟེར་ནས་ཞིབ་ཧ་ཟིག་གོ་མེད་ན་ད་དེ་རིང་ཁྱེད་ཅག་གིས་ཞུ་མི་དགོས། འོ་ལོ་ཉུང་ཅིག་གིས་ཞུ་མི་དགོས། དེ་གི་རྒད་རྒས་ཅིག་གིས་ཞུས། འོ་ཡ། དེ་ང་ཅག་གིས་དེ་གི་ལག་ཧ་མི་བཀྱག་དེ་གི་འདི་ལག་ཧ་བཀྱག་མི་དགོས། ད་སེམས་ནང་ང་གྲ་སྒྲིག་གྱིས། རང་རང་སོ་སོ་གི་དེ་གི་སེམས་ནང་གྲ་སྒྲིག་གྱིས། ད་ནི་དེ་གི་མ་ཆོག་ཅེས་ཅང་མེད་གི། རང་རང་གི་སེམས་ནང་ཡ་ཧ་ཟིག་གྲ་སྒྲིག་བྱས་ཞོག་འོ་ཡ། དེ་ཅི་དེ་གི་ད་ང་ཅག་གིས་དེ་གི་དགེ་བསྙེན་གི་སྡོམ་པ་ལྔ་བོ་དེ་བཤད་ཚར། ད་རེས་ད་རེས་ལག་ཧ་བཀྱག་ནི་ཆེ་གི་ད་སྡོམ་པ་གསུམ་ཞུ་རྒྱུ་གྲ་སྒྲིག་ཡེ་བཞག་གོ་ནི་རེད། དེ་གི་སྡོམ་པ་གསུམ། དེའི་ཐོག་དེ་གི་ད་རྒད་རྒས་ཆེ་གི་རང་གི་དེ་གི་ལྔ་ཨ་དོ་གི། དེ་གི་ལྔ་དོ་ན་ཨང་དང་པོ་རེད། ཡོངས་རྫོགས་དགེ་བསྙེན་ཟེར་རེད། ད་ཕུན་སུམ་ཚོགས་པ་ཡོངས་སུ་རྫོགས་སོང་ནོ་རེད། དེ་གི་ལྔ་དོ་ན་ད་དེ་བས་ཡང་གི་དགེ་བསྙེན་ཟིག་ཅང་ཡོད་ནི་མ་རེད། ཨང་དང་པོ་ཅན་པོ་རེད་སོང་ནི་རེད། ད་གལ་ཏེ་ལྔ་མ་དོ་ན་བཞི། རྒད་རྒས་ཆེ་གི་དེ་གི་དེ་དོ་རྒྱུ་རེད། དེ་གི་བཞི་དོ་མི་དོ་དེ། ད་ལོ་ཉུང་ཆེ་གི་ཐམ་གི་དེ་གི་བཞི་གསུམ་པོ་དག་གཞིར་བཞག་རེད། དེའི་ཐོག་གལ་ཏེ་དོ་གི་བསམ་ན་ཁྱེད་ཅག་གིས་དེ་གི་ད་བཞི་ཞུས་ན་ཆོག་ནི་རེད། ལྔ་ཞུས་ན་ཆོག་ནི་རེད། བཟང་གི། ད་མ་དོ་བཞག་ན་དེ་གི་ད་རེད། ད་དེ་བས་མ་དོ་ན་དེ་གི་དྲག་གི་ནི་དེ་གི་དེ། དེ་ན་དེ་ཅི། ད་རང་རང་གི་སེམས་ནང་གྲ་སྒྲིག་གྱིས་ཨ། ང་ཅག་གིས་ད་དགེ་བསྙེན་གི་སྡོམ་པ་བྱིན་རན་ལ་རན་ལ་ཡིན། སོ་སོ་རང་གི་སེམས་ནང་གྲ་སྒྲིག་གྱིས། ངས་དཔེར་ན་སྡོམ་པ་འདི་ཚོ་འདི་ཚོ་འདི་ཚོ་ཞུ་ནི་ཡིན་བསམ་ནས་རང་གི་སེམས་ནང་གྲ་སྒྲིག་ཡེ་ཧ་ཅིག་དེ་གི་སྡོད། ཕྱོགས་ཚིག་གི་སྡོམ་པ་ཞུ་རན་དུས་ད་ངས་འདི་ཚོ་འདི་ཚོ་ཞུ་ནི་ཡིན་བསམ་རྒྱུ་དེ་གྲ་སྒྲིག་ཡེ་ཧ་ཟིག་ཅིག་དེ་གི་སྡོད། འོ་ཡ། དེ་ཅི། དེ་དགེ་བསྙེན་གི་སྡོམ་པ་ཡིན། ད་དགེ་བསྙེན་གི་སྡོམ་པ་གི་སྔོན་རོལ་དུ་སྐྱབས་འགྲོའི་སྡོམ་པ་ཞུ་དགོས་ནི་རེད། ད་སྡོམ་པ་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་བ་ལ་མེད་ཟེར་ནི་དེ་སྐྱབས་འགྲོའི་སྡོམ་པ་དེ་ཞུ་དགོས་ནི་རེད། ད་དེ་ཡིན་ན་སྐྱབས་འགྲོའི་སྡོམ་པ་དེ་དེ་རིང་ཡང་ང་ཅག་གིས་མཉམ་དུ་ཞུས་ན་དེ་གི་ཆོག་གི། ཆི་མོ་ཟིག་རེད་ཟེར་ན་དེ་གི་སྐྱབས་འགྲོའི་སྡོམ་པ་དེ་ཆི་མོ་རེད་ཟེར་ན་སྐྱབས་དཀོན་མཆོག་གསུམ། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ནི་རེད། བླ་མ་དཀོན་མཆོག་གསུམ་གང་རེད་ཟེར་ན་དེ་གི་སངས་རྒྱས། ཆོས། དགེ་འདུན། འོ་དེ་ཆ་ག་གསུམ་པོ་རེད། སངས་རྒྱས་ཟེར་ན་དེ་གི་སངས་རྒྱས་ཤཱཀྱ་ཐུབ་པ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་དེ་གི་ད་སངས་རྒྱས་ཡོངས་སུ་རྫོགས་པ་ཁ་ཚང་ངོ་དེ་ལ་ནི་དེ་གི་ད་སངས་རྒྱས་ཟེར། འོ་ཡ། དེ་ལ་སངས་རྒྱས་ཟེར། དེ་འདྲའི་ཆོས་ཟེར་རྒྱུ་བོ་དེ་དེ་གི་ད་སངས་རྒྱས་ཤཱཀྱ་ཐུབ་པས་མར་དེ་གསུངས་ཡོང་ནོ། འོ་ཡ། ད་མདོ་ཡིན་ན་སྔགས་ཡིན་ན་རྒྱ་གི་ཆོས་ཡིན་ན་བོད་གི་ཆོས་ཡིན་ན། མདོར་ན་ནང་པ་སངས་རྒྱས་པ་གི་དེ་གི་ཆོས་ཟིག་ནས་བཟུང་སྟེ་འདྲ་འདྲ་རེད། དེ་གི་སངས་རྒྱས་ཀྱིས་མར་གསུངས་ནི་ཆོས་ཁ་ཚང་ངོ་དེ་ལ་ཆོས་ཟེར་ནི། དེ་གི་དགེ་འདུན་ཟེར་རྒྱུ་དེ་དེ་གི་ད་རེད། ད་དེ་གི་འཕགས་པའི་དགེ་འདུན་པ་ཡིན་ན་འདྲ། ད་མིན་ན་ཐེག་པ་ཆེན་པོའི་ལུགས་ལ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། འཕགས་པ་འཇམ་དཔལ་དབྱངས། ས་ཡི་སྙིང་པོ། ནམ་མཁའི་སྙིང་པོ། ད་དེ་སོགས་ལ་དེ་གི་དགེ་འདུན་པ་ཟེར། སྤྱིར་བཏང་དེ་གི་ད་སྤྱིར་བཏང་ལ་ད་དགེ་ཚུལ་སློང་དེ་གི་བཞི་ཡན་ཆོད་དེ་མོ་ཟིག་གི་མྱིང་ང་ནི་དགེ་འདུན་བཞི་སྡེ་ཟེར། ད་དགེ་འདུན་པ་ཟེར་འདྲི། འོ་དེ་མོ་ཟིག་རེད། ད་ང་ཅག་གིས་སྟབས་བདེ་ཟིག་བཤད། དེ་གི་དེ་ལ་བླ་མ་དཀོན་མཆོག་གསུམ་ཟེར་འདྲི། གོ་བ་ཁྱེད་ཅག་གིས་དཀོན་མཆོག་གསུམ་ཟེར་རྒྱུ་དེ་གོ་བ་ཞིག་ད་ང་ཅག་གིས་ནམ་ཡིན་ན་དཀོན་མཆོག་གསུམ་ལ་དེ་གི་གསོལ་བ་འདེབས་གི་ཡོད་ནི་རེད། དཀོན་མཆོག་གསུམ་ལ་ཐམས་ཅད་པོ་སུ་ཡིན་ན་ད་ནི་དེ་གི་ད་དད་པ་བྱེད་གི་ཡོད་ནི་རེད། ད་དཀོན་མཆོག་གསུམ་ཟེར་རྒྱུ་བོ་ཆི་ཟིག་ལ་ཟེར་ནི་ཡིན་དེ་གོ་དགོས་འདྲི་ནི་མི་དེ་མ་གོ་ན་མི་ཉན་གི། ད་མདོར་བསྡུས་ཟིག་བཤད་ན་དཀོན་མཆོག་གསུམ་འདི་དེ་རེད། ད་སྐྱབས་འགྲོ་ཟེར་ན་ཆི་མོ་ཟིག་རེད་ཡ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ན་ཆི་མོ་ཟིག་རེད་ཟེར་ནི་ཡིན་ན་ནི། ད་སེམས་ཁོང་རུས་པའི་གཏིང་ནས་འོ་ཡ། ད་ཉི་མ་དེ་རིང་ནས་བཟུང་སྟེ། ད་ང་དེ་འདྲ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། འོ་ཡ། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ནི་དེ་གི་ད་ངའི་ལམ་སྟོན་གི་སྟོན་པ་ཡིན་བསམ་དགོས་འདྲི། སངས་རྒྱས་ཤཱཀྱ་ཐུབ་པ་དཔེར་ན་ང་ཅག་གི་ས་ཆ་མེད་ཙི་ག་འགྱོ་དགོས་ན་ད་ལམ་ཁྲིད་ཡིན་ནི་འདྲ་བོ་དེ། སངས་རྒྱས་ཤཱཀྱ་ཐུབ་པ་དེ་ནི་ངའི་ལམ་སྟོན་གི་སྟོན་པ་ཡིན། ད་སངས་རྒྱས་ཤཱཀྱ་ཐུབ་པ་དེ་མ་གཏོགས་པ་གཞན་དེ་འདྲ་དག་ད་མུ་སྟེགས་པའི་ཞིག་ལྷ་ཀླུ་འདི་མོ་ཐམས་ཅད་པོ་ནི་ངའི་དག་སྟོན་པ་མིན་བསམ་མེད། ད་སེམས་ཐག་བཅད་དགོས། དེ་མིང་ང་དག་ད་རེད། ད་སངས་རྒྱས་ལ་སྐྱབས་སུ་འགྲོ་བ་ཟེར་གི། དེ་ཞིག་གི་གོ་བ། སངས་རྒྱས་ལ་སྐྱབས་སུ་འགྲོ་བ་གཅིག་གྱིས། དག་གཉིས་ཀྱིས་དག་ཆོས་ལ་སྐྱབས་སུ་འགྲོ་བའི་ཐ་ཚོད་ན་ཡང་ད་སེམས་ཀྱི་ནང་ནས་སེམས་ཁོང་རུས་པའི་གཏིང་ནས། ད་ཉི་མ་དེ་རིང་ནས་བཟུང་སྟེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ད་སངས་རྒྱས་ཤཱཀྱ་ཐུབ་པའི་དག་ཆོས་དེ་ད་ང་འགྱོ་ས་གི་ལམ་ལྟ་བུ་དེ་ཡིན། འོ་ཡ། ངས་དག་མདོར་ན་སྐྱེ་བ་ནས་ཚེ་རབས་ཐམས་ཅད་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་དེ་སྒྲུབ་མ་གཏོགས་པ་ད་ཕྱི་རོལ་མུ་སྟེགས་པའི་ཆོས་དེ་ངས་མི་སྒྲུབ་བསམ་རྒྱུ། དེ་སྒྲུབ་དགོས་ན་ང་ཞིག་གི་ད་རེས་ཤེས་ནས་མ་རེད། ད་དེ་ངས་མི་སྒྲུབ་སེམས་ཐག་གོར་མོ་རྡོ་ཡིན་བསམ་རྒྱུ་བོ་དེ་ད་དེ་སེམས་ན་དེ་དམ་བཅའ་བྱས་ཡ། དམ་བཅའ་བྱས་དག་དེ་མྱིང་དག་ཆོས་ལ་སྐྱབས་སུ་འགྲོ་བ་ཟེར། དག་གཉིས་རེད། ད་གསུམ་པ་དེ་དགེ་འདུན་ལ་སྐྱབས་སུ་འགྲོ་བ་རེད། དགེ་འདུན་ལ་སྐྱབས་སུ་འགྲོ་བའི་ཐ་ཚོད་ན་ཡང་དག་སེམས་ཀྱི་དམ་བཅའ་བྱས། ངས་ཉི་མ་དེ་རིང་ནས་བཟུང་སྟེ། འོ་ཡ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དག་ད་ངས་ཆོས་སྒྲུབ་པའི་ཆོས་གྲོགས་དུ། ཆོས་སྒྲུབ་པའི་སྒྲུབ་རོགས་དུ་ནི་སུ་ཡིན་ཟེར་ན། འོ་ཡ། ད་ནང་པ་སངས་རྒྱས་པའི་འཕགས་པའི་དགེ་འདུན་པ་དེ་ཡིན་མ་གཏོགས་དུ། ཕྱི་རོལ་མུ་སྟེགས་པའི་དེ་འདྲ་དུ་ད་ཆོས་སྒྲུབ་ནི་བོ་འདི། ད་ངས་དེ་གི་ཆོས་གྲོགས་མིན་བསམ་མེད། ད་ནི་དེ་ཅིག་དེ་གི་དམ་བཅའ་གསུམ་གྱིས་གོ་བ། དེའི་དམ་བཅའ་གསུམ་དེ་སངས་རྒྱས་ལ་སྐྱབས་སུ་འགྲོ་བ། ཆོས་ལ་སྐྱབས་སུ་འགྲོ་བ། དགེ་འདུན་ལ་སྐྱབས་སུ་འགྲོ་བ་ཟེར་ར། ཁྱེད་ཅག་གི་སེམས་ཡང་མ་འགྱོ་བ། ད་ང་ཅག་གི་དེ་གི་ད་རེས་དགེ་བསྙེན་གྱི་སྡོམ་པ་སྒྲུབ་ར་ནི་འདི་ཅག་ག་ཡ་ཧ་ཟིག་སེམས་ཐོག་གི་སྡོད་མི་སྡོད་མ་གཏོགས་དེ་གི་ཕྱོགས་གཅིག་གི་ནི་དེ་གི་ད་ཡང་དགེ་བསྙེན་གྱི་སྡོམ་པ་དེ་ཡ་ཧ་ཟིག་དེ་གི་ཐོབ་ཐུབ་ནི་མ་རེད། ནི་དེ་གི་སེམས་ཡང་མ་འགྱོ། དེ་ཅི་དེ་གི་དེ་མྱིང་ང་སྐྱབས་འགྲོ་ཟེར། ད་སྐྱབས་འགྲོ་གི་སྔོན་དུ་ད་རུང་ཡང་གལ་ཆེ་བ་གཅིག་ཡོད། དེ་གི་དེ་གང་རེད་ཟེར་ན་སེམས་བསྐྱེད་ཟེར་རེད། ད་ལྟ་ང་ཞིག་གི་ཁ་རྩང་བཤད་ད་ད་ནང་བྱང་ཆུབ་ཀྱི་སེམས་བཤད་དེ་བཤད་ནས་ན། ད་ང་ཞིག་གི་དེ་གི་ལག་ལེན་ན་འདེབས་དགོས་ནི་རེད། དེ་གི་སྔ་མ་ང་འདི་ཡོང་གི་ད་ཚོད་ན་དམ་པ་གསུམ་བཤད་ཀྱི་ཡོད་རེད། དེ་རུ་ཡིན་ན་ད་ང་ཞིག་གི་ཆི་བསམ་དགོས་རེད་ཟེར་ན། ད་དེ་རིང་ང་ཞིག་གི་ངས་དེ་གི་དང་པོ་སྐྱབས་འགྲོའི་སྡོམ་པ་བཞེས་ཀྱི་ད། དེའི་འཕྲོས་ནས་དགེ་བསྙེན་གྱི་སྡོམ་པ་བཞེས་ཀྱི་ད། འདི་གཉིས་པོ་དེ་ནི་ཆི་ཟིག་གི་དོན་དག་ག་དེ་གི་ངས་བཞེས་ནི་ཡིན་ཟེར་ན། འོ་ཡ། ཆི་ཟིག་གི་དོན་དག་ག་ངས་བཞེས་ནི་ཡིན་ཟེར་ན། ད་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་པོ་དེ་དག་ད་སངས་རྒྱས་འགྱོ་དེ་གི་དགོས། སངས་རྒྱས་པའི་ཕྱིར་དུ་དེ་གི་ད་ངས་དེ་རིང་སེམས་ཅན་ཐམས་ཅད་སངས་རྒྱས་པའི་ཕྱིར་དུ་ནི་ད་དེ་རིང་ངས་སྐྱབས་འགྲོའི་སྡོམ་པ་བཞེས་ནི་ཡིན། དགེ་བསྙེན་གྱི་སྡོམ་པ་བཞེས་ནི་ཡིན་བསམ་མེད། དེ་བསམ་དགོས། དེ་ཀོ་ཁྱེད་ཀྱི་ཤེས་ག་ཞིག་ཨ། འོ་དེ་ཤེས་ག་ཞིག་དེ་ད་རེས་རྐྱང་བ་ཟེར་གྱི་ཡོད་མ་རེད། ད་རྗེས་མ་ཕན་ཆོད་ནས་ནི་དེ་གི་ཅིག་དེ་གི་ད་ང་ཞིག་གི་འདི་ནས་མ་ཎི་འཕྲེང་སྐོར་ཟིག་མ་བཏོན་ན་འདྲ། ད་ཕྱག་རྡོག་མ་གཅིག་བས་མ་འཚལ་ན་འདྲ། ད་དེའི་ཐ་ཚོད་ན་ནི་དེ་གི་དུས་དང་རྣམ་པ་ཀུན་ཏུ་དེ་གི་དེ་བསམ་དགོས་ནི་རེད། ནི་དེ་གི་དེ་ཅི། འོ་ཡ། དེ་ཤ་ཀ་གསུམ་འདི། ད་ངས་ཡང་ཧོར་ཟིག་གི་སར་མདོར་བསྡུས། དོན་དང་པོ་ཆི་བསམ་དགོས་ཟེར་ན། ད་ངས་དེ་རིང་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་པོ་དེ་ཡར་སངས་རྒྱས་ཀྱི་ད་ནི་ཐར་བ་ཐོབ་བྱེད་ཀྱི་དོན་དག་ག་ད་ངས་དེ་རིང་འོ་ཡ། ད་དེ་གི་སྐྱབས་འགྲོའི་སྡོམ་པ་བཞེས་ནི་ཡིན། དགེ་བསྙེན་གྱི་སྡོམ་པ་བཞེས་ནི་ཡིན་བསམ་མེད། དེ་གི་ད་ཁ་ཞེ་གཉིས་མེད་ཀྱི་དེ་བསམ་ག་ཞིག་དེ་དོན་དག་དང་པོ་ཅི། དེ་གི་དོན་དག་གཉིས་པ་ལ་ཉི་མ་དེ་རིང་ནས་བཟུང་སྟེ་དེ་གི་ད་ང་སྐྱིད་ན་སྡུག་ན། ཡར་མཐོ་རིས་སྐྱེས་ན་མར་ངན་སོང་བ་སྐྱེས་ན། ད་སྐྱིད་པོ་ཡོང་ན་སྡུག་པོ་ཡོང་ན། ན་ན་ཚ་ན་ཆི་ཟིག་ཡོང་ན་འདྲ། དེ་གི་ད་ངས་དེ་གི་ད་རེས་ད་བླ་མ་དཀོན་མཆོག་གསུམ་མ་རེ་བ་བཅའ་ནི་ཡིན། བླ་མ་དཀོན་མཆོག་གསུམ་མ་གཏོགས་པ་གཞན་རེ་བ་བཅའ་ས་ཟིག་ཅང་མེད་བསམ་མེད་ཀྱང་རུང་། དེ་དེ་གི་ད་རེས་དམ་བཅའ་ཅི། དེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཟེར་འདྲ་གཉིས་ཅི། ད་དེ་གི་གསུམ་པ་ཅན་པོ་ད་ང་ཅག་གི་ད་རེས་དེ་གི་རང་རང་གི་ལག་ཁ་བཀྱག་གི་ད་ནི་དེ་གི་ད་སྡོམ་པ་བཞེས་ཀྱི་དེ་གི་ཡོད་བ། དེ་ལྟར་གྱི་དེའི་ཐོག་རང་རང་གི་ནི་དེ་གི་ད་དེ་སྡོམ་པ་རྗེས་མ་གཉིས་ཀ་ཡང་ཆི་མོ་ཟིག་གྲ་སྒྲིག་ཡོད་ན། དེ་གི་ད་དེ་ངས་དེ་རིང་སྡོམ་པ་དེ་ངས་བཞེས་ནི་ཡིན། བཞེས་ད་ད་ང་ཤི་མ་སོང་གི་བར་དུ་ད་ངས་སྡོམ་པ་དེ་སྲུང་ནི་ཡིན་བསམ་རྒྱུ། ད་དམ་བཅའ་ལྟད་མོ་ཡིས་ད་ནི་དེ་གི་དེ་ཅི་གོ་བ། ད་ངས་ཡང་བོར་ཡི་ཚར་ནས་ད་ང་ཞིག་གི་སྡོམ་པ་བཞེས་ར་ནས། ད་སྡོམ་པ་བཞེས་ར་འདི་དེ་འདི་དགེ་ཚུལ་སློང་དེ་གི་སྡོམ་པ་བཞེས་མི་དགོས་ནི་ཐམས་ཅད་པོ་མར་བཞུགས་ཡར་སྡོད། དེ་གི་ཡར་བཞེངས་མི་དགོས། དེ་གི་བན་དེ་གི་ནང་ནས་ཡང་དེ་གི་ཁྱིམ་ཐབ་དེ་གི་སྔགས་པ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བཞེས་དགོས་ནི་འདྲ་འདྲ། ད་རུང་ཞ་ཞི་ཆུང་ཆུང་དེ་གི་དགེ་ཚུལ་སློང་གི་སྡོམ་པ་བཞེས་མ་ཚར་ནི་ཆེ་གི་དང་པོ་དགེ་བསྙེན་གྱི་སྡོམ་པ་བཞེས་ན་བཟང་གི། དེ་མ་གཏོགས་པ་གཞན་པ་དགེ་བསྙེན་དགེ་འདུན་པ་མར་བཞུགས་ཡར་སྡོད། དེ་མ་ཡིན་ནི་ད་ཅི་ཞིག་གི་མི་སྐྱ་ཕོ་མོ་གི་ནང་ནས་ནད་པ་ཡིན་ན་ཡར་ལངས་མི་ཐུབ་ན་ལངས་མི་དགོས། རྒན་རྒོས་ཡར་ལངས་མི་ཐུབ་ན་ལངས་མི་ཐུབ་ན་ལངས་མི་དགོས། ད་དེ་མ་ཡིན་པ་དེ་ཐམས་ཅད་པོ་ཡར་ལོངས། འདིར་འདི་ན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་དེ་གི་ད་སྐུ་ཟིག་ཡོད་ནི་རེད། འདིའི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་དེ་ལ་ད་སངས་རྒྱས་དངོས་དད་པ་བཞག་པའི་སྟེང་ན་ད་ཆ་ག་ཡར་ལོངས་ངས་ཕྱག་གསུམ་འཚལ་ཤོག་ཨོ་ཡ། ཆ་ག་ཡར་ལོངས་ངས་ད་ཉག་གི་མེད་ག་ལེ་ཅི་དེ་གི་ལྷོད་ལྷོད་བགྱིས་ན་ཆོག་ནི་རེད། དེ་གི་ལྷོད་ལྷོད་ཅི་དེ་གི་ད་ཕྱག་གསུམ་འཚལ་ཤོག་ཆ་གི་རྡུལ་འདྲ་དེ་གི་མ་རྩུབ། ང་ད་གི་ཅིག་ད་གི་ཡར་ལྟ་མར་ལྟ་འདྲ་འདྲ་ཅིག་དགའ་ཁ་སྲིབ་ཁ་དེ་མོ་ད་ཡེ་ནི་མ་རེད། ད་ནི་དེ་མོ་མ་ཡེ། འོ་ཆ་ག་ལྷོད་མོ་ཅིག་ད་གི་སེམས་ཐོག་བར་དོ་དེ་དེ་རིགས་ཅིག་ང་ཅག་གི་བན་དེ་གི་ནང་ནས་ཞ་ཆུང་ཆུང་དགེ་བསྙེན་གི་སྡོམ་པ་བཞེས་དགོས་ནི་ཡོད་ན་ཡར་ལོངས་ཕྱག་འཚལ། དེ་འཕྲོ་སྔགས་པ་ཆ་གི་ནང་ན་ནི་དེ་ཡོངས་རྫོགས་དགེ་བསྙེན་གི་སྡོམ་པ་བཞེས་དགོས་ནི་ཡོད་ན་དེ་གི་ཕྱག་འཚལ་དེ་རིགས་ཅིག་འོ་ཕྱག་གསུམ་འཚལ་ཞོག་ད་ཕྱག་གསུམ་པོ་དེ་ནི་དེ་གི་ཡ་ཧ་ཟིག་སེམས་ཐོག་དེ་གི་རྡོ་དེ་དེ་གི་འཚོལ་ཡི་ད་ནི་ད་དུམ་ཚ་ཚར་དུས་དེ། དེ་གི་ད་ཐམས་ཅད་པོ་ཡང་མ་ར་སྡོད་ད་ཞོག་ད་རང་རང་སོ་སོ་གང་ན་ཡོད་ན་དེའི་ཐོག་ནས་མ་ར་སྡོད་ད་ཞོག་འོ་ཡ་ཕྱག་གསུམ་འཚལ་དགོས། ད་ཕྱོགས་ཙི་ག་ཕྱི་ཚོ་མ་འགྱོ་བ་ད་ཐང་འདུག་ཅི་འདྲ་དེ་མོ་དེ་མ་འགྱོ་ནི་མི་ད་ང་ཞིག་གི་དགེ་བསྙེན་གི་སྡོམ་པ་བཞེས་ར་ཚོང་ནི་རེད། དེ་གི་ད་ད་རེས་སྒོ་རྩ་བུད་ཚོང་ན་ཡང་དགེ་བསྙེན་གི་སྡོམ་པ་ཐོབ་ནི་མ་རེད། ད་ཕྱོགས་ཙི་ག་ཆ་ག་ཐང་འདྲ་མ་འགྱོ། ཆ་ག་མ་ར་དེ་གི་འོ་ཡ་ད་ཆང་མ་མར་སྡོད་ད་ཞོག་ཆ་ག་མར་སྡོད་ད་ཞོག་ད་ཕྱག་གསུམ་འཚལ་ཚར་དུས་དེ་ནས་ཐམས་ཅད་པོ་མར་སྡོད་ད། འོ་དེ་གི་ད་སྡོད་ད་ཞོག་འོ་ཡ་མར་སྡོད་ད་ཞོག་ད་མར་བསྡད་དུས་དེ་གི་ད་ང་ཞིག་གི་དགེ་བསྙེན་གི་སྡོམ་པ་བཞེས་ར་ནི་རེད་ནི་ད་ཆ་ག་སེམས་ཐོག་གི་སྡོད་ད། ད་དེ་རིང་དེ་རིང་འདི་ན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་ཡོད་ནི་རེད། འོ་ཡ། ད་དེ་ནས་ང་ཞིག་གི་ནི་དེ་གི་ད་འདི་ནས་མར་དེ་གི་དགེ་བསྙེན་གི་སྡོམ་པ་ངས་དེ་གི་འདོན་ཡོང་། དེ་གི་ངས་དགེ་བསྙེན་གི་སྡོམ་པ་དེ་གི་སྒྲུབ་བྱེད་དེ་ནི་ངས་དེ་གི་འདོན་ཡོང་། ཆོ་ག་དེ་ངས་འདོན་ཡོང་། ཆོ་ག་དེ་ངས་འདོན་ཡོང་དུས་ད་ཁྱེད་རྣམ་པ་ཆ་གི་རྗེས་ཟློས་གྱིས་གོ་བ། ད་ང་ཞིག་གི་དེ་གི་ད་སྡོམ་པ་དེ་གི་ད་སྔ་མོ་ངོ་བཞེས་ཡོད་རྒྱུ་རེད། དེ་གི་ཆ་གི་སེམས་ན་རྗེས་ཟློས་ཡེ་ཤེས་གི་རྗེས་ཟློས་མཛད་ན་ད་གོ་གི་ད་ནི་ཆ་གི་རྗེས་ཟློས་ཡེ་དགོས། འོ་ཡ། ཐམས་ཅད་པོ་ལག་གཉིས་ཀ་ཐལ་མོ་སྦྱར། ཐམས་ཅད་ཡོངས་སུ་རྫོགས་པའོ་ལག་གཉིས་པོ་ཐལ་མོ་སྦྱར། འོ་ཡ། ཁོ་ན་ཀུན་ན་ཧ་ཟུར་ན་ཡོད་ནི་ཐམས་ཅད་པོ་གོ་འོ་ཡ། ཁོ་ན་ཡོད་ནི་ཆ་གི་དགེ་བསྐོས་ཆ་གི་འོ་ནི་ཧ་ཟུར་གི་སྟེ་ཡ་ཧ་ཟུར་གི་ཆ་གི་ཧ་ཟུར་གོ། འོ་དེ་གི་འོ་ནི་རིག་ནི་མ་རེད། དེ་གི་ད་དེ་སྒྲ་ཡི་ཧ་ཟུར་གོ་བ་ཞིག་འོ་གོ་འོ་ས་གི་ཆ་གི་ཐལ་མོ་སྦྱར། ད་ལག་གཉིས་ཀ་གི་ཐལ་མོ་སྦྱར། ཆ་ག་ཡོངས་རྫོགས་དེ་ལག་གཉིས་ཀ་གི་ཐལ་མོ་སྦྱར། ད་ངས་དེ་གི་དགེ་བསྙེན་གི་སྡོམ་པ་དེ་གི་བྱིན་གྱིས་དུ་འདོན་ཡོང་ནས་ནི་ཁྱེད་ཅག་གི་རྗེས་ཟློས་གྱིས། གཙོ་བོ་དེ་སེམས་ཐོག་ནས་འདུག་དགོས། ནི་མི་རང་ང་ཅག་གི་སེམས་ཐོག་ནས་མ་བསྡད་དེ་ད་ཁ་གཏོང་བ་ཟིག་གི་དེ་གི་འདི་ཆོ་ག་ཟིག་བཏོན་ན་སྡོམ་པ་ཐོབ་ཀྱི་ཡོད་ནི་རེད་ཟེར་ན་ཐོབ་ཀྱི་ཡོད་ནི་མ་རེད། ད་དེ་རིང་གི་ང་ཅག་གི་སྡོམ་པ་བཞེས་ཀྱི་འདི་གལ་ཆེན་དོན་ཆེན་ཡིན། དེ་གི་ད་དགེ་བསྙེན་གི་སྡོམ་པ་ཡང་དག་པ་ཟིག་ཐོབ་སོང་ན་ད་ང་ཅག་གི་མི་ཚེ་དོན་དང་ལྡན་པ་གི་ལོག་སོང་ནི་རེད། དེ་གི་འདིར་དགེ་བ་གི་ནང་ནས་དགེ་བ་བསམ་གྱིས་མི་ཁྱབ་པའི་དགེ་བ་ཆེན་པོ་རེད་ན་ད་ཆ་ག་སེམས་ཐོག་གི་ཟིག་སྡོད་དགོས་ཨ། ད་ཆ་ག་སེམས་ཐོག་གི་བསྡད་ཡང་ཡོད་ས་གི། ཆ་གི་ཐལ་མོ་སྦྱར་གཟབ་གཟབ་བསྡད་གི། འོ་ད་དེ་ཡིན་དུས་དེ་ངས་ད་རྗེས་ད་རེས་འདི་འདོན་ཡོང་ནས་ནི་དེ་ཆ་གི་ཐམས་ཅད་པོ་དེ་དེ་ད་རྗེས་ཟློས་གྱིས། སེམས་ཐོག་གི་ཐལ་མོ་ཟིག་སྡོད་དེ་ད་ནི་ད་ཆ་གི་རྗེས་ཟློས་གྱིས། བཙུན་པ་དགོངས་སུ་གསོལ། འོ་ཡ། དེ་གི་རང་རང་གི་མྱིང་ཟེར་དགོས་ཨ། དཔེར་ན་མྱི་ཟིག་གི་མྱིང་ལ་དཀོན་མཆོག་འདྲ་ཟིག་ཟེར་གྱི་ཡིན་ན། བདག་མིང་དཀོན་མཆོག་ཞེས་བགྱི་བ་ཟེར། དེ་རང་རང་གི་དེ་གི་མྱིང་འདི་ཟེར་དགོས་ནི་རེད། སུ་ཟིག་ཡིན་ན་ད་ནི་དེ་རེད་ནི། ད་ཁྱེད་ཀྱིས་རང་རང་གི་མྱིང་བརྗོད་པ། བདག་མིང་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། དགེ་བསྙེན་དུ། བཙུན་པས་བཟུང་དུ་གསོལ། འོ་ཡ། ད་དེ་གི་ཚར་གཅིག་གིས་ཚར་གསུམ་ཡང་འདོན་ཡེད་དགོས་ནི་རེད། ད་ཡང་དེ་གི་ཚར་གཉིས་པ་དེ་ཡང་ཆ་གི་རྗེས་ཟློས་ཟབ་མོ་གྱིས་ཨ། ཁ་ཚང་སེམས་ཐོག་གི་སྡོད་དེ་རྗེས་ཟློས་ཟབ་མོ་གྱིས། བཙུན་པ་དགོངས་སུ་གསོལ། འོ་རང་རང་གི་མྱིང་བརྗོད་པ་ད་རེས་ད་འདྲ་འདྲ་ཡིན། བདག་མིང་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། དགེ་བསྙེན་དུ། བཙུན་པས་བཟུང་དུ་གསོལ། འོ་དེ་གི་ཚར་གཉིས་ཀྱིས། ད་ཚར་གསུམ་པ་དེ་རེད། ཚར་གསུམ་པ་གི་ཐ་ཚོད་ན་ངས་ཐབས་ཡིན་ནོ་ཟེར་སེ་གོལ་གི་བརྡ་ཡིས་དུས། དེ་དུས་རང་རང་སོ་སོ་གི་རྒྱུད་ལ་དེ་གི་དགེ་བསྙེན་གི་སྡོམ་པ་སྐྱེས་སོང་ནི་རེད་ན། དེ་གི་ད་ངའི་རྒྱུད་ལ་དགེ་བསྙེན་གི་སྡོམ་པ་སྐྱེས་ནི་རེད་བསམ་མི་ད་ནི་དེ་བསམ་དགོས་རེད། ད་ཕན་ཆོད་ནི་ཉི་མ་ད་ཕན་ཆོད་ནི་ང་དེ་གི་ད་དགེ་བསྙེན་གི་སྡོམ་པ་སྐྱེས་ནི་རེད། སྐྱབས་འགྲོའི་སྡོམ་པ་སྐྱེས་ནི་རེད། ནང་པ་སངས་རྒྱས་པ་གི་གྲྭ་པ་ཆད་ནི་རེད། ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་འཁོར་རྣམ་པ་བཞི་གི་ནང་ཚན་གི་དེ་གི་གཅིག་གི་ལོག་སོང་རེད་བསམ་མི་དེ་བསམ་དགོས་རེད། ད་ཡང་ཆ་ག་གཟབ་གཟབ་ཅིག་ཐམས་ཅད་པོ་ནི་དེ་གི་སེམས་ཐོག་གི་སྡོད་དེ་དེ་གི་ཡང་རྗེས་ལུས་ཀྱིས། བཙུན་པ་དགོངས་སུ་གསོལ། འོ་རང་རང་གི་མྱིང་བརྫོ་བ། བདག་མིང་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། དགེ་བསྙེན་དུ། བཙུན་པས་བཟུང་དུ་གསོལ། ད་ངས་ཐབས་ཡིན་ནོ་ཟེར་ཏེ་ཁྱེད་ཅག་གིས་ལགས་སོ་ཟེར་ཨ། ཐབས་ཡིན་ནོ། འོ་ཡ། དེ་གི་ད་རང་རང་སོ་སོ་གི་རྒྱུད་ལ་དགེ་བསྙེན་གྱི་སྡོམ་པ་ཐོབ་འདྲ། ད་རུང་ངི་ཅིག་གིས་ནི་དེ་གི་མར་རྗེས་ལུས་གཅིག་ཡེད་ཀྱི་ཡོད། དེ་རྗེས་ལུས་དེ་ཡེད་དུས་ད་ཆི་བསམ་དགོས་ཟེར་ན། ད་དེ་རིང་ངས་སྡོམ་པ་དེ་འདྲ་ད་ལྔ་ཞུས་ཡོད་ན་བཞི་ཞུས་ཡོད་ན་གསུམ་ཞུས་ཡོད་ན་སྡོམ་པ་ཞུས་ཡོད་ཀྱི་དེ། སྔོན་གྱི་འཕགས་པ་དགྲ་བཅོམ་པ་རྣམས་ཀྱིས་དེ་གི་ད་སྡོམ་པ་དེ་ཆི་རིགས་སྲུང་ན། ད་ངས་ཀྱང་དེ་རིགས་སྲུང་ནི་ཡིན་བསམ་དགོས། འཕགས་པ་དགྲ་བཅོམ་པ་ཟེར་ན་གནའ་གི་བླ་མ་གྲུབ་ཐོབ་དེ་འདྲ་གོང་མ་དེ་ཆ་ག་ཟེར་ནི་རེད་དོ། དེ་རིགས་ཡིན་ན་དེ་གི་ཁོང་རྣམ་པ་ཐམས་ཅད་པོ་ནི་དེ་གི་ད་དེ་གི་འདི་སྡོམ་པ་དེ་ཆི་རིགས་སྲུང་ནི་ཡིན་ན་ངས་ཡང་དེ་རིགས་སྲུང་ནི་ཡིན། སྡོམ་པ་དེ་དེ་རིགས་སྲུང་། ངས་ཁོང་རྣམ་པ་ལ་སློབ་སྦྱོང་ཡིས་ད་ནི་སྡོམ་པ་དེ་སྲུང་ནི། ད་ངས་དེ་གི་ད་རེས་ཤི་མ་སོང་གི་བར་དུ་སྡོམ་པ་དེ་ངས་དེ་རིགས་སྲུང་ནི་ཡིན་བསམ་མི། ད་དེ་རིགས་ཡིས་ཁྱེད་རང་ད་ནི་ཆ་གི་སེམས་ཐོག་གི་སྡོད་དེ་དེ་རིགས་ཀྱིས་ཡང་ཆ་གི་རྗེས་ལུས་ཀྱིས་ཨ། ད་རུང་ཆ་གི་ཐལ་མོ་སྦྱོར། ལག་པ་གཉིས་ཀ་དེ་གི་ཐལ་མོ་སྙིང་གར་སྦྱོར་ནས་ཆ་ག་སེམས་ཐོག་གི་སྡོད་དེ་ཡང་རྗེས་ལུས་ཀྱིས། སློབ་དཔོན་དགོངས་སུ་གསོལ། ཇི་ལྟར་སྔོན་གྱི་འཕགས་པ་དགྲ་བཅོམ་པ་དེ་དག་གིས། ཇི་སྲིད་འཚོ་བའི་བར་དུ། སྲོག་གཅོད་པ་སྤངས་ཏེ། སྲོག་གཅོད་པ་ལས་སླར་ལོག་པ་དེ་བཞིན་དུ། འོ་ཡ། ད་འདི་ངི་ཞིག་གི་ཐམ་དུ་མྱི་མི་གསད་ཀྱི་བོ་ཁས་ལེན་ཡིན་མེད་ནི་ཟིག་ད་ཡོད་རྒྱུ་མ་རེད། ད་ནི་གལ་ཏེ་ཁས་ལེན་འདྲ་ཡིན་མེད་ན་འདི་རྗེས་ལུས་དུ་དགོས་ནི་མ་རེད། ད་ཁས་ལེན་ཡོད་ནི་ཐམ་ལག་པ་བཀྱག་ནི་ད་ཐམས་ཅད་པོ་རྗེས་ལུས་ཡིན། ད་ནི་འདི་སྡོམ་པ་བྱེད་དགོས་འདྲེ་ནི་ཆ་གི་དེ་རིགས་ཀྱིས་དེ་རྗེས་ལུས་ཀྱི་ཡ། སྲོག་གཅོད་པ་སྤངས་ཏེ། སྲོག་གཅོད་པ་ལས་སླར་ལོག་པ་དེ་བཞིན་དུ། འོ་ད་རང་རང་སོ་སོའི་མྱིང་དེ་བརྫོ་བ། བདག་མིང་ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། སྲོག་གཅོད་པ་སྤངས་ཏེ། སྲོག་གཅོད་པ་ལས་སླར་ལྡོག་པར་བགྱིའོ། ཡན་ལག་དང་པོ་འདིས་བདག་འཕགས་པ་དགྲ་བཅོམ་པ་དེ་དག་གི་བསླབ་པ་ལ་རྗེས་སུ་བསླབ་བོ། རྗེས་སུ་སྒྲུབ་བོ། རྗེས་སུ་བགྱིད་དོ། གཞན་ཡང་ཇི་ལྟར་སྔོན་གྱི་འཕགས་པ་དགྲ་བཅོམ་པ་དེ་དག་གི་ཇི་སྲིད་འཚོ་བའི་བར་དུ། འོ་ཡ། ད་ད་རིང་ང་ཅག་གི་རྐུ་མི་ཡེད་ཀྱི་སྡོམ་པ་ཞུས་མེད་ནི་ཅག་གི་རྗེས་ལུས་ཡེད་མི་དགོས། ད་སྒར་གི་སྐོར་བ་དེ་འགྱོ་རེ་རྐུ་མི་ཡེད་ཀྱི་སྡོམ་པ་ཞུས་ཡོད་ནི་ཐམས་ཅད་པོ་རྗེས་ལུས་ཀྱི་ཨ། མ་བྱིན་པ་ལེན་པ་དང་། འོ་ཡ། ད་འདོད་ལོག་གི་དེ་གི་སྡོམ་པ་ཞུས་མེད་ནི་ཅག་གི་ཅང་ཟེར་མི་དགོས། ཁ་རོག་ག་སྡོད་ད་སྡོད། དེ་གི་སྒར་གི་སྐོར་བ་ངས་ཐམས་ཅད་ཀྱི་དེ་འདྲ་དེ་གི་འདོད་ལོག་གི་ནི་དེ་གི་ད་སྡོམ་པ་ཞུས་ཡོད་ནི་ཐམས་ཅད་པོ་ད་དེ་གི་དེ་རྗེས་ལུས་ཀྱི་ཨ། འདོད་པས་ལོག་པར་གཡེམ་པ་དང་། འོ་ཡ། ད་ང་ཅག་གི་ད་རེས་མི་ཆོས་བླ་མའི་རྫུན་དུ་ཡོངས་སུ་རྫོགས་པ་བོ་ཁས་ལེན་ཡེད་མེད་ནི་གཅིག་ཀྱང་ཡོད་མ་ནི་ཆ་ག་ཡོངས་རྫོགས་གི་དེ་གི་ད་རྗེས་ལུས་ཀྱི་ཨ། རྫུན་དུ་སྨྲ་བ་དང་། ད་དེ་ཆ་ག་དེ་ཡིན་ན། འབྲས་བུའི་ཆང་དང་། བཅོས་པའི་ཆང་། མྱོས་པར་འགྱུར་བ། བག་མེད་པའི་གནས་སྤངས་ཏེ། འབྲས་བུའི་ཆང་དང་། བཅོས་པའི་ཆང་། མྱོས་པར་འགྱུར་བ། བག་མེད་པའི་གནས་ལས། སླར་ལོག་པ། དེ་བཞིན་དུ། འོ་རང་རང་གི་མྱིང་བརྫོད་པ། བདག་མིང་། འོ་ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་བའི་བར་དུ། འོ་ཡ། ད་ལྟ་གི་ད་རིང་འདི་སྐུ་མི་ཡི་ཀྱི་གི་ནི་དག་སྡོམ་པ་ཞུས་ཡོད་ནི་ཐམས་ཅད་པོ་རྗེས་ལུས་ཀྱི། མེད་ནི་ཆ་གི་རྗེས་ལུས་ཡི་མི་དགོས། ཞུས་ཡོད་ནི་ཆ་གི་རྗེས་ལུས་ཀྱི་ཨ། མ་བྱིན་པར་ལེན་པ་དང་། འོ་ཡ། ད་འདོད་ལོག་གི་སྡོམ་པ་ཞུས་ཡོད་ནི་ཆ་གི་རྗེས་ལུས་ཀྱི། མེད་ནི་ཆ་གི་རྗེས་ལུས་ཡི་མི་དགོས། ཡོད་ནི་ཆ་གི་རྗེས་ལུས་ཀྱི་ཨ། འདོད་པས་ལོག་པར་གཡེམ་པ་དང་། འོ་ཡ། ད་ལྟ་གི་ད་རིང་འདི་མི་ཆོས་བླ་མའི་རྫུན་ཐམ་ངི་ཞིག་གི་ཁ་སང་ཡོངས་རྫོགས་ཀྱི་ཁས་ལེན་ཡོང་ནི་རེད་ནི་ཞིག་གི་ཡོངས་རྫོགས་ཀྱི་རྗེས་ལུས་ཀྱི་ཨ། རྫུན་འདི་རྣ་བ་དང་། ད་ཆང་མི་འཐུང་གི་ད་གི་ད་རིང་སྡོམ་པ་ཞུས་མེད་ནི་དེ་མོ་ཡོད་ན་རྗེས་ལུས་ཡེ་མི་དགོས། ཆང་མི་འཐུང་གི་སྡོམ་པ་ཞུས་ཡོད་ནི་ཐམས་ཅད་པོ་རྗེས་ལུས་ཀྱི་ཨ། འབྲས་བུའི་ཆང་དང་། བཅོས་པའི་ཆང་། མྱོས་པར་འགྱུར་བ། བག་མེད་པའི་གནས་སྤངས་ཏེ། འབྲས་བུའི་ཆང་དང་། བཅོས་པའི་ཆང་། མྱོས་པར་འགྱུར་བ། བག་མེད་པའི་གནས་ལས། སླར་ལྡོག་པར་བགྱིའོ། འོ་ཡ། ད་ཁྱེད་ཀྱི་དགེ་བསྙེན་གྱི་སྡོམ་པ་ལྔ་ཞུས་ཡོད་ནི་ཁྱེད་ཀྱི་ཡན་ལག་ལྔ་པོ་འདིས་མཛད། བཞི་ཞུས་ཡོད་ནི་ཁྱེད་ཀྱི་ཡན་ལག་བཞི་པོ་མཛད། གསུམ་ཞུས་ཡོད་ནི་ཁྱེད་ཀྱི་ཡན་ལག་གསུམ་པོ་འདིས་མཛད་ཨ། ཡན་ལག་ལྔ་པོ་འདིས། བདག་འཕགས་པ་དགྲ་བཅོམ་པ། དེ་དག་གི་བསླབ་པ་ལ། རྗེས་སུ་བསླབ་བོ། རྗེས་སུ་སྒྲུབ་བོ། རྗེས་སུ་བགྱིད་དོ། འོ་ཡ། ད་ངས་ཐབས་ཡིན་ནོ་ཟེར་ཏེ་ཁྱེད་ཀྱི་ལག་སོར་ཟེར་ཨ། ཐབས་ཡིན་ནོ། འོ་ཡ། ད་རེད་ད། ད་ལྟ་བུ་ངི་ཆིག་གི་ལྟ་བུ་དགེ་བསྙེན་གྱི་སྡོམ་པ་ཐམས་ཅད་པོ་ལྟ་བུ་རྒྱུད་ལ་ལྟ་བུ་ཐོབ་ནི་རེད། འོ་ཡ། དེ་འཕྲོ་ལྟ་བུ་ད་རུང་ལྟ་བུ་སྐྱབས་འགྲོའི་སྡོམ་པ་ཡང་ལྟ་བུ་རྒྱུད་ལ་ཐོབ་ནི་རེད། ལྟ་བུ་སྐྱབས་འགྲོ་དང་དགེ་བསྙེན་གྱི་སྡོམ་པ་གི་ལྟ་བུ་སྲུང་བྱ་ཆ་ག་ད་ལྟ་རིང་ངས་གོང་དུ་ནི་ལྟ་བུ་བཤད་ཚར་ད། དེ་མོ་ཟིག་མ་གཏོགས་པ་གཞན་པ་ཅང་ལྟ་བུ་མི་དགོས། དེ་འཕྲོ་ལྟ་བུ་སྐྱབས་འགྲོའི་སྡོམ་པ་དེ་ཆི་མོ་རེད་ཟེར་ན་གོ་བ་ཆི་གི་གཟབ་གཟབ་གྱིས། ལྟ་བུ་སྐྱབས་འགྲོའི་སྡོམ་པ་དེ་ད་རྡོག་མ་དྲུག་ཡོད་གི། གཅིག་གཉིས་གསུམ་བཞི་ལྔ་དྲུག་རྡོག་མ་དྲུག་ཡོད་གི། དེའི་ནང་ནས་ལྟ་བུ་ད་རེས་དང་པོ་གསུམ་དེ་ནི་ད་ང་ཅག་གི་ད་ཕན་ཆོད་ནས་ནི་ལྟ་བུ་སྒྲུབ་དགོས་ནོ་ལྟ་བུ་གསུམ་རེད། ལྟ་བུ་དེ་དང་པོ་གསུམ་དེ། དེའི་འཕྲོ་དེའི་ལྟ་བུ་གསུམ་དེ་ལྟ་བུ་ད་རེས་ད་སྒྲུབ་མི་ཉན་རྒྱུ་ཟིག་གི་ལྟ་བུ་གསུམ་ཡོད་ནི་རེད། ཁྱོན་བསྡོམས་ན་ད་སྐྱབས་འགྲོའི་སྡོམ་པ་དེ་ནི་ལྟ་བུ་ད་རྡོག་མ་དྲུག་ཡོད་གི། དེའི་ནང་ནས་དང་པོ་ལྟ་བུ་ང་ཅག་གི་སྐྱབས་འགྲོའི་སྡོམ་པ་ཞུས་ཚར་དུས་ད་སྒྲུབ་དགོས་རྒྱུ་དེ་ཆི་ཟིག་རེད་ཟེར་ན་ཁྱེད་ཀྱིས་གཟབ་གཟབ་གྱིས་ཉོན་ཨ། འོ་ཡ། ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་ནི་ལྟ་བུ་སྐྱབས་སུ་སོང་ནས་བཟུང་སྟེ། ད་ཕན་ཆོད་ལྟ་བུ་ད་རེས་ད་སངས་རྒྱས་ལ་ནི་ལྟ་བུ་དད་པ་དང་གུས་པ་ལྟ་བུ་བྱེད་དགོས་ནི་རེད། སངས་རྒྱས་ལ་དད་པ་གུས་པ་ལོས་བྱེད་ད་ནི་དེ་མ་དགོས་སངས་རྒྱས་ཀྱི་སྐུ་གཟུགས། དེ་མ་དགོས་སངས་རྒྱས་ཀྱི་སྐུ་གཟུགས་ཅིག་ཆག་རོ། འོ་ཡ། དེ་མོ་ཟིག་དེ་ཡིན་ན་ད་ནི་ལྟ་བུ་ད་དེ་ལ་ལྟ་བུ་དེ་ད་ལྟ་བུ་དད་པ་དང་གུས་པ་བྱེད། དཔེ་ཟིག་བཞག་ན་ད་ང་ཅག་གི་སངས་རྒྱས་ཀྱི་སྐུ་གཟུགས་ཅིག་ཆག་རོ་འདྲ་དེ་མོ་ཅིག་ད་བར་འདྲ་མར་གཏད་ད་ནི་སངས་རྒྱས་ཀྱི་ནི་ཅིག་ས་སྐུ་འདྲ་བཅག་གི་ད་ཕྱག་མཛུབ་ཟིག་བས་མེད་ན་ད་ཐང་ན་ལྷུང་ན་ད་ཡ་རབས་ལངས། རང་གི་མགོ་ཐོག་བཞག་ད་དད་པ་དང་གུས་པ་ཡིས་ཀྱང་ཡར་གཙང་ས་ཟིག་འཇོག་རྒྱུ། འོ་ད་དེ་དཔེ་བཞག་ནི་རེད་བོ། དཔེར་ན་དེ་མོ་ཟིག་ཡན་ཆོད་ཀྱི་སྒོ་ནས་ད་སངས་རྒྱས་ལ་ད་གུས་པ་ཡེད་དགོས་ནི་རེད་ཟེར། ད་ཆོས་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ་ད་ཡི་གེ་བཀའ་ཆོས་བསྟན་བཅོས་དེ་མིན་ན་ད་ནི་ད་ཆོས་ཡི་གེ་དེ་ད་ཡི་གུས་པ་དགོས་ནི་རེད། ཡི་གེ་དེ་ཆ་ག་ཐམས་ཅད་པོ་ཡིན་ན་ད་ས་ཐོག་བ་ད་འཇོག་རྒྱུ། རྐང་བ་གི་སྤོ་རྒྱུ། འཕོང་གཞི་བ་འཇོག་རྒྱུ། སྒོམ་གཞི་བ་དེ་འདྲ་ད་མངགས་རྒྱུ་དེ་མོ་མི་ཉན། འོ་དེ་འདྲ་བ་ཟིག་གི་ནི་ད་རེས་ད་ཡི་གེ་གི་ཐོག་ཅིག་ད་རི་མོ་འདྲ་མི་འདྲ་བྲི་རྒྱུ། ད་ཅིག་ད་དྲི་མག་འདྲ་མི་འདྲ་ད་འགོ་བ་འཇུག་རྒྱུ་དེ་མོ་མི་ཉན་གི། ཡི་གེ་མ་དགོས་ད་རེས་ད་ཡི་གེ་གླེགས་བམ་མ་དགོས་ད་ཡི་གེ་ལྡེབ་མ། ལྡེབ་མ་མ་དགོས་ད་ཡིག་འབྲུ་ཟིག་དེ་ཡིན་ན་ད་ཆོས་གི་ཡི་གེ་ཟིག་ཡིན་ན། ད་དཔེར་ན་ཅིག་མི་གཙང་ས་ཟིག་ན་ལྷུང་ན་ཡ་རབས་ལངས། རང་གི་མགོ་ཐོག་བ་བཞག་ད་དེ་གི་ཡ་ར་གི་གཙང་ས་ཟིག་བཞག་དེ་མོ་དེ་དཔེ་ཟིག་བཞག་ན་ད་དེ་མོ་ཟིག་དགོས་ནི་རེད་ཟེར། འོ་ཡ། དེ་དོན་དག་གཉིས་རེད། དེ་གི་དོན་དག་གསུམ་པ་དེ་དགེ་འདུན་པ་རེད། སངས་རྒྱས་དགེ་འདུན་ལ་དེ་གི་སྐྱབས་སུ་སོང་ཚར་ནས་བཟུང་སྟེ་ད་དགེ་འདུན་པ་ལ་དེ་གི་དད་པ་དང་གུས་པ་བྱེད་དགོས་རེད། དགེ་འདུན་པ་མ་དགོས་དགེ་འདུན་པའི་དེ་གི་ན་བཟའ། ཨེ་རེད། དག་ན་བཟའ་ལྷན་པ་དམར་སེར་ཡན་ཆོད་ཙེ་ཡི་ད་ནི་དགེ་འདུན་པའི་ཆོས་གོས་རྣམ་གསུམ་གི་ནི་ཅིག་དག་ཁྱེར་བ་ཟིག་དག་ད་ག་ཞིག་ན་དག་ལྷུང་འོང་ན། ཨོ་ཡ། ད་དེ་བོ་ཡར་བླངས་དག་རང་གི་མགོ་ཐོག་ག་བཞག་དེ་མགོ་ཐོག་ག་བཞག་ཡི་ད་ནི་ཡར་ཅིག་དག་ད་གཙང་ས་འཇོག་རྒྱུ་དེ་མོ་དགོས་ནི་རེད། དག་དེ་ཆ་ག་གསུམ་དེ་ནི་དག་ད་ང་ཅག་གིས་དག་ད་ཕན་ཆོད་དག་སྒྲུབ་དགོས་ནི་གསུམ་རེད། སྐྱབས་འགྲོའི་སྡོམ་པ་གསུམ་རེད། དག་ད་སྒྲུབ་མི་ཉན་གྱི་གསུམ་པོ་ནི་དག་སྒྲུབ་མི་ཉན་གྱི་གསུམ་པོ་དེ་གང་རེད་ཟེར་ནས་ན། སངས་རྒྱས་ལ་སྐྱབས་སུ་སོང་ནས། ད་དག་ཕྱི་རོལ་མུ་སྟེགས་པའི་ལྷ་འདྲ་འདྲ། དེ་མ་ཡིན་པའི་དག་འཇིག་རྟེན་གྱི་དག་ཁམས་ཀྱི་ནི་འདི་ནས་ཅིག་དག་ད་ཡུལ་ལྷ་གཞི་བདག་ཟེར་ནས་ཅིག་དེ་མོ་གི་ནི་དག་ད་སྤྱིར་བཏང་གི་འཇིག་རྟེན་པའི་ལྷ་ཟེར་ནི་རེད། དག་ཡུལ་ལྷ་གཞི་བདག་གི་ནང་ན་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་ཡང་ཡོད་ནི་རེད། ད་དེ་མོ་མ་ཡིན་ནི་དག་ད་སྤྱིར་བཏང་གི་ཅིག་ད་ཡ་ད་ན་ལྷ་མ་ད་ན་དག་འདྲེ་ཅིག་དག་རྒྱལ་པོ་བཙན་ཅིག་མ་མོ། འོ་ད་དེ་མོ་ཐམས་ཅད་པོ་ལ་ཕྱག་འཚལ་ཉན་ནི་མ་རེད། དེ་མོ་ཆ་ག་ལ་སྐྱབས་སུ་འགྲོ་ཉན་ནི་མ་རེད། དག་དེ་གཅིག་ཡིན། གཉིས་རེད། དེ་འདྲ་དག་ད་སངས་རྒྱས་ལ་ཆོས་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ་ད་སེམས་ཅན་ལ་གནོད་པ་བྱེད་ཉན་ནི་མ་རེད། ད་ནི་ད་སེམས་ཅན་ལ་གནོད་པ་མི་བྱེད་ཟེར་གྱི་བོ་དེ་ད་དཀའ་མོ་རེད། དག་སེམས་ཅན་ལ་གནོད་པ་མི་བྱེད་ཟེར་གྱི་བོ་དེ་དག་ཅིག་དཀའ་མོ་ཟིག་རེད། དེ་ཡིན་ན་སེམས་ཅན་ལ་གནོད་པ་རྩ་བ་ནས་མི་བྱེད་ཟེར་དགོས་ན་དག་ཅིག་དག་དཀའ་ནི་རེད། ད་ནི་ད་དག་ད་ཕན་ཆོད་ནས་བཟུང་སྟེ་ནི་དག་ད་སེམས་ཅན་གྱི་ཅིག་སྲོག་ལ་དེ་འདྲ་གནོད་པ་བྱེད་ཀྱི་འདྲ། དེ་མོ་དེ་ནི་དག་ད་ཨ་ཟི་གི་ནི་དག་གཟབ་གཟབ་ཡེད་ཀྱི་ད་ནི་དག་གལ་ཏེ་ཅིག་སེམས་ཅན་ལ་གནོད་པ་བྱས་བཞག་ན་ད་ནི་ད་རང་གི་འགྱོད་པ་སྐྱེ་གི་ད་ནི་དག་ཕྱིར་བཅོས་བྱ་ཁ་ཕྱིར་བཅོས་ཡེད་ཀྱི། དེ་ཕན་ཆོད་ཀྱི་ནི་གཟབ་གཟབ་ཡེད། སེམས་ཅན་གྱི་སྲོག་ལ་གནོད་པ་ཡེད་ག་མི་འཇུག་གི། ད་དེ་མོ་གི་ཐོག་ནས་ནི་དག་ད་གཟབ་གཟབ་དགོས་གི། དེ་ལ་གཟབ་གཟབ་དགོས་གི། དེ་དག་ད་རེད། དེ་དོན་དག་གཉིས་རེད། དག་ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་དག་གནོད་པ་སྤང་དགོས་ཟེར་རེད། དེ་འཕྲོ་གསུམ་པ་དགེ་འདུན་ལ་སྐྱབས་སུ་སོང་ནས་དག་ད་ཕྱི་རོལ་མུ་སྟེགས་པ་དང་དག་འགྲོགས་མི་ཉན་ཟེར་རེད། ཕྱི་རོལ་མུ་སྟེགས་པ་ད་ང་ཅག་གི་ས་ཆ་ན་དག་ཕྱི་རོལ་མུ་སྟེགས་པ་ཅང་དག་ད་མང་བོ་ཅང་ཡོད་ནི་མ་རེད། ད་ཁ་ཁེར་ཁ་ཁེར་ཡོད་ནི་རེད། དེ་ན་དག་ཕྱི་རོལ་མུ་སྟེགས་པ་འདི་ཚོ་ཐམས་ཅད་པོ་ལ་ནི་དག་ད་ཅིག་དེ་འཕྲོ་དག་ཁྱད་པར་དུ་ནི་ཅིག་ཆོས་ལུགས་ཀྱི་དད་པ་གི་ཐོག་ནས་ད་འགྲོགས་ཉན་ནི་མ་རེད། དག་རང་རང་སོ་སོ་གི་ཆོས་རང་རང་སོ་སོ་གི་ལྷ་བའི་འདུག་གི་མ་གཏོགས་པ་དག་གཞན་དེ་འདྲ་དག་དེ་ཅང་དག་དོན་དག་ཡོད་ནི་མ་རེད་ནི། དེ་ཡིན་ན་དེ་རིགས་དགོས་འདྲ། དེ་ཆ་ག་དྲུག་དེ་ལ་ད་སྐྱབས་འགྲོ་གི་བསླབ་བྱ་ཟེར་ནི་རེད་ནི། དག་གཅིག་གི་གོ་བ་སྐྱབས་འགྲོའི་བསླབ་བྱ་དེ་ཐམས་ཅད་པོ་ནི་ཡི་ཧ་ཟིག་ཏུ་དག་ད་སེམས་མ་ཡི་ཧ་ཟིག་ཏུ་ངེས་ག་ཞིག་སེམས་མ་ཡི་ཧ་ཟིག་ངེས་ཁྱེར་འོང་དག་ད་ཕན་ཆོད་ནས་ནི་དག་ནམ་དང་ནམ་ཟིག་ག་ཡིན་ན་དག་དེ་རང་རང་གི་ནི་དག་ཅིག་ཉམས་ལེན་ཡི་ཧ་ཡེད་རྒྱུ་དེ་དག་གལ་ཆེ་གི། དེ་ཐམས་ཅད་པོ་དག་སེམས་གི་བཟུང་། དེའི་འཕྲོ་དེ་དག་ད་རེད། ད་སྤྱིར་བཏང་གི་དག་ཁ་སང་བཤད་རྒྱུ་བོ་དེ་རེད། དེ་ཡིན་ན་དག་ང་ཅག་གི་དག་ད་དག་ནམ་དང་ནམ་ཟིག་ཡིན་ན་དག་སེམས་ཅན་གི་དག་སྲོག་ལ་དག་གནོད་པ་མི་བྱེད་རྒྱུ་དེ་ཁ་སང་ང་བཤད་རྒྱུ་དག་དེ་རིང་ཡང་བཤད་རྒྱུ། ད་ད་རེས་སྐྱབས་འགྲོ་བོ་དེ་འཕྲོ་དག་སྡོམ་པ་གི་ཐ་ཚོད་ན་ཡང་གཙོ་བོ་འཛིན་ས་བོ་དེ་རེད། དེ་ཡིན་ན་ད་སེམས་ཅན་གི་དག་སྲོག་ལ་གནོད་པ་མང་བོ་བྱས་ཚར་ནས་བཟུང་སྟེ་ད་བྱེད་ཞོར་བྱེད་ཞོར་ར་དག་དགེ་བ་ཟིག་སྒྲུབ་ཟེར་ན། ད་དེ་དེ་འཕྲོ་དག་ད་དགེ་བ་སྒྲུབ་ཀྱི་ཡོད་ནི་མ་རེད། སེམས་ཅན་གྱི་སྲོག་ལ་གནོད་པ་བསྐྱལ་ཚར་ཟིག་གི་དག་ད་དག་ད་ཆོས་གི་ནི་རྩ་བའི་རྩ་བ་དང་དག་ད་འགལ་ཚར་ནི་རེད། དེ་རིགས་ཡིན་དུས་སེམས་ཅན་གྱི་སྲོག་ལ་དག་ཆ་གི་དག་གནོད་པ་བྱེད་མི་ཉན་གི། སེམས་ཅན་གྱི་སྲོག་ལ་གནོད་པ་བྱེད་ཀྱིན་དེ་དག་ད་ཐམས་ཅད་པོ་གཟབ་ཆ་དོ་ཆུང་དོ་དག་གཟབ་རོགས་གྱིས། འོ་ཡ། དེ་བས་དེའི་ཐོག་ནས་ད་དེ་རིང་ང་ཅག་གི་བཤད་ཀྱི་སྡོམ་པ་འདི་ཚོ་ཡིན་ན་ད་ནི་ཐམས་ཅད་པོ་ནི་དག་གཟབ་གཟབ་གྱིས་དག་སྲུང་། གལ་ཏེ་ཅིག་དེ་འཕྲོ་དག་ད་མ་གོ་ས་དང་མ་ཤེས་ས་ཡིན་ན་འདྲ། ཡང་མིན་ན་ཅིག་དག་ཁག་མེད་གཡོག་མེད། དེ་མོ་གི་ཐོག་ནས་ནི་གལ་ཏེ་དེ་འཕྲོ་དག་སྡོམ་པ་འདི་ཚོ་དག་འགལ་འདྲ་སོང་ན། ད་ཆི་ཟིག་ཡེད་དགོས་ནི་རེད་ཟེར་ནི་ཡིན་ན། ད་དང་པོ་མཚམས་མ་སྡོད་དག་ད་རེད། རྡོ་རྗེ་སེམས་དཔའ་གི་མཚམས་མ་སྡོད་དེ་ད་ནི། ད་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་དག་ད་རེད། ཡི་གེ་དེ་ད་རེད། ས་ཏྭ་དེ་ད་འབུམ་ཐེར་བཞི་འདོན་དགོས་རེད། ཁྲི་ལ་40ཐམ་པ། འབུམ་ཐེར་བཞི་དེ་ནི་གཉེན་པོ་སྟོབས་བཞི་ཚང་ས་ཟིག་གི་ཐོག་ནས་དག་དེ་དེ་འདོན། ད་དེ་དེ་འདོན་ཚར་ནས་འཕྲོ་དུས་དེ་དག་དེ་ཡང་དག་ད་དགེ་བསྙེན་གྱི་སྡོམ་པ་དེ་ཕྱིར་བླངས་བཞག་ན་དེ་ཆོག་ནི་རེད། དག་ད་ང་ཅག་གི་དགེ་ཚུལ་སློང་གི་སྡོམ་པ་འདྲ་ཡིན་ན་ད་དེ་མོ་སྐོར་མ་མང་བོ་ཨ་ལན་ཡང་ལན་དེར་ཡེད་གི་འདུག་གི་ཡོད་ནི་མ་རེད། ད་ནི་དགེ་བསྙེན་གྱི་སྡོམ་པ་དེ་དག་ཡང་གསར་གི་བླངས་ན་ཆོག་ནི་རེད། ཁྱེད་ཀྱིས་དག་དགེ་བསྙེན་གྱི་སྡོམ་པ་ད་གསར་གི་འདྲ་ལོངས། ཡང་དང་པོ་གོང་གི་གཟབ་དགོས་འདྲ་ནི་མི་ད་རྗེས་མ་ག་ལས་གསར་གི་བླངས་ན་ཆོག་ས་གི་བསམ་མི་ད་ནི་དག་ད་མ་གཟབ་ན་ཉན་ནི་མ་རེད། དག་གསར་གི་ལོངས། འདི་གཟབ་གཟབ་གྱིས། ད་སྡིག་འདྲ་ཐུག་ཡེ་དེ་རིགས་དག་ཉམས་འདྲ་སོང་ན་དག་ཡང་གསར་དུ་ལེན་དགོས་འདྲ། ད་སྡོམ་པ་ཅང་ཉམས་ཚར་ཟིག་ད་ཅང་སྐྱིད་སྡུག་མ་གི་ཅི་ཡིན་ན་ཡང་བསམ་མི་དེ་ཉན་ནི་མ་རེད། དག་སྡོམ་པ་གསར་གི་ལེན་དགོས་ནི་རེད། དེའི་ཐོག་ག་དག་ད་སྐབས་སྐབས་སུ་ནི་ཅིག་སྨྱུང་གནས་དེ་ནི་ཡག་རེད། དག་སྲུང་། ང་ཅག་གི་ཐེག་ཆེན་གི་ནི་ད་སྔགས་གི་ཐེག་ཆེན་ཟེར་གྱི་མ། སྔགས་གི་ནི་དག་སྨྱུང་གནས་དག་ད་རེས་ཆ་ཆེན་ཆ་ཆུང་བ་འདུག་ཅི་ཅན་པོ་དེ་ཡིན་ནའང་བཟང་གི། དེ་མིན་ན་དག་ད་རེས་ད་དག་མདོ་གི་ནི་དག་ལུགས་ལ་ནི་ད་དུས་ཁྲིམས་ཡན་ལག་བརྒྱད་པ་སྲུང་རྒྱུ་ནི་དེ་རེ་སྲུང་། དེ་རེ་སྲུང་ད་ནི་ད་དེ་ཉི་མ་གཅིག་མ་གཏོགས་པ་སྲུང་དགོས་ནི་མ་རེད། རྩ་ཡང་རྩ་གི་ཅང་དཀའ་ཡང་མི་དཀའ་གི། ཕན་ཡོན་ཡང་ཆེ་ནི་རེད། དག་དེ་དེ་ཆ་ག་ཐམས་ཅད་པོ་ལ་ནི་དག་ད་ཆ་གི་གཟབ་གཟབ་དགོས་གི་དག་ཅི་དེ་ཡིན། དེ་འཕྲོ་དག་ད་རེས་ད་ རྒྱུན་དུ་གང་ཅན་པོར་དགོས་ཟེར་ན། རྒྱུན་དུ་དུས་རྒྱུན་དུ་ཉམས་ལེན་ཡེད་རྒྱུ་བོ་དེ་ང་ཅག་གིས་དག་ད་བདེ་བ་ཅན་དུ་སྐྱེ་བའི་དག་རྒྱུ་བཞི་དེ་ལ་ཉམས་ལེན་ཡེད་དགོས། དེ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་དག་དེ་རིང་འདྲ་ཟིག་བསྟེན་ན་ཅང་ད་ད་རེས་ཀྱི་སྐབས་སུ་དག་ང་ཅག་གིས་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་དག་ཅང་བཤད་རྒྱུ་དག་རག་མ་ཐལ། ད་ལྟ་མ་ལགས་ན་དག་ངས་སྔན་ཆད་ཡང་བཤད་རྒྱུ་འདྲི་དག་དེ་མིན་ན་དག་འདི་མཁན་པོ་རྣམ་པ་དང་འདི་ཞིག་གི་ཡང་བདེ་བ་ཅན་གྱི་རྒྱུ་བཞི་ཟིག་ད་ལྟ་བཞེངས་སྒྲུབ་ནམ་ཚོགས་ན་དེ་དུས་དག་བཤད་གི་མེད་ནི་ཟིག་ཅི་ཡོད་རྒྱུ་མ་རེད། བདེ་བ་ཅན་གྱི་རྒྱུ་བཞི་དེ་བཤད་གོ་ནི་རེད། ཁྱེད་ཅག་གིས་དག་མི་སྐྱ་ཕོ་མོ་ཅག་གིས་མི་གོ་ནི་འདྲ་ཡོད་རྒྱུ་མ་རེད། གལ་ཏེ་ད་རུང་ཡང་མི་གོ་ནི་ཡོད་ན། ད་བདེ་བ་ཅན་གྱི་རྒྱུ་བཞི་དེ་འདྲ་དག་ད་རེས་བཤད་ནི་དེ་འདྲ་དག་སྒྲ་ཐག་འདྲ་ཟེར་དེ་འདྲ་འདི་མོ་མང་ལྟ་ས་གི་དེ་ཆ་ག་ལྟོས་ཡི་ད་ནི་ཆ་གི་ཉོ་ནི་ད་ནི་བདེ་བ་ཅན་གྱི་རྒྱུ་བཞི་ཟིག་ད་དག་ད་ཡང་དག་པ་ཟིག་དག་ཤེས་པ་ཞིག་དེ་ཤེས་ཁྱེར་འོང་ད་ནི་དུས་རྒྱུན་དུ་ཉམས་ལེན་ཡེད་ཀྱི་དེ་དུ་ཉམས་ལེན་གྱིས། ད་ང་ཅག་གིས་དག་སྤྱིར་ན་དག་ཆོས་ཡིན་ན་ཆོས་མང་བོ་ཡོད་གི། དག་ཆོས་གང་ཉམས་ལེན་ཡིན་ན་དག་ཉམས་ལེན་ཡེད་ས་ཡོད་གི། ཆོས་ཡང་མང་བོ་ཡོད་གི། ད་དེ་ཚོའི་ནང་ནས་ནི་དག་ད་ཉམས་ལེན་བྱེད་དགོས་ས་གི་རྩ་བ་ངོ་མ་དེ་དག་ད་བདེ་བ་ཅན་གྱི་དག་རྒྱུ་བཞི་དེ་རེད། དཔེར་ན་ང་ཅག་གི་བོད་པ་ཟིག་གིས་ན་དག་ད་ཟ་རྒྱུ་གཙོ་བོ་ངོ་མ་བོ་དེ་དག་ད་རྩམ་པ་ཟ་རྒྱུ་ཡིན་རྒྱུ་རེད། དག་ཟ་མ་མང་བོ་ཟ་གི་འདུག་ནི་རེད། ད་རྩ་བ་འདྲ་བོ་དེ་རྩམ་པ་ཡིན་རྒྱུ་རེད། ད་དེ་དང་འདྲ་འདྲ་ཡིན། ང་ཅག་གིས་དགེ་བ་མང་བོ་བསྒྲུབ་ན་ད་ནི་དག་དུས་རྒྱུན་དུ་ད་ཅི་ཟེར་གི་མི་སྐྱ་ཕོ་མོ་ཟིག་གིས་ན་དུས་རྟག་པར་དག་ད་ཉམས་ལེན་ཡེད་དགོས་རྒྱུ་རྩ་བའི་དེ་འདྲ་དག་ཉམས་ལེན་ངོ་མ་དེ་གང་ང་དག་འཇོག་དགོས་ཟེར་ནས་ན། འོ་ད་དག་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་རེད། དེ་ཅི་ཅིག་གིས་སྒོར་སྒོར་གྱིས་བདེ་བ་ཅན་དུ་སྐྱེ་བའི་དག་རྒྱུ་བཞི་དེ་ལ་སྒོར་སྒོར་གྱིས་དུས་དང་ནམ་དུ་ཡིན་ན་ཉམས་སུ་ལོངས། འོ་ཡ། དེ་འདྲ་ཟིག་གི་ནི་དག་ད་རེས་ད་མགོན་པོ་འོད་དཔག་མེད་ཀྱི་ནི་དག་མཚན་དག་ཕྱིས་བྱུང་རེ་ཙམ་རེ་ཐོན། དེ་རིགས་ཀྱིས་ད་དག་ད་བདེ་བ་ཅན་དེ་ལ་དག་སྐྱེ་རྒྱུ་དེ་དག་སླ་མོ་ཡིན་ནི་རེད། དག་འོ་དག་བདེ་བ་ཅན་ན་སྐྱེ་རྒྱུ་དེ་སླ་གི། ཆོས་གཞན་པ་དང་མི་འདྲ་གི། དག་དེ་དེ་འདྲ་དག་སྐྱེ་སླ་མོ་རེད། གལ་ཏེ་སྐྱེས་སོང་ནི་ཡིན་ན་དག་ད་དེ་ནས་བཟུང་སྟེ་དག་ཕྱིར་ར་ད་འཁོར་བའི་ནང་དེ་བས་དག་ལས་དང་ཉོན་མོངས་པ་གི་དབང་གིས་ད་དེ་བས་འཁོར་བའི་ནང་ཡོང་དགོས་ནི་མ་རེད། སེམས་ཅན་གྱི་དོན་སྒྲུབ་ས་འཁོར་བའི་ནང་ཡོང་དགོས་ཀྱི་རེད་མ་གཏོགས་པ། དེ་དེ་བས་དག་དགོས་ཀྱི་མ་རེད་ནི་དག་དེ་ཅི་ཞིག་གིས་དག་སེམས་ཀྱི་ནང་ནས་ཐུན་མོང་ཟིག་དག་དོ་དོ་ཏན་ཏན་གྱིས། འོ་དེ་ཡིན། དག་ད་ད་རུང་ང་ཅག་ག་དག་ཁས་ལེན་ཟིག་ག་དག་གཅིག་གཉིས་ཟིག་ཡོད། དག་ངས་དེ་ཁས་ལེན་དེ་ཆ་ག་དག་ཟེར་ནས་ན་ཁྱེད་ཅག་གིས་དག་ལག་ཁ་ཟིག་བཀྱག་རྒྱུ་གྲ་སྒྲིག་གྱིས། ད་གང་ཡིན་ཟེར་ནས་ན་དག་ད་དུ་བ་འཐེན་རྒྱུ་དེ་ཡིན། དག་དུ་བ་འཐེན་རྒྱུ། འོ་ཡ། དུ་བ་འཐེན་རྒྱུ་བོ་དེ་དག་ད་ཁྱེད་ཅག་གི་ནང་ན་དག་ད་ཁ་སང་དེ་རིང་དག་འདི་མཚོ་སྔོན་པོ་ཡར་མར་འདི་ན་ཅིག་དག་དུ་བ་འཐེན་ནི་མང་བོ་ཡོད་ནི་ནི་མེད་ནི་མི་ཤེས། དག་ཕལ་ཆེར་དག་ད་འདི་ས་ཐོག་དགོན་པ་དང་འདི་ཡར་མར་གི་དག་སྡེ་བ་གི་ནང་ན་ད་ཅིག་དག་དུ་བ་འཐེན་ནི་ཆང་འཐུང་ནི་འདི་ཚོ་ཉུང་གི་ཡོད་གི། འདི་མོ་རེད། ས་ཆ་ལ་འགབ་ད་རུང་ཡ་དེ་ན་དག་ཐེན་ཆེན་རྫོང་ཟེར་ནི་འདྲ་འདྲ་ཧ་ཟུར་གི་རྐང་ཚ་འདི་ཚོའི་ནང་ནས་ཆི་མོ་རེད་གི་ཡོད་མི་ཤེས། ད་ནི་ད་གང་ལྟར་ཡང་དུ་བ་དེ་དག་འཐེན་མི་ཉན་གི། དག་ཆི་རེད་ཟེར་ནས་ན་དག་ཚེ་ཕྱི་མ་འདི་གི་ངན་སོང་བ་འགྱོ་གི། ད་སྔན་ཆད་གི་བླ་མ་གྲུབ་ཐོབ་གོང་མ་རྣམས་ཀྱིས་གསུངས་ནས་ཡིན་ན་དུ་བ་དེ་དག་འཐེན་ཚར་ནས་བཟུང་སྟེ་ད་བླ་མ་བཟང་ང་ཆི་མོ་ཟིག་གི་ཧོ་ལོང་ཟིག་བཏབ་ནས་ཡིན་ན་དག་ཧོ་ལོང་མི་ཐེབས་སོང་ནི་རེད། དག་དེ་རིགས་རེད། གུ་རུ་རིན་པོ་ཆེ་གི་དག་ད་དུ་བ་གི་ཉེས་དམིགས་དེ་ནི་དག་བསམ་གྱིས་མི་ཁྱབ་པ་མང་བོ་བཤད་ཡོད་གི། དག་ད་དུ་བ་དེ་དེ་འདྲ་ཉེས་དམིགས་ཆེ་གི། ཚེ་འདིའི་མི་ཞིག་གི་དག་ཚེ་ཕྱི་མ་ལ་ཡང་དེ་མོ་ཟིག་རེད། ད་དེ་འདྲ་བ་ཟིག་གི་ཚེ་འདིའི་ཐོག་ལ་དག་ད་བསམ་བློ་བཏང་ནས་ན་དུ་བ་དེ་འཐེན་ནས་ན་དག་ད་ཅང་དག་དེ་སྒོར་མོ་འཕྲོ་བརླག་ལུས་པོ་མ་བཀག་སར་སྐྱེལ། འོ་ཡ། ཁ་སང་དེ་རིང་དག་འཛམ་བུ་གླིང་གི་ཐོག་ནས་ད་མྱི་10ཐམ་པ་ཤི་སོང་ན་གོ་བ། ནད་གི་ནད་ཡི་མྱི་10ཤི་སོང་ན། དེའི་ནང་ནས་གཅིག་དེ་དུ་བ་འཐེན་ནས་ཤི་ནི་ཡིན་ཟེར་བོ་ནི་རེད་བོ། འོ་ཡ། མྱི་10ཐམ་པ་ད་ཚེ་ཟད་དེ་ཤི་ནི་ཟེར་ནི་མ་རེད། ནད་གི་ནད་ཡི་ཤི་སོང་ན། ནད་གི་ནད་ཡི་ཤི་ནས་དག་མྱི་10གི་ནང་དུ་ན། འོ་ཡ། ད་མྱི་གཅིག་དེ་དག་དུ་བ་འཐེན་ནས་དག་ཤི་སོང་ནི་རེད་ཟེར། འཛམ་བུ་གླིང་འདིའི་དབང་དུ་བྱས་ནས་ན་དག་ད་དཔེར་ན་ང་ཅག་གི་ཆུ་ཚོད་གི་དག་དང་པོ་ཆུ་ཚོད་རེད། དེ་ནས་སྐར་མ་རེད། དེའི་མར་བ་དེ་ད་སྐར་ཆ་ཟེར་ནི་རེད། འདི་ན་ཚག་ཚག་ཚག་ཟེར་ཡི་དག་འགྱོ་བོ་ནི་ཅན་པོ་སྐར་ཆ། སྐར་ཆུང་བ་ཟེར་བ་ཡ། དེ་མོ་སྐར་ཆུང་དྲུག་རེ་གི་ནང་ང་། འོ་ད་འཛམ་བུ་གླིང་གི་ཐོག་ནས་མྱི་གཅིག་རེ་དུ་བ་འཐེན་ནས་ཤི་ཡོད་ནི་རེད། དག་བསམ་བློ་ཟིག་ཐོངས་ད། འོ་ཡ། དུ་བ་འཐེན་ནས་ཤི་ཡོད་ནི་རེད། དེ་སྐར་ཆུང་དྲུག་རེ་གི་ནང་སྐར་མ་དྲུག་ཟེར་ནི་མ་རེད་གོ། དག་སྐར་ཆུང་དྲུག་གི་ནང་ན་ད་སྐར་ཆ་ཟེར་གོ། དག་སྐར་ཆ་དྲུག་གི་ནང་སྐར་མ་གཅིག་ལ་སྐར་ཆ་60ཐམ་པ་གི། འོ་དེ་གཅིག་གི་ནང་དག་ད་ལྟ་མྱི་གཅིག་དག་ཤི་ནི་རེད་ཟེར། ད་དེ་མོ་ཡི་ཤི་མ་སོང་ན་ད་ནི་དཔེར་ན་ང་ཅག་གིས་དེ་རིང་དུ་བ་ཐུར་མ་གཅིག་འཐེན་བཞག་ན། འོ་ཡ། མྱི་དེའི་དེ་འདྲ་དག་ཚེ་དེ་དག་ད་སྐར་མ་11གི། སྐར་མ་11ཧ་ར་ཇེ་ཐུང་བ་འགྱོ་ནི་རེད། ད་དུ་བ་ཐུར་མ་དེ་མ་འཐེན་ན་ད་རུང་སྐར་མ་11འདུག་རྒྱུ་ན། འཐེན་ན་ད་11ཧ་ར་ཇེ་ཐུང་བ་སོང་། ད་དེ་མོ་རེད། དེ་མོ་ཡིན་ན་དུ་བ་སྒམ་གང་དག་ད་འཐེན་ནི་ཟིག་གི་ཉི་མ་ཞིག་ག་དུ་བ་སྒམ་གང་འཐེན་གི། སྒམ་གང་གི་ནང་དུ་བ་དག་ཐུར་མ་20ཐམ་པ་གི། 20ཐམ་པ་དག་ད་ཐུར་མ་རེ་རེ་གི་དག་ད་དག་འདི་སྐར་མ་དག་11རེ་ཡིན་དུས་དེ་ད་བསམ་བློ་ཐོངས་ད། དག་ད་ཉི་མ་གཅིག་གི་ནང་ལ་ནི་ཆུ་ཚོད་དག་སྐར་མ་200ད་ 20ཐམ་པ་ད་ཇེ་ཐུང་བ་བུད་འགྱོ་ནི་རེད། ད་ཨ་ཏོ་ཆུ་ཚོད་4་རེད་ཡ། ཨོ་ཡ། ཆུ་ཚོད་3་ད་ལྷག་ཟིག་དག་ད་ཇེ་ཐུང་བ་འགྱོ། ཚེ་ཇེ་ཐུང་བ་འགྱོ་ནི་ད་དེ་དོན་དག་མ་ཁུ། དེ་རིང་ན་ང་ཅག་གི་དག་ད་དོ་བ་མི་འཐེན་རྒྱུ་ཁས་ལེན་ཡེ། ཁྱེད་ཅག་གི་དེ་རིང་འདི་ནང་ན་ཡོད་ནི་གོ་བ། དོ་བ་ད་སྔ་ཡན་ཆོད་རྩ་བ་ནས་མི་འཐེན་ནི་ཡོད་ནི་དག་དེ་མོ་ཆ་གི་དེ་རིང་དག་ཁས་ལེན་གྱིས་དག་དེ་ཁས་ལེན་བྱས་ཞོག་ད་ནི་དག་དེ་ནས་བཟུང་སྟེ་དག་ད་དེ་ཡན་ཆོད་ནས་དག་ད་དག་དོ་བ་དག་ལོབ་ནི་མ་རེད། ད་དེ་འཕྲོ་དག་ད་རེས་དོ་བ་ཁས་ལེན་དུ་བྱས་ཏེ་དེའི་ཐོག་ནས་དག་ད་དོ་བ་དག་ད་རེས་འཐེན་ནི་ཐམས་ཅད་པོ་ཡིན་ན་ད་ནི་དག་ད་ཅིག་ལ་ལ་དེ་ངས་ཅིག་དོ་བ་འཐེན་འཐེན་ནི་རེད། ད་ནི་དག་འཐེན་ན་ད་ངས་དག་ཁས་ལེན་ཡེ་བཞག་ན་ཁས་ལེན་ཡེ་དོ་བསམ་ནི་ཡོད་རྒྱུ་རེད། ད་དེ་ཆེ་གི་ཡང་དག་ཁས་ལེན་གྱིས། ད་དེའི་ནང་ནས་ཉུང་ཤོས་ཟིག་གི་ནི་དག་ད་དོ་བ་ཁས་ལེན་ངས་རྩ་བ་ནས་དོ་ནི་མ་རེད། སྲོག་དེ་ཐུག་སོང་ན་ད་དོ་བ་ད་ཁས་ལེན་དོ་ནི་མ་རེད། ད་དེ་མོ་བསམ་ན་ཨེ་ཡོད་མི་ཤེས། ད་དེ་ཡོད་སོང་ན་ཅང་ལས་རྒྱུ་ཡོད་ནི་མ་རེད། དེ་མེད་ན་དག་ད་རེད། དེ་ལ་ཕལ་ཆེར་ཅང་ཡོད་རྒྱུ་མ་རེད་ནི་དག་ད་དེ་ཡིན་ན་དག་དོ་བ་དེ་ཁས་ལེན་ཡེད་རྒྱུ་གལ་ཆེ་གི་ནི། ད་ང་ཅག་གི་དག་ཁས་ལེན་ཡེ་རན་ནི་ཡིན་ན་ཅི་བྱ་ག་དག་ཡར་འགྱོ་མར་འགྱོ་མ་ཡེ་ཆ་ག་མར་དུ་ལག་བཀྱག་ཅིག་ཅིག་དག་ང་ཅག་གི་ཉི་མ་དེ་རིང་ནས་བཟུང་སྟེ། ད་ང་ཤི་མ་སོང་གི་བར་དུ་ནི། ཨ་ཡ། ད་ངས་དག་དོ་བ་དེ་དེ་འཕྲོ་དག་ད་མི་འཐེན་སེམས་ཐག་གོར་མོ་རྡོ་ཡིན་བསམ་མེད་ད་ནི། ད་ཁས་ལེན་ཡེ་དོ་ནི་ཐམས་ཅད་པོ་ལག་པ་ཁྱོག་ཤོག་དོ་བ་མི་འཐེན་གྱི་ཁས་ལེན་ཡེ་དོ་ནི་ཆ་གི། དོ་བ་མི་འཐེན་གྱི་ཁས་ལེན་ཡེ་དོ་ནི་ཆ་གི། ཨོ་ཡ། ད་མ་ར་ཞོག་ཞོག་ཨོ་ད་བཟང་གི། དག་ད་དོ་བ་མི་འཐེན་གྱི་ཁས་ལེན་ཡེ་ནི་གཅིག་རེད། དེ་དོན་དག་གཅིག་ཡིན། ད་དོན་དག་གཉིས་དེ་གང་ཡིན་ཟེར་ནས་ན་དག་ང་ཞིག་གིས་དག་ད་ཤོ་རྒྱན་མི་སྐུག་རྒྱུ་དག་ཤོ་རྒྱན། ཨོ་ཡ། ད་དེ་ཡིན། དག་ད་ཁྱེད་ཀྱི་ས་ཆ་འདི་ན་ཤོ་རྒྱན་མི་སྐུག་རྒྱུ་དེ་དག་ད་ཤོ་རྒྱན་དེ་འདྲ་དག་སྐུག་ནོ་དེ་ཨེ་ཡོད་མི་ཤེས། ད་ཕལ་ཆེར་ཡོད་གི་ཡོད། ཕལ་ཆེར་ཡོད་གི་ཡོད། དག་ད་དེ་ལོ་དེ་ལོ་ཟིག་ག་ཚོ་དག་ཧ་ཐེ་རྐང་རྩ་གི་མ་ར་ད་ལོ་ཀྱག་ཀྱིན་མང་བོ་དག་སྔན་ཆོད་སྔན་ཆོད་ཟིག་ག་ལོ་10་ཁ་དེ་མོ་ཟིག་གི་གོང་རོལ་ནས་དེ་ནས་མ་ར་ང་ཅིག་སོང་བ་རྐང་རྩ་ད་མ་ར་ད་ནི་ད་རྒན་མོ། ཆ་ག་ཚོད་ཅིག་བོད་པ་རྒན་མོ་ཆ་ག་ཚོད་རྒྱ་ཞྭ་སེར་བོ་གནའ་གི་ནི་དག་ཐོད་པ་ཡོད་ཚད་ཅན་པོ་དེ་མོ་གི་རྒྱ་ཞྭ་རེ་གོན་ནས་དོ་བ་རེ་འཐེན་ཞོར་ར་དག་འབྲུག་ཤོ་རྒྱབ་བས་དག་དེ་རྫོང་བར་ན་བསྡད་སྐྱོ་ནི་དེ་མོ་མང་བོ་རིག་དུས་ཡོད་གི་དག་དེར་ཡིན་ནི་ན་ནི་དག་ད་ལྟ་ལོ་མང་བོ་ཟིག་གོང་རོལ་རེད། ལོ་10་ཁ་ཟིག་གོང་རོལ་རེད། ད་དེང་སང་ཆི་མོ་ཡིན་མི་ཤེས། ད་ནི་ད་གང་ལྟར་ཡང་འདྲ། ཨོ་ཡ། ཤོ་རྒྱན་སྐུག་རྒྱུ་དེ་མི་ཡག་གི་དག་ད་ཤོ་རྒྱན་སྐུག་ན་དག་ད་དེ་ནི་ང་ཞིག་གི་དག་ད་རྒྱག་རེས་ཡོང་གི། རྨེག་བཏང་གྱིན་འགྱོ་གི། དེ་འཕྲོ་ཤོ་རྒྱན་སྐུག་ན་ནི་དག་ད་དེ་ནས་དག་ཡང་དེའི་དོན་ན་ནི་དག་ད་སྐམ་དག་བཙོང་གྱིན་འགྱོ་གི། སེམས་ཅན་གྱི་སྲོག་བཅད་ཀྱིན་འགྱོ་གི། ཤོ་རྒྱན་སྐུག་ན་དག་རྒྱུ་འཕྲོག་ལོག་གི་ལོག་གི་དག་དེ་དོན་དག་ཟིག་ཅིག་ག་དག་མེད་གི། ཨོ། ད་དེ་མོ་རེད་ནི་དག་ད་དེ་དེ་རིང་ང་ཞིག་གི་དག་ད་ཁས་ལེན་ཟིག་ཡེ་དེར་སྡིག་པ་མི་དགེ་བ་ཡང་ཆེ་ནི་རེད། ཁྱེད་ཅག་གིས་ད་དེ་རིང་འདི་ན་ཡོད་ནི་དག་ད་སྐྱེས་པ་བུད་མེད་ཞ་ཞི་ད་རྒན་རྒས། སུ་ཡིན་ན། ད་ད་སྔ་དག་ཤོ་རྒྱན་སྐུག་གི་མེད་ནི་དེ་ཆི་གི། ད་དེ་རིང་ནས་མཚམས་བཟུང་བས་ད་ནི་ཉི་མ་དེ་རིང་ནས་བཟུང་སྟེ་ད་ང་ཤི་མ་སོང་གི་བར་དུ་ད་ཤོ་རྒྱན་མི་སྐུག་སེམས་ཐག་ཡིན་བསམ་མེད་ད་ནི་དག་དམ་བཅའ་ཡེ་དགོས། དེ་འཕྲོ་ད་སྔ་ཡན་ཆོད་ཅིག་དག་ད་རེས་ད་ཤོ་རྒྱན་སྐུག་གི་འདུག་ནི་དེ་མོ་ཡོད་ན། ད་དེ་ཅན་པོ་དེས་ཀྱང་ནི་ད་ད་སྔ་ཡན་ཆོད་ཤོ་རྒྱན་སྐུག་ཅིག་སྐུག་ནི་རེད་ད་ནི། ད་ཉི་མ་དེ་རིང་ནས་བཟུང་སྟེ་ད་ངས་ཤོ་རྒྱན་མི་སྐུག་སེམས་ཐག་གོར་མོ་རྡོ་ཡིན་བསམ་མེད། ད་དེ་དམ་བཅའ་ཡེ་དགོས་གི། དེ་དམ་བཅའ་ཡེ་བཞག་ན། དེ་བ་ད་དེ་ཤེས་དེ་ན་ཉུང་ཤོས་ཟིག་གི་དེ་བ་ད་ཅིག་དེ་མོ་ཤོ་རྒྱན་སྐུག་གི་ཁས་ལེན་མི་དོ་ནི་ཨེ་ཡོད། ད་ཕལ་ཆེར་ཡོད་ཀྱི་མ་རེད་གོ། ད་དེ་ཡིན་ན་དེ་རིང་ང་ཅག་གི་དོ་ནི་དེ་ཐམས་ཅད་པོ་དེ་ཁས་ལེན་ཡེ་དགོས། དེ་མ་དོ་ན་ཤོབ་བཤད་དེ་ཁྱེད་རང་ལག་པ་བཀྱག་ན་དེ་མི་ཡག་གི། དེ་ཡིན་ཟིག་གི་ནི་དེ་བ་ད་མ་དོ་ན་ལག་པ་མ་བཀྱག་དོ་ནི་ཐམས་ཅད་པོ་དེ་ལག་པ་བཀྱག་དགོས། ད་ཁྱེད་ཀྱི་གཟབ་གཟབ་གྱིས་ཡ། ང་ཅག་གི་རན་ནི་ཡིན་ནི་དེ་ན་ད་འདི་བསམ་དགོས། དེ་ངས་ད་སེམས་ཅན་ཐམས་ཅད་དུ་སངས་རྒྱས་ཀྱི་གི་དོན་དུ་ད་ཉི་མ་དེ་རིང་ནས་བཟུང་སྟེ་ད་ཤི་མ་སོང་གི་བར་དུ། འོ་ཡ། ད་ངས་ཤོ་རྒྱན་མི་སྐུག་སེམས་ཐག་གོར་མོ་རྡོ་ཡིན་བསམ་མེད། ད་ཁས་ལེན་ཡེ་དོ་ནི་ཆ་གི་ལག་པ་ཁྱོག་ཤོག་ཤོ་རྒྱན་མི་སྐུག་གི་ཁས་ལེན་ཡེ་དོ་ནི་ཆ་གི་ལག་པ་ཁྱོག་ཤོག་ཨ་ད་བཟང་གི། ད་མ་ར་ཞོག་སོང་། ཨོ་ཧོ། ད་ཀྱག་ཀྱི་དག་བཟང་ཐང་། ཨོ་དེ་ཡིན། ད་དེའི་རྗེས་ནས་ཁས་ལེན་གཅིག་ཁས་འདྲེས་མ་ཟིག་ཡོད་གོ་བ། ཁས་ལེན་གཅིག་ཡོད་དག་ད་དེ་མང་བོ་ཟིག་མེད། ད་ཁས་ལེན་གཅིག་ཡོད། ཁས་ལེན་གཅིག་དེ་དག་ཟབ་མོ་ཟིག་ཡིན་དག་དཀའ་མོ་ཅང་མིན། ཨོ་ཡ། དེ་ཆི་ཟིག་རེད་ཟེར་ནས་ན་དག་ཁས་ལེན་གཅིག་པོ་དེ་ཁྱེད་ཀྱིས་གཟབ་གཟབ་གྱིས་ཉོན་ཨེ། ཁས་ལེན་གཅིག་པོ་དེ། ཁས་ལེན་གཅིག་པོ་དེ་ཤ་མི་འཆའ་རྒྱུ་དེ་རེད་དག་ཤ་མི་འཆའ་རྒྱུ། ཨོ། ད་ཅི་ཞིག་གིས་སྐྲག་རྒྱུ་རེད། ཤ་མི་འཆའ་ཚེ་ཁས་ལེན་ཡེ་དོ་རྒྱུ་མ་རེད་བསམ་རེད། ད་ནི་ད་དེ་མི་སྐྱོན། དེ་ངས་དེ་ཤ་རྩ་བ་ནས་མི་འཆའ་རྒྱུ་ཟེར་འོ་ནི་མ་རེད། ད་ཟླ་བ་གཅིག་གི་ནང་ང་ཟེར་གོ། ཟླ་བ་གཅིག་གི་ནང་ང་དེ་གི་ཚེས་པ་15་ད་ནི་གནམ་གང་། འོ་ཡ། ད་དེ་ཉི་མ་གཉིས་གི་ནང་ང་དེ་གི་ཤ་མི་ཟ་རྒྱུ། ད་དེ་དེ་ཁས་ལེན་ཅི་ཞིག་གིས་ཨེ་ཡོང་མི་ཡོང་སྟེ། ད་དེ་ཡང་ཡོང་ནི་མ་རེད་བརྩིས་ན་མ་ཡོང་ན་དྲག་གི། ད་མི་ཡོང་ནོ་མི་ཡོང་ནི་རེད། ད་ཡོང་ནོ་ཡོང་རྒྱུ་རེད་ནི་དེ་ད་ཁས་ལེན་ཡེད་དགོས། ད་ཤ་ཟ་ཟེར་གྱི་དེ་ཉེས་པ་ཤིན་ཏུ་ནས་ཀྱང་ཆེ་བོ་རེད། ངོ་མ་བཤད་ན་ང་ཅག་གིས་དུ་བ་འཐེན་གྱི་ད་ཆང་འཐུང་རྒྱུ་བས་ཀྱང་ནི་དེ་གི་ད་ཤ་ཟ་རྒྱུ་གི་ཉེས་པ་ཆེ་ནི་རེད། དེ་གི་ཤ་ཟོས་ན་སངས་རྒྱས་ཀྱིས་ཆི་གསུངས་པ་གི་བརྩིས་ན་དེ་གི་ད་ཤ་ཟོས་ན་སྐྱེ་བ་ཕྱི་མ། ཨོ་ཡ། དེ་གི་འདི་ན་དེ་གི་ད་གཅན་གཟན། དེ་གི་ཅིག་སྟག་ད་གཟིག་ད་སྤྱང་ཀི་ད་ཕ་ར་ད་དེ་མོ་གི་སྐྱེ་བ་བླངས་ཁྱེར་འོང་། དེ་འཕྲོ་སེམས་ཅན་མང་བོ་སྲོག་བཅད་དེ་ད་ངན་སོང་གི་གནས་སུ་འགྱོ་གསུངས་ནས་དེ་མོ་གསུངས་འོང་ནི་རེད། དེ་རིགས་ཡིན་ན་དེ་གི་ད་ང་ཅག་གིས་ཡང་དེ་གི་ད་ཤ་རྩ་བ་ནས་མི་ཟ་བརྩིས་ན་དཀའ་མོ་རེད། དེ་གི་ཁྱད་པར་དུ་འབྲོག་པ་ཅིག་གི་དཀའ་མོ་རེད། ངས་དེ་ཟེར་གི་ཡང་མེད། ད་ནི་ཁུ་ཅི་ཟིག་དེ་གི་ད་རེད། ད་ང་ཅག་གིས་དེ་གི་ཁུ་ཅི་ཟིག་ཁས་ལེན་མ་ཡིན་ན། ད་ད་སྔ་ལྟར་དེའི་ཁྱེར་འོང་ད་ནི་ཅིག་དེ་གི་རུས་རིག་ན་ལེབ་ཉིད་རང་ཉིད། ར་བ་རིག་ན་ལེབ་ཉིད་ཟེར་གྱི་ཟིག་འོ་དེ་ཅན་པོ་ཅིག་ཤ་ཟ་གི་ཁྲག་འཐུང་གི་འདི་ཚོ་ཐམས་ཅད་པོ་གཅན་གཟན་གི་ལས་ཀ་འདྲ་འདྲ་ལས་ཡི་ད་ནི་ཡག་ཉེས་ཐེ་ཚོམ་ཟིག་རྩ་བ་ནས་མ་ཡོད་ན། ད་ངན་སོང་བ་དེ་གི་ས་ནང་སྐྱེ་ཡི་ཁྱེར་འོང་ད་ནི་དེ་གི་གཅན་གཟན་སྟག་གཟིག་དོམ་དྲེད་དེ་མོ་སྐྱེ་བ་བླངས་ཚར་དུས། དེ་དུས་ཀྱང་སུ་ཡིན་ན་ཅང་དེ་གི་ལས་ཀྱི་ལོ་ནི་མ་རེད། ད་ཁ་རྩང་དེ་རིང་ཡིན་ན་ང་ཅག་གིས་དེ་གི་ཟླ་བ་གཅིག་གི་ནང་ཉི་མ་གཉིས་ད་ཁས་ལེན་ཡེ་བཞག་ན་དེ་གི་དེ་ད་མི་དོ་རྒྱུ་ཟིག་མེད་གི། དེ་ཁས་ལེན་ཡེ་བཞག་ན་ཆོག་ནི་རེད། དེ་གི་ད་ཟླ་བ་གཅིག་གི་ནང་ཉི་མ་གཉིས་རེད། ད་ལོ་གཅིག་གི་ནང་ཟླ་བ་2ཡོད་ཀ། དེ་ཡིན་ན་ཉི་མ་24རེད། དེ་གི་ལོ་གཅིག་གི་ནང་ཨ་ཏོ་ཟླ་བ་གཅིག་དེ་གི་ཁས་ལེན་ཡོང་ནི་རེད། ད་དེ་རིགས་དེ་རིགས་སོང་ནི་ཡིན་ན་དེ་གི་ད་རེད། ད་ཕན་ཐོགས་ཡོད་ནི་རེད་ནི། ད་ཅི་བྱེད་གི་དེ་གི་ས་ཆ་འདི་ནས་དེ་རིགས་ཅིག་ཁས་ལེན་གྱིས། དེ་བ་འདི་ཆ་ག་ཟེར་ནི་མིན། བ་འདི་ཆ་གི་རྩ་བ་ནས་ཁས་ལེན་ཡེད་གོ་ནི་རེད། དེ་ཟེར་ནི་མིན། མི་སྐྱ་ཕོ་མོ་ཟེར་ནི། དེ་འཕྲོ་དེའི་ཐོག་ནས་ད་རུང་ཡང་ཅིག་གི་ཅིག་ཁས་ལེན་ཡེད་དོ་ནི་ཟིག་ཡོད་ན། ཡ་ད་ལོ་གཅིག་གི་ནང་ནས་ནི་དེ་གི་དང་པོ་ལོ་སར་གི་ཟླ་བ་དེ་ཆོ་འཕྲུལ་ཟླ་བ་རེད། ད་དགེ་སྡིག་བྱེ་བ་འབུམ་འགྱུར་རེད། དེ་གི་ད་དེའི་ནང་དེ་ཚེས་པ་1ནས་15གི་བར་དུ་དེ་གི་ད་ང་ཅག་གི་བོད་ལོ་གི་ཟེར་ནི་རེད། འོ་དེ་གི་བོད་ལོ་ཟེར་དགོས་ནི་རེད། ད་ཧན་ཆོ་ཅི་ཞིག་གི་ཅིག་ལོ་སར་ཡིན་ན་བོད་ལོ་སར་དགོས་ནི་རེད། ལྷ་ས་གི་ལོ་ཐོ་ལྟར་དུ་སར་དགོས་ནི་རེད་མ་གཏོགས་པ། རྒྱ་གི་ལོ་སར་དེ་རྒྱ་ལོ་སར་དོན་ཅང་ཡོད་ནི་མ་རེད། ང་ཅག་གི་བོད་ལ་བོད་གི་རིག་གནས་ཡོད་ནི་རེད། དེ་གི་བོད་གི་ཚེས་གྲངས་ལྟར་དུ་ཡེད་དགོས་ནི་རེད། ཅི་ཞིག་གི་ལོ་སར་ཡིན་ན་རྒྱ་ལོ་གཅིག་དེ་གི་ཚེས་པ་ཟིག་བརྩིས་ན་རྒྱ་ལོ་དེ་མོ་ཟེར་གི་མ་འདུག་དེ་གི་ང་ཅག་གི་དཔེར་ན་སྐར་མ་འཕྲོད་སྦྱོར་དང་འདི་མོ་དེ་གང་ཡིན་ན་དེ་གི་བོད་གི་དུས་འཁོར་གི་ནང་ནས་ལྷ་ས་གི་ལོ་ཐོ་འདི་ལྟ་ཡེ་འགྱོ་དགོས་ནི་རེད། འོ་དེ་རེད་ནི། དེ་ཡིན་ན་ལྷ་ས་གི་ལོ་ཐོ་ལྟར་དུ་བྱས་ནས་དེའི་ལོ་ཚེས་པ། ཟླ་བ་དང་པོ་གི་ཚེས་པ་1ནས་15གི་བར་དུ། ད་དེ་གི་སངས་རྒྱས་གི་ནི་དེ་གི་ཆོ་འཕྲུལ་གི་དུས་ཆེན་རེད། དགེ་སྡིག་བྱེ་བ་འབུམ་འགྱུར་རེད། དེའི་ནང་ང་དེ་གི་ཤ་ཟ་མི་ཟ་རྒྱུ་ཟིག་ཨེ་ཡོང་གི། དེ་བཏང་ན་སྐྱག་སྐྱིད་བཟང་། དེ་འཕྲོ་དེ་གི་ད་ཟླ་བ་བཞི་པ། བོད་གི་ཟླ་བ་བཞི་པ་གི་ནང་ང་། ད་ང་ཅག་གི་ཟླ་བ་འདི་རེད། འདིའི་ཟླ་བ་འདི་རེད། འདིའི་དེ་འཕྲོ་དེ་གི་ཚེས་པ་1ནས་ད་སང་ནང་གི་ཚེས་པ་15གི་བར་དུ་ནི། ད་དེའི་སང་ནང་ཚེས་པ་8ནས་15གི་བར་དུ་དུས་ཚོད་མང་བོ་ཟིག་དེ་གི་ད་འཛོམས་མི་ཟླ་བ་འདི་རེད། ད་ལྟ་ཡང་དགེ་སྡིག་བྱེ་བ་འབུམ་འགྱུར་ཟིག་རེད། དེ་ལྟོས་ན་ད་ཁ་སང་དེ་རིང་ཚོ་ཅིག་འདི་མོ་ཤ་ཞིང་ཟ་རྒྱུ་མེད་དུས་གི་ད་ཚོ་འདྲ་འདྲ་རེད། དོ་རྒྱུ་རེད། དེ་གི་ད་དེ་ཟླ་བ་ཕྱེད་ཙིག་ཁས་ལེན་གྱིས། དེ་འཕྲོ་དེའི་ཧ་ར་དེ་གི་ད་བོད་གི་ཟླ་བ་དྲུག་པ་གི་ནི་དེ་གི་ནང་སངས་རྒྱས་གི་ཆོས་འཁོར་བསྐོར་བའི་དུས་ཆེན་རེད། དེའི་དེ་གི་ད་ཟླ་བ་ཚེས་པ་1ནས་ཚེས་པ་15གི་བར་དུ་དེ་གི་ད་ཟླ་བ་ཕྱེད་ཀ་ཟིག་གི་དེ་ཨེ་དོ་མི་དོ་སྟེ། འོ་ཡ། དེ་ནས་མར་དེ་གི་ད་ཟླ་བ་དགུ་པ་གི་ནང་། བོད་གི་ཟླ་བ་དགུ་པ་གི་ནང་ཚེས་པ་22གི་ཉིན་པར་ད་སངས་རྒྱས་ཤཱཀྱ་ཐུབ་པ་ལྷ་བབས་ཀྱི་དུས་ཆེན་རེད། དེ་ཡིན་ན་དེའི་ཐ་ཚོད་ན། དེའི་ཐ་ཚོད་ཚེས་པ་1ནས་ཚེས་པ་15མིན། དེའི་ཐ་ཚོད་ཚེས་པ་16ནས་ད་ཚེས་པ་30གི་བར་དུ་ལྷ་བབས་ཀྱི་དུས་ཆེན་འདི་ནང་ང་ལོན་རྒྱུ་ཟིག་ཡིན། ད་ནི་དེའི་མན་ཆོད་དེ་མར་དེ་གི་ད་དེ་རིང་དེ་རིགས་ཡིན་ན་དེ་གི་ལོ་གཅིག་གི་ནང་ཟླ་བ་གཉིས་ཤ་མི་ཟ་རྒྱུ་ཡོད་གི། ད་དེ་མོ་ཟིག་དེ་གི་དོ་ནི་ཡོད་ན་དེ་རིགས་ཅིག་དེ་ཡེད་དགོས་ནི་རེད། དེ་ཡིན་ད་མིན་ད་དེ་དགོས་ནི་རེད། དེ་ངས་ཅང་བརྩེ་ནི་མིན། དོ་ན་བཟང་གི། ད་དེའི་ཡན་ཆོད་གི་དེ་གི་ཅིག་དེ་གི་ད་ལོ་གཉིས་ཤ་མི་ཟ། གསུམ་ཤ་མི་ཟ། ལོ་ལྔ་ཤ་མི་ཟ། དེ་མོ་ཟེར་ནི་མང་གི། དེ་གི་ད་དེ་མོ་དོ་ན་སྐྱིད་ད་རེད། ད་དེ་མ་དོ་ན་ཅང་ལས་ཀྱི་མེད་གི། ད་ནི་ད་མ་མཐའ་ཡིན་ན་དེ་གི་ཁྱེད་རྣམ་པ་ཆེ་གི་བསམ་བློ་ཐོངས་ཨེ། ལོ་ན་ཟླ་བ་གཅིག་གི་ནང་ཉི་མ་གཉིས་དེ་ད་དོར་དགོས། དེ་ད་དོན་དག་ཆེ་བོ་ཟིག་ཅང་མ་རེད། ད་ངི་ཆེ་གི་ད་ང་ཆུ་འདྲར་ཤ་མ་ཟོས། ཆུ་འདི་འདྲའི་ཁྲག་མ་འཐུང་། འོ་ཡ། ད་ངི་ཆེ་གི་ནི་དེ་འདྲ་དེ་ཤ་མི་ཟ་ཁྲག་མི་འཐུང་གི་ནི་ཅིག་དེ་བག་ཆགས་ཟིག་འཇོག་རྒྱུ་ཏག་ཏག་གི་དོན་དག་ལ་ད་ཉི་མ་གཉིས་ཟེར་འོ་ནི་དེ་ཅི་ཟེར་ན་ཟིག་འོ་ནི་མ་རེད། ད་ཡིན་ནའང་དེ་མོ་ཟིག་མ་གཏོགས་པ་ཆེ་གི་མི་དོ་ནི་རེད། ད་མ་དོ་ན་གནས་སྐབས་སུ་དེ་མོ་ཟིག་དེ་ཡིན་ན་ཆོག་གི་ནི། དེ་ཡིན་ན་ཨེ་རེད། དེ་བོད་གི་དེ་གི་ད་རེས་ལྷ་ས་གི་ནི་ལོ་ཐོ་གི་ནང་ན་ཡོད་ལུགས་ལྟར་དེ་ཡིན་ཀྱང་བོད་གི་ཟླ་བ་བོད་ལོ་གི་བོད་ཟླ་གི་ནི་ད་ཟླ་བ་རེ་རེ་ཤིང་གི་ཚེས་པ་15ད་གནམ་གང་གཉིས་ཀ་དེ་ལ་ནི་ད་ངས་ཤ་མི་ཟ་སེམས་ཐག་གོར་མོ་རྡོ་ཡིན་བསམ་གྱི། ད་མ་གོ་ཡི་ཁ་ནང་བུད་སོང་ན་དེ་ཅང་ཟེར་སྐྱོན་མ་རེད། གོ་བཞིན་ཤེས་བཞིན་དུ་ཤ་མི་ཟ་བསམ་དགོས། གོ་བ་དེ་དམ་བཅའ་ཡེད་དགོས་འདྲ། དེའི་འཕྲོ་དེ་དཔེར་ན་ཚེས་གྲངས་ནོར་སོང་ན། ད་དེ་རིང་འདྲ་ཟིག་ག་15ཡིན་ན། ངས་དེ་འཕྲོ་དེ་གི་དེ་རིང་15མིན་སང་ཉིན་15ཡིན་བསམ་ནས་དེ་རིང་ཟོས་བཞག་ན། ད་དེ་ནོར་སོང་ནི་རེད། ལས་ཀྱི་མེད་གི། དེ་ཡིན་ན་སང་ཉིན་གི་ཉི་མ་གཅིག་ཧོ་དེ་ནི་ད་ཉི་མ་གཅིག་དེ་དེ་གི་ཤ་མི་ཟ་ཅི་ཞིག་ད་དེ་གི་ངི་ཆི་གི་ཆོག་རྒྱུ་ཡིན། ཚེས་གྲངས་ནོར་སོང་ན། འོ་དེ་ཡིན། དེ་འདྲ་བ་ཟིག་གི་བརྗེད་སོང་ན། དཔེར་ན་དེ་རིང་ཚེས་པ་15་ཡིན་ནི་རེད། ད་དེ་རིང་ཤ་མི་ཟ་ཟ་མི་ཉན་གྱི་འོ་དེ་ངས་བརྗེད་སོང་ན། ད་སང་ཉིན་དེ་གི་ཉི་མ་གཅིག་ག་དེའི་ཁ་མ་དེ་གི་མི་ཟ་རྒྱུ་བོ་ཡིས་བཞག་ན་དེ་གི་ཆོག་རྒྱུ་ཡིན་སྟོན། དེ་གི་སང་ཉིན་ཚེས་པ་16་རེད། ད་ཡིན་རུང་དེ་གི་ཆོག་རྒྱུ་ཡིན་འཇོག་དེ་གི་ཚེས་པ་ལ་ཆད་ལྷག་ཡོད་ན། འོ་ཡ། གལ་ཏེ་དེ་འདྲ་དེ་གི་ད་རེད། ད་འདི་ཚེས་པ་ལ་ཆད་ལྷག་ཡོད་དེ། ད་ནི་དེ་གི་15་མེད་ཀྱི་གི་ལོག་བསྡད་འོ་ནི་ན། ད་ཚེས་པ་14་གི་ཉིན་པར་དེ་གི་ད་ཤ་མི་ཟ་རྒྱུ་ཡིན་ན་ཆོག་དེ་གི་དོར་དགོས། གལ་ཏེ་ཚེས་པ་དེ་གི་ལྷག་བསྡད་ཡོད་ན། དེ་གི་15་གཉིས་ཡོད་ན། ད་15་ལྔ་བ་གི་ཉིན་པར། འོ་དེ་ཉིན་པར་དེ་ཤ་མི་ཟ་རྒྱུ་དེ་གྱིས། ད་དེ་མོ་ཟིག་ཏུ་ངི་ཞིག་གི་མ་ཡི་རང་ཡི་རེད། ད་འདི་མོ་ཡི་ངི་ཞིག་གི་ཤ་མོ་ཟོས། ད་དེ་ལ་ཅང་མ་ཎི་ཟིག་ག་མི་འདུག་འདི་མོ་དེ་ཅིག་གི་སྡོད། ད་སང་རང་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་མི་བདེན་ནི་ཟིག་གི་མེད་ཁ། དེ་ཡིན་ན་ངི་ཞིག་ག་ཅིག་ཏུ་ངན་སོང་ཟིག་ག་སྐྱེ་མི་ཉན་གི། འོ་ཡ། དེ་གཅིག་སྐྱེ་དུས་དེ་ཤ་ཟ་ནི་ཟིག་གི་སྐྱེ་བ་དེ་ལེན་སེམས་ཐག་གོ་མོ་རྡོ་རེད། འོ་དེ་སེམས་ཐག་རེད། འོ་ཡ། ད་ཁྱེད་རྣམ་པ་ཅག་གིས་ཡིན་ན་ད་ང་ད་ངན་སོང་བ་མི་སྐྱེ་སེམས་ཐག་གོ་མོ་རྡོ་ཡིན། ད་འདིའི་ཐོག་དེ་ཧར་ཤི་དུས་དེ་མིན་ན་བདེ་བ་ཅན་ན་འགྱོ་གིན། མིན་ན་སངས་རྒྱས་ཀྱིན། ད་དུ་མ་ཡིན་ན་བདེ་བ་ཅན་ན་ད་འགྱོ་གིན་བསམ་མི་དེ་མོ་བོ་དཔའ་གདེང་ཡོད་ན། ད་ཤ་ཟོས་ད་ནི་ད་གང་ལྟར་རང་སང་ན་ནི་བདེ་བ་ཅན་ན་འགྱོ་གི་རེད། དེའི་ཚེ་ཟ་ཆ་དོ་ཆུང་དོ་ཟོས་ན་ད་གི་ཆོག་གི་རེད། དུ་མིན་ན་ད་ང་ད་སུ་རུ་ཟིག་སྐྱེ་ཨེ་ཡོང་། དུ་མིན་ན་ད་ཅིག་དུད་འགྲོ་འདྲ་བ་སྐྱེ་བ་བླང་འགྱོ་བསམ་གྱི་སེམས་ནང་དོགས་པ་ཟིག་ཡོད་ན་ནི། འོ་ད་གྲ་སྒྲིག་ཟིག་མ་ཡིན་དེ་ང་ཞིག་གི་ཉེན་ཁ་ཤིན་ཏུ་ནས་ཀྱང་དེ་གི་ཆེ་གི། དེ་སངས་རྒྱས་གི་བཀའ་རེད། དེ་གི་དེ་མོ་རེད་ནི་དེ། ད་དེ་ཡིན་ན་དེ་གི་ད་ཁྱེད་ཞིག་གི་མང་ཚོགས་ཆེ་གི་ད་དེ་མོ་རེད། ཨེ་དོ་མོ་དོ་སྟེ། ང་ཞིག་གི་བན་དེ་ཆེ་གི་ཡིན་ན་དེ་གི་ད་དེ་གི་རྩ་བ་ནས་དེ་འདྲ་དེ་གི་ཤ་ཟིག་མི་ཟ་རྒྱུ། ད་དེ་མོ་དེ་གི་ཨེ་དོ་མོ་དོ་ལྟ་འོ་ནི་རེད། དེ་གི་ད་ཁ་སང་དེ་རིང་ཆ་གི་དེའི་ཐོག་བ་ཅིག་འབད་པ་འདྲ་ཡེད་གི་འོ་ནི་རེད། ག་ལེ་ག་ལེ་རེད། དེ་ཁྱེད་རང་རྒྱུ་རེད། ད་ཆ་གི་མང་ཚོགས་ཆ་ག་འབྲོག་པ་ཆ་ག་དེ་གི་ད་ཅིག་དེ་གི་ཅིག་རི་མགོ་ན་ཅིག་དེ་གི་ཐང་རེ་དེ་འདྲ་དེ་གི་ད་ཁངས་འདྲ་འབབ་ཆར་བ་འདི་མོ་དེ་གི་འཁྱག་གྱོང་རིགས་ཤིག་དཀའ་འཁྱག་དེ་རིགས་ཁྱེར་འོང་ནས་ན། ཡང་ཅིག་ཤ་གླང་གི་ཅིག་ཟིག་ཐི་ག་གི་ནང་ཅིག་སྟབས་ཀྱི་ཟིག་མ་ཡོད། དེ་རིགས་ཡིན་ན་ཅི་ཆ་གི་ཁག་མ་ཁུ། ད་ང་ཆ་ག་ཡིན་ན་དེ་གི་མང་ཆེ་བ་ཅིག་དགོན་པའི་ནང་བསྡད་དེ་བསྡད་འོ་ནི་རེད། དེ་གི་ཨ་ཙི་ཟིག་དེ་གི་དྲག་ནི་རེད། དེང་སང་ལྡུམ་བུ་ཟ་རྒྱུ་ལག་གི། འབྲུ་རིགས་ཟ་རྒྱུ་ལག་གི། ཅང་དེ་འདྲ་ཤིང་ཏོག་ག་ཟ་རྒྱུ་ལག་གི། ཅིག་གནད་འགག་ཆེན་པོ་ཅང་མ་ཁུ། ད་ཤ་དེ་མ་ཟོས་ན་ཅིག་ལུས་པོ་དེ་ཅིག་གནོད་དུ་འགྱོ་བསམ་ན་དེ་ད་རྩ་བ་ནས་དེ་གི་དེ་མི་འགྱོ་སེམས་ཐག་གོ་མོ་རྡོ་ཡིན། ད་ཤ་མ་ཟོས་ན་ལུས་པོ་ཇེ་ཡང་འགྱོ་རྒྱུ། ད་དེ་འདྲ་ཟིག་གི་ནི་དེ་གི་ད་རེས་ད་རིག་པ་ཇེ་དྭངས་འགྱོ་རྒྱུ། ད་དེ་འདྲ་དེ་གི་ཅིག་ཡར་ལངས་མར་འདུག་ཟིག་དགོས་ན་ད་ནི་གཟུགས་པོ་ཇེ་ཡང་འགྱོ་རྒྱུ། འོ་ད་ཅིག་ཡར་འགྱོ་མར་འགྱོ་དགོས་ན་དབུགས་ཁ་མེད་རྒྱུ། དེ་ད་སྨན་གི་ཐོག་ན་བཤད་ད་ཡོད་ནི་རེད། ད་དེ་གི་དེ་མོ་ཟིག་རེད། ད་རེད། དེ་ཅིག་དེ་གི་བསམ་བློ་བཏང་མི་དགོས། དེ་འདྲ་གལ་ཏེ་ཉིན་གཅིག་གི་ཉིན་པར་ད་ཁྱེད་ཅག་གི་ཉི་མ་གཅིག་པོ་ད་དེ་ཅང་མ་གི། ད་ང་ཅག་གི་བཤད་ན་བན་དེ་འདྲ་ཟིག་གི་ཡིན་ན་ཚེས་གཅིག་ག་ད་ཤ་མི་ཟ་རྒྱུ་བཞག་ན་ཅིག་ནད་འདྲ་ངན་པ་ན་ཡི། ད་ཐེངས་རེ་ཐེངས་རེ་སྨན་པ་གི་དེ་མོ་རྫི་ཡི་ཁྱེར་འོང་གི། ད་ཡིན་ད་མིན་ད་ཤ་ཟ་དགོས་ཟེར་འོང་ནི་རེད། ད་དེ་འདྲ་ཡིན་བཞག་ན་སྐབས་ཐོག་སུ་ཤ་ཟ། དེ་གི་ཡར་དྲག་ཚར་དུས་ཡང་ཤ་མི་ཟ། ད་དེ་མོ་ཡིན། ད་ཉིན་གཅིག་ཉིན་པར་དཔེར་ན་དེ་གི་59་གི་ལོ་གི་ནི་མི་ངན་ལྟ་བུ་དེ་མོ་ཟིག་ཐོན་ཡོང་། ད་དེ་མོ་ཟིག་ཡོང་ན་ད་དེ་ཉིན་པར་ཤ་ཟ་འདུག་གི་ཡོད་ད་ཡོད་ནི་མ་རེད། ད་གལ་ཏེ་ཡོད་ཀྱི་དབང་དུ་བྱས་བཞག་ན། འོ་ད་དེ་ཉིན་པར་ང་ཅག་གི་ཟ་རྒྱུ་ཡིན། དེ་གི་ད་སྲོག་བ་ཐུག་བཞག་ནི་རེད་བ་ཡ། དེ་མ་ཡིན་ན་དགེ་འདུན་པ་ཐམས་ཅད་པོ་རང་རང་སོ་སོ་དེ་གི་ད་ཤ་མི་ཟ་རྒྱུ་དེ་ཡོང་མི་ཡོང་དེ་གི་ལྟ་དགོས་ནི་རེད། རེད། ད་ནི་དེར་དགེ་འདུན་པའི་ནང་གི་ནི་ད་དགེ་བསྐོས་ཡག་གི། བླ་མ་ཡག་གི། མཁན་པོ་ཁོང་རྣམ་པ་ཆ་ག་མ་གཏོགས་དེ་རིང་ང་ཅང་ཟེར་གྱི་མེད། དགེ་འདུན་པ་ངས་ཟེར་གི་མེད། ངས་ཁྱེད་ཅག་གི་མི་སྐྱ་ཕོ་མོ་ཟེར་གོ་ནི་ཡིན། ད་ང་ཅག་གི་ཁས་ལེན་ཡེ་ར་ནི་ཡིན་ན། འོ་ད་ཁྱེད་ཅག་གིས་བརྩིས་ན་དེ་ཡང་དོ་ནི་མ་རེད། ངས་ནི་དོ་མི་དོ། ངས་ནི་ཉི་མ་ལྟར་ཡི་དེ་ལོ་གཅིག་གི་ཞག་མ་360་དེ་ཤ་ཏག་ཏག་ཟ་གི་འདུག་གོ། དེ་ཡིན་ཟིག་གི་15་ནམ་བུ་གཉིས་ཀ་ཡང་ཁས་ལེན་ཡེ་མི་དོ་ཟེར་ན། འོ་ད་མ་དོ་ན་ཆོག་ནི་རེད། དེ་མ་དོ་ན་མི་ཆོག་ཟེར་ཡི་ཅང་ཟེར་ཡོང་ནི་མ་རེད། ཁྱེད་ཀྱིས་མ་དོ་ན་ཆོག་ཁྱེད་ཀྱིས་ལ་ཧ་རྒྱག་མི་དགོས། དེ་བ་དེར་ཅིག་སྡོད་ད་དུ། ད་ནི་ད་དེ་དཀའ་དཀའ་ནི་རེད། གཟབ་གཟབ་ཅིག་ནི་མི་དེ་མོ་ཟིག་མ་དོ་ནི་བཟུང་སྟེ་ང་ཅག་ག་དཀའ་གི། ད་དེ་མ་འཕྲོད་དེ་ཐམས་ཅད་པོ་དེ་ནི་དེ་བ་ད་ཉི་མ་གཅིག་ག་ད་ཅང་མི་དོ་རྒྱུ་ཟིག་མ་གི། ད་ཟླ་བ་གཅིག་ག་ངོ་མི་ངོ་བཤད་ན་ཉིན་དེ་ཟ་གི་འདུག་རྒྱུ་ཟིག་ག་ཅང་ཨེ་ཡོད། ད་དེ་འདྲ་དེ་བ་ད་དེ་མོ་ཟིག་རེད། འདི་ད་ཅང་མི་དོ་རྒྱུ་ཟིག་མ་གི། རང་གི་གཟབ་གཟབ་ཟིག་དེ་ཡིན་ན་དོ་གི། ད་དེ་ནི་ངས་ཁས་ལེན་ཡེ་ནི་ཡིན་བསམ་ནི་ཆ་གི་ད་ལ་ཧབ་ཀྱག་གི་གྲ་སྒྲིག་ཅིག་ཡ། ད་ང་ཞིག་གི་འདི་རིང་བསམ་དགོས། ད་དེ་རིང་ཉི་མ་དེ་རིང་ནས་བཟུང་སྟེ་ད་ང་ཤི་མ་སོང་གི་བར་དུ། དེ་གི་ད་རེས་ཅིག་དེ་གི་ད་ཟླ་བ་རེ་རེ་གི་ནང་ནས་ནི། འོ་ཡ། ཚེས་པ་15་ད་ནི་ཚེས་པ་གནམ་གང་། འོ་དེ་གི་ད་དེ་གཉིས་ཀ་ཅིག་དེ་གི་ངས་མ་གོ་ཡི་མ་ཤེས་ཡི་ད་ནི་དེ་མོ་རེ་སོང་ན་དེ་རེད། འོ་དེ་འདྲ་ཟིག་གི་མ་དེ་འདྲ་བ་ཟིག་གི་ནི་དེ་གི་ད་ཅིག་དེ་གི་ཤ་ཟིག་མ་གཏོགས་པ་ཟ་རྒྱུ་ཅིག་ཅི་ག་ཟིག་མེད་ཀྱི་ལོག་ཅིག་མི་ཡི་ཤི་ཀྱི་ལྟོགས་ཀྱི་ངན་པ་ད་དེ་མོ་འདྲ་ཡོང་སོང་ན་ཅང་དེ་གི་ལས་ཀྱི་མ་གི་མ་གཏོགས་པ། དེ་མ་ཡིན་ནི་བཟུང་སྟེ་ད་ཁ་རྩང་དེ་རིང་གི་འདི་རིགས་ང་ཆ་ག་དེ་གི་འདུག་འདུག་ཀྱི་དེ་མོ་ཟིག་ཡོང་ན། ད་ངས་སེམས་ཐག་གོར་མོ་རྡོ་གི་ནི་དེ་གི་ད་ནི་ཤི་མ་སོང་གི་བར་དུ་ཟླ་བ་རེ་རེ་གི་ནང་ནས་ནི་ད་དེ་གི་ཚེས་པ་15་དང་གནམ་གང་དེ་གཉིས་ཀ་ད་ངས་དེ་གི་ཤ་མི་ཟ་སེམས་ཐག་གོར་མོ་རྡོ་ཡིན་ཟེར། དེ་ངས་དེ་འདྲ་དག་ད་ད་སྔ་ཡན་ཆོད་དེ་འདྲ་རང་གི་ཤ་ཟོས་ནི་ཆང་འཐུང་ནི། འོ་ཡ། ཤ་ཟ་རྒྱུ་ད་ཆང་འཐུང་རྒྱུ་གི་དོན་དག་སེམས་ཅན་མང་བོ་སྲོག་བཅད་ནི། འོ་ཡ། ད་དེ་མོ་ཐམས་ཅད་པོ་སྡིག་པ་མི་དགེ་བ་ཐམས་ཅད་པོ་དག་པའི་ཕྱིར་དུ་ནི་དག་ད་དེ་རིང་ད་ངས་དེ་འདྲ་དག་ད་འགྱོད་བཤགས་ཟིག་གི་ཚུལ་དུ་ནི་དག་ད་ངས་དེ་ཁས་ལེན་ཡེད་ནི་ཡིན་བསམ་ཡོད། འོ་ཡ། ད་གཟབ་གཟབ་གྱིས་ཡ། སེམས་ཐག་གི་རྡོ་ད་དག་འདུག་ཁས་ལེན་མི་དོ་ནི་ཁྱེད་ཀྱི་ལག་ཧ་སག་ཅིག་གི་དག་བཀྱག་མ་ཡོང་། འོ་དེ་དོ་ནི་དེ་ཐམས་ཅད་པོ་དེ་དག་ད་དེ་དག་སེམས་ཐོག་བཞག་གི་ད་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ། འོ་ཡ། ད་ལོ་གཅིག་གི་ནང་ཟླ་བ་གཉིས་ན་ད་ཅང་དག་གོང་ན་མེད་པ་རེད། ད་དེ་མིན་ན་ད་ཟླ་བ་གཅིག་གི་ནང་ཉི་མ་གཉིས་ཅན་པོ་དེ་ནི་དག་ད་ངས་ཁས་ལེན་ཡེད་ནི་ཡིན་བསམ་མེད། དེ་དོ་ནི་ཐམས་ཅད་པོ་དག་ད་ལག་ཧ་ཁྱོག་ཤོག་དོ་ནི་ཐམས་ཅད་པོ་ལག་ཧ་ཁྱོག་པ་ཤོག་མ་མཐའ་དག་ད་རེད། ད་ཟླ་བ་གཅིག་གི་ནང་ཉི་མ་གཉིས་རེད། ཤ་མི་ཟ་རྒྱུ་རེད་བོ། ཨ་ལེ་ཆ་ག་གཞན་པ་ཟིག་མ་རེད། འོ་ད་ཉང་གི་ད་མ་ར་ཞོག་དང་། འོ་ད་བཟང་ཐ། ད་ཁྱེད་རྣམ་པ་ཐམས་ཅད་པོ་དག་ཁས་ལེན་ཐུ་མོ་ཡིན་ད། ད་དེ་བས་ནི་ཅང་ཁས་ལེན་ཡེད་ཀྱི་མེད། ཁས་ལེན་ན་མེད། དག་ཆོས་ཁྲིད་ད་དག་ངི་ཞིག་གི་དེ་མོ་ཟིག་གི་དག་མཇུག་རྫོགས་ནི་རེད། ད་ཁ་སང་ད་དེ་རིང་ཉི་མ་ཅང་དག་གཉིས་མ་གཏོགས་པ་མེད་གི། ཉི་མ་ཐུང་ཐུང་ཟིག་རེད། ཐུང་ཐུང་ཟིག་རེད། ད་ནི་དག་ཡིན་ན་ད་ངི་ཞིག་གི་འདི་ནང་དགེ་བསྙེན་གི་སྡོམ་པ་བཞེས་རྒྱུ། དག་ད་ཁས་ལེན་མང་བོ་ཡེད་རྒྱུ། ཆོས་ཁྲིད་ཉན་རྒྱུ། གང་ས་གང་ནས་ནི་དག་ད་རེད། ད་ཨང་དང་ཡོང་ད་དག་རྗེས་སུ་ཡི་རང་ཡིན། དེ་འདྲ་ད་ཁྱེད་ཅག་གིས་དག་ད་རེད། ད་འདི་ནས་ས་ཐོབ་དགོན་པ་དང་ནི་དག་འབྲེལ་བ་ཡོད་ནི་གི་སྡེ་བ་དེ་ནི་ད་ད་སྔ་ཡིན་ན་དག་ད་ལོ་6་གི་རིང་གང་ལ་ད་ང་ཅག་གིས་སྔ་མ་ང་དང་པོ་ཡོང་2003་གི་ལོ་རེད། དག་ད་དེའི་ཡན་ཆོད་དེ་ལོ་གཅིག་གི་ནང་དག་དཔེར་ན་སེམས་ཅན་100་ཐམ་པ་དག་ད་རེད། ད་བྱེ་ཚོང་ནང་འཕེན་གི་ཡོད་ནི་ཟིག་ཡིན་ན། ལུག་100་ཐམ་པ་མར་བཙོང་གི་ཡོད་ནི་ཟིག་དེ་ཡིན་ན། ད་ལུག་དེ་འདྲ་དག་ད་རེད་50་བའི་ཡན་ན་མི་བཙོང་སེམས་ཐག་གོ་མོ་རྡོ་ཡིན། དེ་མན་མ་གཏོགས་པ་ཡན་མི་བཙོང་ཟེར་དེ་དམ་བཅའ་ཡིན་ནི་རེད། དག་དམ་བཅའ་ཡིས་ཁྱེད་རང་ད་གི་བར་དུ་ནི་ད་ལོ་ལྔ་དྲུག་ཟིག་གི་བར་དུ་དེ་ཐོག་འདུག་ཡང་བསྡད་ཡང་ཡོད་ཟེར། ད་ཧར་གི་ཡང་དག་ད་མུ་མཐུད་ནས་དག་དེ་ཐོག་ནས་གཅིག་དག་འདུག་དགོས་ནི་རེད། དག་དེ་ནས་གི་ཧར་ད་ཧར་གི་ག་ལེ་ག་ལེ་ཡིས་དག་ད་ལུག་དེ་ནི་དག་བརྒྱ་ཆ་50་ཡང་ཟེར་མི་ཉན་གི། ཧར་གི་ཧར་གི་ནི་དག་ཅིག་ཨ་ཙི་ཟིག་མི་བཙོང་རྒྱུ་ཡིས། ད་ངས་ཁ་རྩང་དེ་རིང་བྱ་གི་འདུག་ཀྱི་དག་རང་གི་ལས་ཀ་ལས་ཡིས་དག་ད་ཁ་གསོ་རྒྱུ་ཅན་པོ་དག་དེ་དེ་ད་ཅི་ཞིག་གི་དེ་མོ་ཡེད་དགོས་གི། དེ་དེ་ཡོང་དུས་དེ་དེ་འདྲ་དག་ད་ག་ལེ་ག་ལེ་ཡར་གི་ཐེམ་ཆེན་ཡིན་ན་འདྲ། ཧར་གི་དག་རྐང་ཚ་ཡིན་ན་འདྲ། ད་འདི་ཚོ་ཐམས་ཅད་པོ་ཡང་དག་གཅིག་གི་ཡོང་ན་ཁ་སང་བོ་དག་ད་ཡོང་རྒྱུ་རེད། ང་ཅག་གི་ས་ཐོག་གཅིག་ན་བསྡད་རྒྱུ་འདྲ། ཐམས་ཅད་པོ་དག་འདྲ་འདྲ་རེད་ནམ། དེ་ཡོང་ཟིག་མི་ཡོང་ཟིག་དག་ལྟ་རྒྱུ་བོ་དེ་ནི་དག་ད་ཐམས་ཅད་པོ་དག་གལ་ཆེ་གི། དག་དེ་མོ་ཟིག་དག་དེའི་དམ་བཅའ་གི་ཐོག་ནས་དག་འདུག་རོགས་གྱིས། དེ་འདྲའི་སྒོ་ཐོག་ནས་ནི་དག་ཅིག་ལུག་མང་བོ་བཤའ་རྒྱུ། ད་ད་འདི་ཆ་ག་དག་ཕལ་ཆེ་བ་གི་མི་བཤའ་རྒྱུ། ལ་ལ་གི་བཤའ་ན་ཉུང་ཉུང་གི་མི་བཤའ་རྒྱུ། ད་དེ་མོ་ཡིས་དག་ལོ་ལྔ་དྲུག་ཟིག་གི་ནི་རང་དེའི་ཐོག་དེ་རིགས་བསྡད་ཡོད་འདྲ། ད་ཕན་ཆོད་གི་ཡང་མུ་མཐུད་ནས་དེའི་ཐོག་འདུག་རྒྱུ་བོ། དེ་ནས་གཅིག་ནས་དེ་འདྲ་དག་ད་རེས་དགོན་དཔོན། གཉིས་ནས་དེ་འདྲ་དག་ད་སྡེ་བ་གི་སྡེ་དཔོན། དག་ད་རེས་དག་རྒྱ་ཆེན་མང་ཚོགས་ཐམས་ཅད་པོ་དེ་དག་དེའི་ཐོག་ནི་དག་ད་ཤུགས་ཟིག་རྒྱག་རོགས་གྱིས། འདི་མོ་ཟིག་ཡིས་དག་བསྡད་ན་ད་ང་ཆ་ག་ཚེ་འདིའི་ཐོག་སྐྱིད་པོ་ཡོང་གི། ཚེ་ཕྱི་མ་ལ་ཡང་བདེ་མོ་སྐྱིད་པོ་ཡོང་གི་མ་གཏོགས་པ། ད་དེ་མོ་མ་ཡིས་ཀྱི་རུང་ང་ཆ་གི་དག་ད་བྱ་རྒྱག་ཐུབ་ཀྱི་འདི་མོ་ངན་པ་ཟིག་ཡིས་བསྡད་ན། ཚེ་ཕྱི་མ་ལ་ད་སྙིགས་ཙམ་ལོམ་ཟིག་ག་ལ་ཡོད་ད་ག་ལ་ཡོད་ད། དེ་མ་དགོས་ད་ཚེ་འདིའི་ཐོག་ལ་ཡིན་ན་ད་ནི་ད་ཡག་ཟིག་དག་མི་ཡོང་གི་ནི། དག་ད་ཁྱེད་ཀྱི་དེ་སེམས་ཁུར་ཟིག་གྱིས། མཐོང་ཆེན་ཟིག་གྱིས། དག་དེའི་ཐོག་ནས་འདུག་ག་འདུག་ཀྱི་རེད། ད་འདུག་ཀྱང་དག་དགོས་ནི་རེད། དེ་དེའི་ཐོག་ནས་ང་ཆ་གི་དག་ད་རེད། ད་ད་ར་ལས་ཀ་ལས་སློབ་སྦྱོང་ཡེ། འོ་རིག་གནས་ལ་སློབ་སྦྱོང་ཡེ། ལག་རྩལ་ལ་སློབ་སྦྱོང་ཡེ། ཞ་ཆ་ག་སློབ་གྲྭ་ཞོག་དེ་རིགས་ཀྱིས་དེ་འདྲ་རང་གི་ང་ཆ་གི་དག་ད་འཚོ་བ་གི་དག་ཆུ་ཚད་ཡིན་ན་ཅིག་ཡར་གོང་འཕེལ་ར་འགྱོ་ཆ་དོ་ཆུང་དོ་ཡེ། དཔལ་འབྱོར་ཡར་ཅིག་དག་ད་ཚད་ཐིག་གི་ཅིག་ཟིག་ཇེ་མཐོ་དག་འགྱོ་ཆ་དོ་ཆུང་དོ་ཡེ། ཡེ་ད་ནི་དག་ཡིན་ནའང་དག་དེ་སེམས་ཅན་གི་སྲོག་བཅད་ཀྱི། རྐུ་ཡེ་ཀྱི། སྐྱག་རི་ཡེ་ཀྱི། མགོ་སྐོར་ཀྱི། དེ་མོ་ཐོག་ནས་ང་ཆ་གི་ད་ཅིག་དཔལ་འབྱོར་ཇེ་ཡར་རྒྱས་ཡང་འགྱོ་ཐུབ་ནི་མ་རེད། འཚོ་བ་ཡར་རྒྱས་ཡང་འགྱོ་ཐུབ་ནི་མ་རེད་ནི། དག་དེ་དེ་རིགས་ཀྱིས་ད་ནི་ད་དེ་མོ་ཟིག་གི་ཐོག་ནས་ང་ཆ་གི་ནི་དག་གཟབ་གཟབ་ཡིས་ད་ནི་དག་དེ་མོ་ཟིག་ཡིན་ན་ནི་ད་ཚེ་འདིའི་ཐོག་ལ་ཡང་རང་རང་སོ་སོ་ཁ་གསོ་གི་རྒྱབ་འགེབས་ཀྱི་ཡ་ཧ་ཟིག་ཡོང་ནི། དག་ད་ཚེ་ཕྱི་མ་ལ་ཡང་ནི་དག་ཐམས་ཅད་པོ་ནི་དག་ད་དག་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་བདེ་བ་ཅན་ན་དག་སྐྱེ་ནི། ད་དེ་མིན་ན་ད་ནི་དག་ངན་སོང་བར་སྐྱེ་མི་དགོས་ནི་དག་ཡ་ཧ་ཟིག་ཡོང་རྒྱུ་ཡོད་གི་ནི། དག་ད་དེ་ཁྱེད་རྣམ་པ་ཐམས་ཅད་པོ་དག་སེམས་མ་ཐུ་མོ་ཟིག་ཞོག་དེ་བས་ང་ཁ་ཁ་ཅང་དག་བཤད་ཀྱི་མེད།